འདི་འདྲས་འདི་འདྲས་སྒོམ་རྒྱབ་བྱས་ཨ་ནི་སྒོམ་རྒྱབ་པ་མ་ཡིན་པ། ལབ་ཀྱིན་ལབ་ཀྱིན་སྒོམ་སྐྱོན་ནི་གནང་པས། ག་འདྲས་སྒོམ་རྒྱག་དགོས་རེད། ཨ་ནི་ག་འདྲས་ད་ཅིག་འདི་བྱེད་དགོས་རེད་ཟེར་བྱས། དེ་ཡིན་དུས་སྒང་ལ་ཡ་ཨ་ནི་སྒོམ་རྒྱབ་སྟངས་དེ་མ་ཤེས་དུས་སྒང་ལ་ཡ་དཀའ་ངལ་འཕྲད་བྱས། ཨ་ནི་སྒོམ་སྟངས་ནོར་ནས་དཀའ་ངལ་འཕྲད་དེ་མང་པོ་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ད་སྒོམ་ཅིག་གི་དམིགས་རྣམ་ཅིག་ཁྲིད་བྱས། ད་བརྗོད་གཞི་ག་རེ་ཡིན་ནའི་འདྲ་འདུག་རེད་བ། མི་རྟག་པ་ཡིན་ནའི་འདྲ་འདུག་སྙིང་རྗེ་ཡིན་ནའི་འདྲ་འདུག་བྱམས་པ་ཡིན་ནའི་འདྲ་འདུག་ཨ་ནི་བདག་གཞན་མཉམ་བརྗེ་ཡིན་ནའི་འདྲ་འདུག་བྱང་ཆུབ་སེམས་ཡིན་ནའི་འདྲ་འདུག་སྟོང་ཉིད་ཡིན་ནའི་འདྲ་འདུག་རྟེན་འབྲེལ་སྐོར་ལ་ཡིན་ནའི་འདྲ་འདུག་ག་འདྲ་ཡིན་པ་ཡིན་ནའི་དེ་སྒང་ལ་ཡ་ཅིག་གི་ཨ་ནི་དམིགས་རྣམ་མར་ཁྲིད་བྱས་བྱས་སྒོམ་སྐྱོན་ཡ་ཅིག་དེ་གནང་བས་ན་དེ་ཕན་ཐོགས་ཆེན་པོ་བྱས་ཡག་པོ་ཡོད་རེད། བྱས་ཙང་དེ་ཡིན་དུས་ངས་དེ་རིང་འདི་ཡ་ད་ནུབ་ཕྱོགས་དུ་བ་ཕེབས་པ་ཡིན་ན་ཡང་སེ་ཞུ་གི་རེད། མི་ཚོས་གིས་guided meditation གནང་རོགས་བྱེད་ཅེས་ཞུ་གི་རེད། བྱས་ཙང་དེ་རིང་ང་ཚོ་འདི་ཅིག་གནང་གིན་ད། མི་རྟག་པའི་ཐོག་ལ་ཡ་སྒོམ་སྐྱོན་ཡ་ཅིག་གནང་གིན་རེད་བ། ཨ་ལེ་ངས་ལ་ཡ་རྐང་ག་ལོ་སོ་སོ་ད་ཅིག་གི་ད་ང་ཚོ་ཚང་མ་ལོ་ཞབས་བཀྱག་སྒང་ལ་བཞུགས་ཡོད་པ་སོང་ཙང་སྒལ་ཚིགས་འདྲོང་པོ་ཅིག་གནང་དགོས་དེ་གལ་ཆེན་པོ། རྒྱབ་གཉེར་གནང་ནས་འདི་གནང་རྒྱུ་མེད་པ་རེད། རྒྱབ་གཉེར་གནང་བྱས་ནས་སྐབས་ཁ་ཤས་ཁ་ཤས་ཡང་རྒྱབ་གཉེར་གནང་བྱས་ལྷོད་ལྷོད་བྱས་འདི་རྒྱུན་རིང་པོ་ཞེ་དྲག་ཕྱིན་སོང་ན་གཉིད་ཕེབས་ཉེན་ཁ་ཡོད་རེད་བ། དེ་ཡིན་དུས་གང་བས་དེ་སྒལ་ཚིགས་འདི་དོང་ཙེ་བརྩེགས་པ་ནང་བཞིན་ཅིག་དངུལ་བརྩིགས་བཞག་པ་ནང་བཞིན་ཅིག་ཁོ་དེ་ཡིན་དུས་གང་ལ་ཡ་གཟུགས་པོ་ལ་ཡ་ཅིག་གི་བཞག་དགོས་རྒྱུ་མཚན་གང་ཡིན་ཟེར་ན། འདི་གི་གཟུགས་པོ་ལ་ཡ་གནོན་ཤུགས་དང་ཨ་ནི་དཀའ་ངལ་ཅི་ཡོད་མ་རེད། ཁ་ཐུག་མར་བཞག་བཞག་དུས་གང་ལ་ཡ་ག་ཚད་བསྡད་པ་ཡིན་ནའི་ཁོ་ལ་ཡ་ཅིག་ན་ཡས་དང་དེ་རིགས་ཀྱི་ཉེན་ཁ་ཡོད་མ་རེད། ཨ་ནི་ད་ག་ནང་བཞིན་དབུ་དཔེ་ཞེ་དྲག་མཐོ་པོ་བྱས་པ་ཡིན་ན་ཡང་ཅིག་གི་དགོས་པ་སྐྱེ་ཡས་དང་ཞེ་དྲག་མར་ཅིག་གི་མར་དབུ་མར་བསྡུས་པ་ཡིན་ན་ཡང་ཅིག་གི་བྱིང་བ་སྐྱེ་ཡས་ཀྱི་དེ་ཡོད་དུས་གང་ལ་ཡ་ཅིག་གི་སྡོད་ལུགས་དང་ཡ་མཐོ་ལྷོད་སྙོམས་པོ་ཅིག་གནང་རེད་བ། ཨ་ནི་སྤྱན་བཙུམ་པ་ཡིན་ནའི་འདྲ་འདུག་ཕྱེད་བཙུམ་པ་ཡིན་ནའི་འདྲ་འདུག་དེ་སོ་སོའི་རང་སྐབས་བྱས་སྟབས་ག་རེ་བསྡད་ཡོད་ནའི་དེ་གནང་བཞག་ན། དེ་ནས་ཨ་ནི་ལྕེ་རྩེ་གྱེན་ལ་ཡ་ད་ང་ཚོ་ཆུ་ཚོད་ཕྱེད་ཀ་ཡིན་དུས་ད་ག་ཚོད་ཡོད་མ་རེད་དེ། སྤྱིར་བཏང་ད་གོམས་འདྲིས་བསྟེན་དགོས་ཡ་ཡིན་དུས་རྒྱུན་རིང་པོ་ཞིག་བཞུགས་དགོས་དུས་སྒང་ལ་ཡ་ཨ་ནི་ཅིག་ལྕེ་རྩེ་གྱེན་ལ་ཡ་བསྟན་པ་ཡིན་ན་ཨ་ནི་ཞལ་མ་སྐམ་ཡ་གི་ཁྱད་པར་དང་ཨ་ནི་ཅིག་ཞལ་གདངས་ནས་དབུགས་བཏང་པ་ཡིན་ན་ཨ་ནི་ཞལ་སྐམ་ཡ་གི་དེ་ཡོད་དུས་སྒང་ལ་ཡ་ཞལ་མར་རང་བབས་སུ་མར་བཙུམ། ཞལ་མཆུ་དེ་ཚོ་རང་བབས་སུ་མར་བཞག་ཨ་ནི་དེ་གནང་དགོས་ཡིན་པ་རེད། ག་ཚོད་དབུགས་དེ་རང་བབས་བྱས་ནས་བཏང་གནང་ཡ་ཅིག་རེད་པ། འོ་དེ་འདྲ་ཡིན་དུས་ད་ད་ནི་སྐྱིལ་ཀྲུང་བྱས་ནས་བཞུགས་ཡོད་པ་ཡིན་ན་ད་རྡོ་རྗེ་སྐྱིལ་ཀྲུང་དང་ཕྱེད་སྐྱིལ་ཀྲུང་དང་དེ་འདྲའི་ཐོག་ནས་བཞུགས་དགོས་ཡོད་རེད་དེ། ད་ད་ལྟ་སྤྱིར་བཏང་ཅིག་གི་སོ་སོ་སྐབས་གང་དེ་དེ་དང་སྐུ་གཟུགས་ལ་ག་རེ་བསྡད་ཡོད་ནའི་ད་ག་རང་གནང་ཡ་ཅིག་རེད། ཨ་ནི་དེ་མར་མ་ཉལ་བ་བྱས་ནས་ཁ་ཐུག་ཡར་བཞུགས་རོགས་གནང་རེད་པ། ད་དེ་ནས་ང་ཚོ་ད་ལྟ་མར་ཅིག་གི་བཞུགས་ཀྱི་ཡིན་ད། ད་དེ་རིང་ང་ཚོ་མི་རྟག་པའི་སྐོར་ལ་ཡ་སྒོམ་གནང་ཡ་བྱས། དེ་ཡིན་དུས་སྒང་ལ་ཡ་ད་ཅིག་གི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཅིག་གི་ཁ་སོར་བ་ནས་ཨ་ནི་རྗེས་ཐམས་ཅད་ཀྱི་ནང་གི་ཨ་ནི་བ་ལང་གི་རྗེས་དང་ཨ་ནི་ཅིག་གི་ལྟ་བ་ཐམས་ཅད་ཀྱི་ནང་གི་ཨ་ནི་ཅིག་གི་མི་རྟག་པའི་ལྟ་བ་དེ་ཞེ་པོ་ཅིག་མཆོག་ཏུ་གྱུར་པ་ཡིན་ཟེར་བཀའ་གནང་ཡ་དེ་ཞེ་པོ་ཅིག་ད་གལ་ཆེ་པོ་ཅིག་དང་མི་ཚེ་ལ་ཡ་དངོས་སུ་འབྲེལ་བ་ཡོད་བསྡད་པའི་གནས་ཚུལ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ཡ་ད་ཅིག་གི་ཅིག་མི་རྟག་པའི་ཐོག་ལ་ཡང་དགོངས་པ་བཞེས་པ་ཡིན་ན། ད་ང་རང་ཚོ་ཨ་ལས་སྔོན་ལ་ཡང་དང་པོ་སོ་སོའི་ཚོར་སྣང་རབ་ག་འདྲས་འདུག་ཕྱི་ལ་བལྟས་ཡོང་དུས་སྒང་ལ་ཡ་རེད་པ། སྣོད་ཀྱི་འཇིག་རྟེན་ལ་ཡང་བལྟས་ཡོང་དུས་སྒང་ལ་ཡ་ཨ་ནི་ཚོར་བ་རབ་ག་རེ་ཡོང་གི་འདུག་ཅིག་གི་ཡུན་དུ་གནས་བསྡད་མཁན། ཁ་སང་འདུག་དེ་རིང་འདུག་སྔན་མ་ནས་ཡོད་རེད་ཟེར་རབ་ཅིག་དེ་འདྲས་ཅིག་གི་དཔེ་དེ་རྟག་པར་ཡོད་བསྡད་མཁན་གྱི་ཚོར་བ་རབ་ཅིག་སྐྱེ་ཡ་ཅིག་དང་སོ་སོ་རང་ཉིད་ལ་ཡང་ཆ་བཞག་པ་ཡིན་ནའི། ཅིག་ང་སྔན་མ་ནས་ཡོད། ཆུང་ཆུང་ནས་ཡོད། ད་དུང་ཡོད། བསམ་བསམ་གྱི་ཚོར་བ་དེ་འདྲས་ཅིག་ངང་ངམ་ཤུགས་ཤུགས་ཀྱིས་སྐྱེ་ཡོང་གི་ཡོད་དུས་སྒང་ལ་ཡ། ད་འདི་དངོས་པོའི་གནས་ལུགས་ལ་བརྟེན་པའི་ཨ་ནི་ཅིག་གི་མཐོང་ཚུལ་ཞིག་མེད་པ་རེད། དེ་འདྲ་ཡིན་དུས་སྒང་ལ་ཡ་ཨ་ནི། ད་འདི་སྣོད་ཀྱི་འཇིག་རྟེན་འདི་གའི་འདི་ལ་རང་བཞིན་གྱི་གནས་སྟངས་རེད་པ་དེ་ག་རེ་རེད་དོ། ང་རང་ཚོ་ལ་སྣང་ཚུལ་ག་རེ་རེད་དོ། འདི་ཅིག་ཞིབ་ཚགས་པོ་བྱས་བྱས་ནས་གཟིགས་དགོས་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་ཡ་ད་ཅིག་གི་ཕྱིའི་གི་ནམ་དུས་བཞི་ལ་སོགས་པ་འགྱུར་བ་འགྲོ་ཡ་གི་རང་བཞིན་ཅན་ཡིན་ངེས་རེད་པ། དེ་ཚོ་ག་འདྲས་སེ་འགྱུར་བ་འགྲོ་གི་འདུག་ད་འདི་གས་དེ་དགོངས་པ་བཞེས་དགོས་ཀྱི་ཡོད་རེད། ནམ་དུས་འགྱུར་བ་ག་འདྲས་སེ་འགྲོ་གི་འདུག་དབྱར་ཁ་ཅིག་གི་ཤིང་གི་ལོ་མ་ལ་སོགས་པ་འདི་གས་དེ་ཡང་ཅིག་གི་སྤུས་དག་པོ་བྱས་ནས་སྙིང་རྗེ་པོ་བྱས་ནས་ཡང་སྐྱེ་བའི་སྐབས་ཅིག་ཡོད་རེད། དེ་ནས་ཆར་དུས་སྐབས་ལ་ཡང་ཆར་པ་སླེབས་བྱས་ནས་ཡང་ཅིག་གི་འགྱུར་བ་མི་འདྲ་ཅིག་ཡོད་རེད། རེད་བ། སྟོན་དུས་ལ་ཡང་ཅིག་གི་ད་འགྱུར་བ་མི་འདྲ་ཅིག་ཡོད་རེད། ཤིང་གི་ལོ་མ་སྐམ་པ་ལ་སོགས་པ་དང་། ད་ག་ནང་བཞིན་དགུན་དུས་ལ་ཡང་ཨ་ནི་ཅིག་གི་ཡང་ད་ལུང་པ་སོ་སོ་སོའི་ཁྱད་པར་རེད། ཚ་བ་ཅན་གྱི་ལུང་པ་དེ་ཚོ་ལ་ཡང་ དགུན་དུས་ལ་ཡ་ཡང་ཅིག་གི་ཤིང་ནགས་རྒྱས་པའི་སྐབས་ཅིག་ཡོད་རེད། གངས་རྒྱབ་ས་དེ་ཚོ་ལ་ཡ་དགུན་དུས་ལ་ཡ་ལོ་མ་གང་ག་ཟག་བྱས་ནས་དཔེ་སྐམ་པོ་སྐམ་རྐྱང་བྱས་པའི་སྐབས་ཅིག་ཡོད་རེད། ད་དེ་འདྲའི་ལ་སོགས་པའི་གང་ལྟར་ཅིག་གི་དབྱར་དགུན་སྟོན་དཔྱིད་ཀྱི་གནམ་གཤིས་ཀྱི་འགྱུར་བ། ཨ་ནི་དུས་ཀྱི་འགྱུར་བ་ལ་བརྟེན་ནས་ཨ་ནི་ཕྱིའི་བཀོད་པ་དེ་ག་འདྲས་སེ་འགྱུར་བ་འགྲོ་གི་འདུག་དེ་དགོངས་པ་ཅིག་བཞེས་དགོས་ཀྱི་ཡོད་རེད། དེ་ཡང་ཞིབ་ཚགས་པོ་བྱས་ནས་དགོངས་པ་བཞེས་རོགས་གནང་། དེ་འདྲས་སེ་འགྱུར་བ་འགྲོ་བསྡད་ཡས་ཀྱི་ནམ་དུས་དེ་གས་དེ་ཞིབ་ཚགས་པོ་བྱས་ནས་བསྡད་པ་ཡིན་ན་ཉི་མ་གཅིག་ཀྱང་རང་གནས་སུ་མི་གནས་པ་བྱས་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། ད་དེའི་ནང་ནས་ཤིང་སྡོང་ར་བ་གཅིག་ལ་ཆ་བཞག་པ་ཡིན་ན་ཡང་། ཤིང་སྡོང་ཐོག་མ་ས་བོན་བཏབ། དེ་ནས་མྱུ་གུ་སྐྱེས། དེ་ནས་ཡང་ཅིག་གི་སྡོང་པོ་ཆུང་ཆུང་ཆགས། ནེའུ་གསིང་། དེ་ནས་ཡང་ཅིག་སྡོང་པོ་དེ་ལས་ཆེ་ཆགས། དེ་ནས་ཡང་ཆེ་རུ་ཕྱིན། ཆེ་རུ་ཕྱིན། ཨ་ནི་ཤིང་འབྲས་ལ་སོགས་པ་ཡོད་པའི་སྡོང་པོ་ཅིག་ཡིན་པ་ཡིན་ན། རིམ་པས་ཆེ་རུ་སོང་ནས་མེ་ཏོག་ཤར། ཤིང་གི་འབྲས་བུ་བཏགས། འབྲས་བུ་སྨིན། འབྲས་བུ་ཟ། ལོ་མ་དེ་གའི་འགྱུར་བ་ཕྱིན། བྱེད་པོ་ཐེབས། འོ་དེ་འདྲའི་བྱས་ནས་བརྒྱུད་རིམ་ལོ་མང་པོ་ཅིག་གི་རིང་ནས་ཕྱིན་པའི་རྗེས་ལ་ཡང་གང་འཚམ་སོང་ནས་ཤིང་སྡོང་དེ་ལས་ཤིང་འབྲས་སྐྱེ་ཡས་ཀྱི་ནུས་པ་ཉམས་འགྲོ་བ་རེད། དེ་ནས་ག་ལེ་ག་ལེ་རྒུད་ནས་ནི་ལོ་མ་ལ་སོགས་པ་ཡང་སྐྱེ་ཡས་མེད་པའི་དུས་ཚོད་ཆགས། ཤིང་སྐམ། ས་ལ་འགྱེལ་ཡས་ཀྱི་དུས་ཚོད་ཅིག་ཡོང་གི་ཡོད་རེད། དེའི་གི་འགྱུར་བའི་འགྲོས་དེ་ལོ་མང་པོ་ཅིག་གི་ནང་ནས་ཡང་ཡོང་བསྡད་ཡས་ཀྱི་འགྱུར་འགྲོས་ཕྱིན་པ་རེད། ཡིན་ན་ཡང་ད་ལྟ་བསམ་བློ་བཏང་པའི་སྐབས་ལ་ཡང་དེ་གའི་དུས་ཚོད་ཐུང་ཐུང་ཅིག་ནང་ལ་ང་ཚོས་བལྟས་པ་ཡིན་ན། ཤིང་གི་འགྱུར་འགྲོས་འདི་ག་འདྲས་སེ་ཡོང་གི་ཡོད་མེད་དེ་གསལ་པོ་བྱས་ནས་མཐོང་ཐུབ་ཡས་ཀྱི་དགེ་མཚན་ཡོད་པ་རེད། དེའི་ཐོག་ལ་འགྱུར་འགྲོས་ཀྱི་རིམ་པ་འདི་ལ་ཡང་དམིགས་ནས་དགོངས་པ་བཞེས་རོགས་གནང་། ཤིང་གི་འགྱུར་འགྲོས་ཀྱི་གནས་ཚུལ་དེ་གཟིགས་པའི་སྐབས་ལ་ཡང་། ཕྱིའི་སྣོད་ཀྱི་འཇིག་རྟེན་གང་འདྲ་ཅིག་ནས་འཇིག་པའི་བདག་ཉིད་ཅན་ཡིན་པ། རང་སོར་མི་གནས་པའི་བདག་ཉིད་ཅན་དེ་འདྲ་ཅིག་ཡིན་པ་ཅིག་ད་ང་ཚོ་རགས་པའི་མི་རྟག་པའི་ཐོག་ནས་དགོངས་པ་བཞེས་ནས། ད་ནང་ལ་ཚུར་བསམ་བློ་བཏང་ནས་བཅུད་ཀྱི་འཇིག་རྟེན་ལ་བསམ་བློ་བཏང་མིན་ན། ད་རང་ལས་གཞན་པའི་ཨ་ནི་སེམས་ཅན་རིགས་དྲུག་གི་སེམས་ཅན་མཐའ་ལས་འདས་པ། སྐྱེ་བ་བརྒྱུད་མར་འགྲོ་བ་གཅིག་ནས་གཅིག་ཏུ་འཁོར་བཞིན་པ་དང་། དེ་ཡང་རང་གི་མཐོང་ཆོས་སུ་ཡོད་པའི་སྐྱེས་བུ་གཞན། བྱིས་པ་བཙས་པ་ཡར་ལོངས་ནས་ན་གཞོན་ཆགས། དེ་ནས་དར་མ། དར་ཡོལ། རྒས་པ། རྒས་ཤིང་འཁོགས་པའི་སྡུག་བསྔལ། འཆི་བ། ད་དེ་འདྲའི་བྱས་ནས་ཡོང་ཡས་དེ་ངེས་པ་ཅིག་ཡིན་དུས། ཕྱི་ལ་བལྟས་པ་ཡིན་ན་ཡང་དེ་འདྲའི་གི་འགྱུར་འགྲོས་འདི་མཐོང་ས་མེད་པ། ག་བ་ཡང་ཡོད་མ་རེད། ད་ག་ནང་བཞིན་སོ་སོ་རང་ཉིད་ལ་ཆ་བཞག་ན་ཡང་། བཙས་མ་ཐག་པ་ནས་སོ་སོར་དྲན་པ་མེད་ན་ཡང་། དྲན་པ་གསོས་པ་ནས་བྱས་ནས་ད་ལྟ་བར་དུ་འགྱུར་བ་ག་རེ་ཕྱིན་ཤག་བཟང་ཕྱོགས་དང་ངན་ཕྱོགས་ལ་ལྟོས་པ་མེད་པའི་གང་ལྟར་འགྱུར་བ་ཅིག་འགྲོ་འགྲོ་བ་བསྡད་པ་རེད། དེ་འདྲའི་གི་འགྱུར་བ་ཅིག་ལ་བརྟེན་ནས་ད་ད་ལྟའི་གི་གནས་སྐབས་འདི་ལ་སླེབས་པ་རེད། ད་དུང་ཡང་ད་ག་ནང་བཞིན་འགྱུར་བ་འགྲོ་ཡ་ཡིན་པ་རེད། འདིའི་གི་མི་རྟག་པའི་གནས་སྟངས་འདི་རང་སྟེང་ནས་ཚོར་དགོས་ཡ་ཅིག་འདི་ཚོར་ཐུབ་པ་ཅིག་གི་ཐོག་ནས་འདིའི་ཐོག་ལ་ཡང་དགོངས་པ་བཞེས་དགོས་ཀྱི་རེད། དེ་འདྲའི་གི་འགྱུར་བ་འགྲོ་ཡ་དེ་ཞིབ་ཚགས་པོ་བྱས་ནས་བསྡད་པ་ཡིན་ན། ཕྱི་སྣོད་ཀྱི་འཇིག་རྟེན་ཡིན་ནའི་འདྲ་འདུག་རང་གི་ལུས་ལ་ཡིན་ནའི་འདྲ་འདུག་སེམས་གཏིང་ལ་ཡིན་ནའི་འདྲ་འདུག་ཞིབ་ཚགས་པོ་བྱས་ནས་བལྟས་ཡོང་དུས་འགྱུར་བ་འདི་གའི་ཕྲ་མོའི་གནས་སྐབས་མར་ཕྱིན་ནས་བལྟས་པ་ཡིན་ན། གཟུགས་རགས་པ་ཅིག་ཡིན་པ་ཡིན་ན། དེའི་ནང་གི་རྡུལ་ཕྲན་ཆུང་མཐའ་དེ་ཚོ་ཡིན་ན་ཡང་། སྐད་ཅིག་སྐད་ཅིག་འགྱུར་བ་འགྲོ་བའི་རང་བཞིན། རང་གྲུབ་པའི་དུས་གཉིས་པ་ལ་མི་སྡོད་པ། རང་གྲུབ་པའི་དུས་གཉིས་པ་ལ་མི་སྡོད་པ་འདི། རང་ཉིད་གྲུབ་པའི་རྒྱུ་ལ་བརྟེན་ནས་བྱུང་བའི་རང་བཞིན་ཅིག་ཆགས་ཡོད་རེད། དེ་ཡིན་དུས། སྐད་ཅིག་སྐད་ཅིག་གིས་མི་སྡོད་པའི་རང་བཞིན་ཅན། དེ་ཉིད་ཀྱི་འགྱུར་བ་ལ་བརྟེན་ནས་རགས་པའི་གནས་སྐབས་ལ་ཡང་འགྱུར་བ་རགས་པ་ཞིག་མཐོང་ཐུབ་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་ཡང་སོ་སོའི་སེམས་ཀྱི་འགྱུར་ལྡོག་ག་འདྲ་ཡོང་གི་ཡོད་མེད་དེ་སོ་སོའི་སེམས་ཀྱིས་ཚོར་ཐུབ་ཡ་ཅིག་རེད། རྣམ་རྟོག་གི་འགྱུ་འགྲོས། འཁྲུག་པོ་ག་ཚད་ཡོང་གི་ཡོད་མེད་འདི་སོ་སོའི་མྱོང་ཚོར་གྱི་ཐོག་ནས་གཞན་གྱི་སེམས་ལ་སོ་སོས་ལྟ་མི་ཐུབ། རང་གི་སེམས་ལ་གཞན་གྱིས་ལྟ་མི་ཐུབ། ཡིན་ན་ཡང་། རང་གི་སེམས་འདི་རང་གིས་ཚོར་ཐུབ་པ་ཞིག་ཡིན་དུས། རྣམ་རྟོག་གི་འགྱུ་འགྲོས་འདི་གས་ལ་ཞིབ་མོ་བྱས་ནས་བལྟས་པ་ཡིན་ན། ཧ་ལས་པའི་འགྱུ་འགྲོས་ཆེན་པོ། ད་ག་ནང་བཞིན་གཟུགས་ཅན། ཕྲ་གཟུགས་ཆུང་ཤོས་ཅིག་གི་གནས་སྟངས་ལ་བལྟས་པ་ཡིན་ན་ཡང་། སྐད་ཅིག་སྐད་ཅིག་གིས་འཇིག་འགྲོ་བའི་རང་བཞིན་ཅན་ཡིན་པ། མི་རྟག་པ་ཕྲ་མོའི་རང་བཞིན་གནས་སྟངས་འདི་ཡག་པོ་བྱས་ནས་གཟིགས་དགོས་རེད། མདོར་བསྡུས་ན། ཕྱི་ནང་གི་སྣོད་བཅུད། འདུས་བྱས་སུ་གྱུར་པའི་དངོས་པོ་ཐམས་ཅད། སྐད་ཅིག་སྐད་ཅིག་གིས་ཕྲ་མོའི་གནས་སྐབས་ནས་ལྟ་ཐུབ་པ་ཡིན་ན། ཕྱི་ཡི་འགྱུར་བ་རགས་པ་འདི་གའི་ཡོང་སྟངས་འདི་ག་འདྲས་ཅིག་ཡིན་པ་འདི་ཚོར་ཐུབ་པ་ཅིག་ཡོང་གི་ཡོད་རེད། དེའི་ཚོར་བ་ཞིག་སྐྱེ་དགོས་ཡོད་རེད། འདྲའི་གི་གནས་སྟངས་དེ། ལྟ་བཞིན་པའི་ངང་ནས། ཚོར་བ་ཞིག་སྐྱེ་དགོས་ཀྱི་ཡོད། ཡོད་དུས་འདི་ལས་ཞིབ་མོ་བྱས་ནས་གཟིགས་རོགས་གནང་། དེའི་དཔྱད་སྒོམ་འདི་མཉམ་དུ་སེམས་རྩེ་གཅིག་པའི་གནས་ཆ་ཅིག་ཀྱང་དགོས་ཀྱི་ཡོད་དུས། ད་ལྟའི་གཟིགས་ཚུལ་འདིའི་སྒང་ལ་གནས་མ་ཐུབ་པ། གནས་མ་ཐུབ་པའི་གནས་སྐབས་བྱུང་བ་ཡིན་ན་ལམ་སང་དྲན་ཤེས་བཞིན་གྱི་བྱ་ར་བྱས་ཏེ། དེ་ལ་གནས་པའི་ཐབས་གནང་དགོས་ཀྱི་ཡོད་རེད། ཕྱི་ནང་སྣོད་བཅུད། སྣོད་བཅུད་ཀྱི་འཇིག་རྟེན་མི་རྟག་པའི་རང་བཞིན་ཡིན་པ། ཞིབ་མོར་གཟིགས་པའི་སྐབས་ལ་ཡང་ཚོར་བ་ག་འདྲ་ཞིག་བྱུང་བ། དེའི་དྲན་པ་མ་ཉམས་པའི་ཐོག་ནས་སྤྱན་ཕྱེ་རོགས་གནང་། ཕྱི་ལ་གཟིགས་པའི་སྐབས་ལ་ཡིན་ནའི་འདྲ། སོ་སོ་ཡུལ་ག་འདྲའི་ཅིག་ལ་སྤྱོད་པ་ཡིན་ན་ཡང་། གང་ལྟར་གཟིགས་ཚུལ་དེའི་གི་ཚོར་བ་མ་ཡལ་བ་ཅིག་གི་ཐོག་ནས་གཟིགས་དགོས་ཡས་ཀྱི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། དེ་གཟིགས་ཐུབ་པ་ཡིན་ན་ཨ་ནི་ཅིག་གི་མི་ཚེ་འཚོ་བ་རེད། ཚོར་བ་འདྲ་མ་འདྲ་སྐྱེ་ཡས་དང་དེའི་རྗེས་སུ་འབྲངས་པའི་རྣམ་རྟོག་ཨ་ནི་ཅིག་གི་འདྲ་མིན་སྐྱེ་ཡས་ལ་སོགས་པ་ཡང་འགོག་ཡས་ཀྱི་ཐབས་རྨད་དུ་བྱུང་བ་ཅིག་ཡིན་དུས་དེ་སྒང་ལ་ཡང་དགོངས་པ་བཞེས་རོགས་གནང་ཞུ་ཡས་ཡིན། ང་ཚོ་གྲུབ་པ་ཡིན། ཐུགས་རྗེ་གནང་། ད་ལྟ་མི་དགོས། དང་པོ་ནང་མི་དགོས། བལྟས་སོང་ནས་མི་ཤེས། ད་ལྟ་ལམ་སང་མི་དགོས། བལྟས་སོང་ནས། ད་དེ་རིང་ང་ཚོ་ད་ལྟ་ཟབ་སྦྱོང་འདིའི་ནང་ལ་ཡ། ད་ཅིག་གི་རྩ་བའི་ཁ་སང་གོང་ལ་ཡ་བཀའ་མོལ་བྱུང་བ་ནང་བཞིན་རེད། ཟབ་སྦྱོང་འདི་གི་ད་ཅིག་གི་དགོས་དམིགས་རེད་པ། དེ་ང་ཚོའི་རྣམ་པ་ཚོ་ནས་ཡ་རྒྱབ་ལྗོངས་ཀྱི་གནས་ཚུལ་མང་པོ་ཅིག་བཞག་ཐུབ་པ་ཡིན་ན། ཨ་ནི་དེའི་རྒྱབ་ལྗོངས་ཀྱི་གནས་སྟངས་དེ་འདྲ་ཅིག་གི་ཐོག་ནས་ཨ་ནི་སློབ་ཁྲིད་གནང་ཡས་དང་། ཨ་ནི་ཅིག་གི་གསུང་བཤད་གནང་ཡས། མི་ལ་སློབ་སྟོན་གནང་ཡས་དེ་ཡང་ཁྱད་པར་འགྲོ་གི་ཡོད་དུས་སྒང་ལ་ཡ། ཨ་ནི་རྒྱབ་ལྗོངས་འདྲ་མིན་གྱི་གནས་ཚུལ་ཅིག་ད་ཅིག་གི་སྐྱབས་མགོན་རིན་པོ་ཆེ་གིས་དུས་རབས་21པའི་ནང་པ་བྱེད་དགོས་རེད་ཟེར་ནས་བཀའ་གནང་དུས། ཉམས་ལེན་བྱེད་མཁན་གཅིག་གི་ངོས་ནས་དུས་རབས་21པའི་གི་ཉམས་ལེན་བྱེད་སྟངས་ཟེར་ནའི་འདྲ་འདུག་གང་ལྟར་ཅིག་གི་ཡུལ་དུས་ཀྱི་གནས་ཚུལ་མང་པོ་ཅིག་ཤེས་པའི་ཐོག་ནས། ཨ་ནི་ཅིག་གི་ཉམས་ལེན་བྱེད་སྟངས་གཅིག་དང་། ཨ་ནི་ཅིག་གི་གསུང་བཤད་གནང་ཡས་དང་གསུང་གླེང་གནང་མཁན་ཡིན་ནའི་འདྲ་འདུག་སློབ་གཉེར་བྱེད་མཁན་ཡིན་ནའི་འདྲ་འདུག་ཨ་ནི་ཅིག་གི་ཡུལ་དུས་ཀྱི་གནས་ཚུལ་མང་པོ་ཅིག་ནི་ཅིག་མཁྱེན་པ་ཡིན་ན། དེ་ལ་བརྟེན་པ་ཅིག་གིས་གང་ལྟར་ཨ་ནི་ཁྱད་པར་ཞེ་དྲག་ཡོད་དུས། ནི་གསུང་སའི་གང་ཟག་དེ་ཚོའི་ཅིག་གི་བསམ་བློ་གཏོང་སྟངས་རེད། ཨ་ནི་ཁོང་ཚོའི་རྒྱབ་ལྗོངས་རེད། དེ་ཚོ་མང་པོ་ཅིག་མཁྱེན་ཐུབ་པ་ཡིན་ན། ཨ་ནི་ཅིག་གི་གསུང་སྟངས་དེ་ནུས་པ་ཐོན་པ་ཡོང་ཡ་ཅིག་དང་། གཞན་ལ་ཡང་ཕན་ཐོགས་རྒྱ་ཆེན་པོ་ཡོང་ཡ་ཅིག་ཡིན་དུས། དེའི་ཐོག་ནས་ང་ཚོ་ད་ལྟ་རྒྱབ་ལྗོངས་ཀྱི་གནས་ཚུལ་མང་པོ་ཅིག་ཞུ་བསྡད་པ་རེད། ད་རྒྱབ་ལྗོངས་གནས་ཚུལ་ནང་ལ་ཡང་ད་ཅིག་གི་ད་ལྟ་ཕན་ལ་ཡང་ང་ཚོ་མང་ཆེ་ཅིག་ད་དེང་རབས་ཀྱི་ད་ཅིག་གི་ནུབ་ཕྱོགས་ཁག་གི་ནུབ་ཕྱོགས་རྒྱལ་ཁབ་དང་ནུབ་ཕྱོགས་ཡུལ་གྲུ་ཁག་དང་ནུབ་ཕྱོགས་ཀྱི་ཨ་ནི་རིག་གཞུང་ཨ་ནི་ཅིག་གི་ད་ག་ནང་བཞིན་ཤེས་ཡོན་ རྒྱབ་ལྗོངས་མང་པོ་ཅིག་ཐོག་ལ་ང་ཚོས་ཉི་མ་མང་པོ་ཞིག་ད་ལྟ་བཀའ་མོལ་གནང་བ་རེད། ད་ངས་འདི་ཅིག་ཞུས་ན་བསམ་དྲན་སོང་། ཁ་སང་དང་པོ་དུ་བ་ཡང་ད་ཅིག་འདི་འདྲའི་གི་ཕྱོགས་རུ་ཅིག་ཞུས་ན་བསམ། ནི་ཡང་བར་ལམ་ཅིག་ལ་ཡང་ད་འདི་ལ་ཡང་ང་རང་ཚོའི་གི་སྲོལ་རྒྱུན་གྱི་ཅིག་བོད་བརྒྱུད་ནང་བསྟན་ཁོ་རང་རང་གི་ཡང་རྒྱབ་ལྗོངས་ཅིག་ཞུས་ན། ང་རང་ཚོའི་ཅིག་གི་གདན་ས་བཤད་གྲྭ་ཁག་དང་ཅིག་གི་དགོན་པ་ཁག་ལ་ཡང་ནམ་རྒྱུན་ང་རང་ཚོའི་སློབ་གཉེར་གནང་བསྡད་དུས་སྒང་ལ་ཡང་འདིའི་རིགས་འདི་འགའ་ཤས་ལ་ཐུགས་སྣང་ཡོད་མདོག་ཁ་པོ་རེད་དེ། འགའ་ཤས་ལ་ཡང་ཐུགས་སྣང་ད་ག་ཙམ་མེད་པའི་གནས་ཚུལ་ཡོང་སྲིད་པ་རེད། དེ་འདྲ་ཡིན་དུས་སྒང་ལ་ཡང་ང་ཚོ་བོད་བརྒྱུད་ནང་བསྟན་འདི་ད་ཞེ་པོ་ཅིག་དངོས་གནས་རྩ་ཆེན་པོ། རྒྱ་ཆེན་པོ། རླབས་ཆེན་པོ། སྤུས་དག་པོ། ཆ་རྫོགས་པ། ཡང་དག་པ། ད་ཞེ་པོ་ཅིག་དངོས་གནས་དྲང་གནས་རེད་བསྡད་ཡོད་རེད། དེ་ཡིན་དུས་སྒང་ལ་ཡང་ད་ཅིག་གི་ག་རེ་ཞུ་དགོས་རེད་པས་ནས། དེ་ཡིན་སྟངས་རེད་པ་དེ་ག་འདྲས་རེད་དོ། ད་འདི་སྒང་ག་ལོ་ད་ཞུ་ཐུབ་ཡ་ཁོ་ར་ཡོད་མ་རེད། ཅིག་གི་ཡིན་ནའི་ཁོའི་གི་གནས་ཚུལ་ཆ་ཁ་ཤས་ཅིག་ནས་ཅིག་གནས་ཚུལ་ཅིག་ཞུས་པ་ཡིན་ན། བོད་ལ་བསྟན་པ་ག་འདྲས་བྱས་ནས་བས་དེ་བསྟན་པའི་གཞི་རྩ་བཙུགས་གནང་ཤག་ཆོས་རྒྱལ་བཀའ་དྲིན་ཅན་རྣམས་ཀྱིས། ཆོས་རྒྱལ་དང་སློབ་དཔོན་བཀའ་དྲིན་ཅན་རྣམས་ཀྱིས། ཨ་ནི་དེ་ལ་བརྟེན་ནས་ད་ད་ལྟ་བར་དུ་བས་དེ་བསྟན་པ་དེ་ཅིག་སྤུས་དག་པོ་གནས་སྟངས་དེ་ག་འདྲས་རེད་འདུག་དེའི་ཐོག་ལ་ང་ཚོ་ཅིག་གི་དགོངས་པ་བཞེས་ན། ཡང་ཅིག་བཞེས་དགོས་གནས་ཚུལ་གལ་ཆེན་པོ་ཆགས་བསྡད་ཡོད་རེད་བསམ་གི། ལས་འདི་བཞེས་པའི་སྔོན་ལ་ཡང་རྒྱ་གར་ནང་ལ་ཡང་ཅིག་གི་དཔལ་ནཱ་ལེནྡྲ། བི་ཀྲ་མ་ཤི་ལ། ཏག་ཤི་ཤི་ལ་ལ་སོགས་པ་དེ་གའི་ཨ་ནི་ཅིག་གི་གནའ་བོའི་རྒྱ་གར་གྱི་ཨ་ནི་ཅིག་གི་གཙུག་ལག་ཁང་དེ་ཚོའི་ནང་ལ་ཡང་སློབ་གཉེར་གནང་སྟངས། དགོངས་པ་བཞེས་སྟངས་དེ་ཚོ་ཨ་ནི་ག་འདྲས་ཡིན་མིན་དེ་ཚོ་ང་ཚོ་ཡང་ཅིག་མཁྱེན་དགོས་ཀྱི་གནས་ཚུལ་ཞིག་རེད། ད་དཔལ་ནཱ་ལེནྡྲ་དང་བི་ཀྲ་མ་ཤི་ལ། ཏག་ཤི་ཤི་ལ་ལ་སོགས་པ་དེ་ཚོའི་ད་ཅིག་གི་གནས་སྟངས་དེ་ཚོ་ལ་ཡང་གཟིགས་པ་ཡིན་ན། གཞི་རྩའི་རྒྱབ་ལྗོངས་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ག་འདྲ་བཀའ་ཁོ་རང་རང་ལ་ཡང་བསྟན་ཡོང་དུས་སྒང་ནས། དེའི་གི་ཐོག་ནས་བསམ་བློ་བཏང་པ་ཡིན་ནའི་བས་ཅིག་གི་གཟིགས་སྟངས་དེ། འཛམ་བུ་གླིང་གི་གནས་སྟངས། འཇིག་རྟེན་གྱི་གནས་སྟངས་ཡོངས་རྫོགས་ལ་ཡང་གཟིགས་མཁན་ཅིག་དང་། དེའི་དཀའ་ངལ་ག་པར་ཐུག་བཞག་དེ་ལ་ཡང་གཟིགས་མཁན་ཅིག་དང་། དེའི་དཀའ་ངལ་སེལ་ཡས་ཀྱི་ཐབས་ལམ་དེ་ག་རེ་རེད་དོ། དེའི་ཐབས་སྒྲུབ་པའི་ཆ་རྐྱེན་ག་རེ་རེད་དོ། འོ་དེ་གས་ཡོངས་རྫོགས་ཅིག་གཟིགས་མཁན་གཟིགས་ཡས་ཀྱི་ད་ཞེ་ས་མ་ཞུས་པ་ཡིན་ན་མིག་རྒྱུན་ཅིག་ཡོད་པ་ཡིན་དུས་སྒང་ལ་ཡང་དེ་འདྲའི་མིག་རྒྱུན་ཅིག་གཞི་ལ་བཞག་པའི་ཐོག་ནས། ཨ་ནི་ཅིག་གི་ད་ལྟ་ནཱ་ལེནྡྲའི་གཙུག་ལག་ཁང་ལ་སོགས་པ་ལ་ཅིག་གི་སློབ་གཉེར་ཁང་དེ་གས་དེ་ཨ་ནི་རྒྱ་ཆེན་པོ་དང་རླབས་ཆེན་ཞེ་པོ་ཅིག་མཐར་ཕྱིན་འདུག་བྱུང་བ་རེད། དེ་ཚོའི་ནང་ལས་དཔེ་ཅིག་གི་ཨ་ནི་ནང་དོན་རིག་པ་རྐྱང་རྐྱང་མ་ཡིན་པ། ཨ་ནི་ནང་དོན་རིག་པ་དང་ཕྱོགས་མཚུངས་པའི་རིག་གནས་མང་པོ་ཅིག་ལ་ཡང་ཨ་ནི་གསན་བསམ་གནང་ཡས་དང་། རིག་གནས་མང་པོ་ཅིག་ལ་ཡང་ཨ་ནི་ཅིག་གི་ཐུགས་སྣང་གནང་ཡས་དང་། ཅིག་ནང་དོན་རིག་པའི་སྒོམ་སྒྲུབ་རྐྱང་རྐྱང་མ་ཡིན་པ། དེ་དང་འབྲེལ་བ་ཡོད་པའི་ཨ་ནི་ཅིག་གི་སློབ་གཉེར་གྱི་གནས་མང་པོ་ཅིག་ལ་ཡང་། དཔེར་ན་ཅིག་གི་ཚད་མ་དང་གཏན་ཚིགས་རིག་པ་དེ་ཚོའི་གྲས་དེ་གས་དེ་གཞི་རྩའི་མཁོ་བ་ཅིག་རེད་དེ། ཡིན་ནའི་ཚད་མ་དང་གཏན་ཚིགས་རིག་པ་དེ་ཚོའི་གྲས་དེ་གས་དེ་དམིགས་བསལ་རྩལ་འདོན་གྱི་དེ་ཐོག་ལ་ཡང་ཐུགས་སྣང་གནང་ནས། ད་རྒྱ་གར་གྱི་ད་ལྟ་གཙུག་ལག་སློབ་གཉེར་ཁང་དེ་ཚོའི་ནང་ལོགས་ལ་ཡང་ཞེ་པོ་ཅིག་གི་དར་ཁྱབ་ཆེན་པོ་བྱུང་ནས། ཨ་ནི་ཅིག་གི་དེ་དང་ཕྱོགས་གཅིག་ཆབས་ཅིག་ལ་ཡང་ལྟ་གྲུབ་ཀྱི་ཐོག་ལ་ཡང་ཞེ་པོ་ཅིག་ད་ག་འདྲ་བའི་གཏིང་ཟབ་པོའི་སློབ་གཉེར་ཡོད་སོང་ཙང་། སྐབས་དེ་དུས་ནས་ཨ་ནི་རྒྱ་གར་ནང་ལ་ཡང་ཅིག་གི་ད་ག་འདྲ་སློབ་གཉེར་ཅིག་ཕན་ཚུན་རྒྱ་གར་དང་ནང་པ་དང་ཅིག་གི་ནང་པའི་མཁས་པ་ཁག་དང་ཨ་ནི་ཕྱི་རོལ་པའི་མཁས་པ་ཁག་གི་བར་ལ་ཡང་ཅིག་ལྟ་གྲུབ་དང་ཚད་མ་རིག་པ་དང་གཏན་ཚིགས་རིག་པ་གཙོ་བོར་གྱུར་པ་ཅིག་གི་ཐོག་ནས་གང་ལྟར་ཅིག་གི་ཕན་ཚུན་རྩོད་གླེང་དང་བགྲོ་གླེང་གཏིང་ཟབ་པོ་ཞེ་པོ་ཅིག་ཕྱིན་པ་རེད། བྱུང་བ་རེད། ལོ་བརྒྱ་ཕྲག་མང་པོ་ཅིག་རིང་ག་ལ་ཡང་འདི་བྱུང་བའི་བཀའ་དྲིན་ལ་བརྟེན་ནས་ནང་པ་ལ་ཞེ་པོ་ཅིག་ཕན་ཐོགས་བྱུང་ཡོད་རེད། ཕྱི་རོལ་པའི་གི་གྲུབ་མཐའ་ལྟ་གྲུབ་ཡོངས་རྫོགས་ལ་ཕན་ཐོགས་རླབས་ཆེན་བྱུང་བ་རེད། དེ་ཡིན་དུས་དེའི་གི་གཙོ་བོ་རུ་གཅིག་ཕྱི་རོལ་པའི་གི་ལྟ་གྲུབ་དེ་གི་དེ་ནང་ཕན་ཚུན་ཡང་དགག་པ་སྐྱོན་པ་གང་ལ་གང་འཚམ་ཡོད་རེད་དེ། གཙོ་བོ་གཅིག་ནང་པ་ཕྱོགས་གཅིག་ལ་ཆགས། དེ་མ་ཡིན་པའི་ད་གཅིག་གི་གྲངས་ཅན་པ་དང་ཨ་ནི་རིགས་པ་ཅན་པ། དཔྱོད་པ་བ། རིག་བྱེད་གསང་བ་དག་པ། ཨ་ནི་གཅིག་གི་གཅེར་བུ་བ་དེ་གི་གང་ག་ཕལ་ཆེར་ཕྱོགས་རུ་གཅིག་བྱས། ད་ཅིག་ཁོང་ཚོ་ཕྱོགས་ཟླ་སྒྲིལ་བའི་གི་ཕྱོགས་འདི་ད་མ་རེད་དེ། ཡིན་ནའི་ལྟ་ཚུལ་གྱི་ཐོག་ནས་དཔེར་ན་ཅིག་གི་འདི་ག་རེ་ཟེར་རུང་ནས། ད་ནང་པའི་གི་གཟིགས་སྟངས་འདི་གའི་དེ་ལ་ཡ་ད་ག་འདྲ་ཅིག་གི་རྦད་དེ་མ་འདྲ་ཅིག་སོང་ཙང་ཨ་ནི་དེའི་ཐོག་ནས་ད་སླེབས་བསྡད་པའི་གནས་ཚུལ་ཅིག་རེད། དེ་འདྲ་ཡིན་དུས་སྒང་ལ་ཡ་ཅིག་དེ་ཕྱོགས་མཚུངས་པ་ཅིག་གི་ག་འདྲ་རིག་གནས་གཞན་དག་གི་ཐོག་ལ་དཔེ་ཧ་ལས་པའི་ག་འདྲ་ཅིག་གི་རྒྱ་ཆེན་པོ་དང་གནས་ཚད་མཐོ་པོའི་ཨ་ནི་ཅིག་གི་སློབ་གཉེར་བྱུང་བ་ཅིག་རེད། དེ་འདྲའི་གི་ད་ཅིག་སློབ་གཉེར་གྱི་རྒྱུན་འདི་ཡོད་པ་ལ་བརྟེན་ནས་ཅིག་གི་ག་རེ་ཞུ་དགོས་རེད་པས་ནས། བོད་ལ་ད་ཅིག་གི་སངས་རྒྱས་ཀྱི་བསྟན་པ་བརྒྱ་ཕྲག་བདུན་པའི་ནང་ལ་ཡ་དར་འགོ་ཚུགས་པ་ཡིན་དུས། དེའི་སྐབས་ལ་ཡ་ད་ཨ་ནི་རྒྱ་གར་ལ་ཡ་ཕེབས་པའི་ང་རང་ཚོའི་གི་ལོ་ཙཱ་བ་གཞོན་སྐྱེས་དེ་གའི་དེ་བོད་ནས་རྒྱ་གར་ལ་ཡ་ཕེབས་པའི་སྐབས་ལ་ཡ་སློབ་གཉེར་གནང་ས་དེ་ནཱ་ལེནྡྲ་དང་བི་ཀྲ་མ་ཤི་ལ་ཏག་ཤི་ཤི་ལ་དེ་གའི་ཡིན་དུས། དེའི་གི་བརྒྱུད་པ་དེ་གའི་དེ་ད་ག་འདྲ་བོད་ལ་ཡ་ཅིག་གི་གདན་དྲངས་ཡས་དེ་རང་བཞིན་ཅིག་ཆགས་བསྡད་ཀྱི་ཡོད་རེད། གཞི་རྩའི་འདིའི་སྔོན་ལ་ཡ་ཨ་ནི་ཅིག་དགོངས་པ་ཅིག་བཞེས་དགོས་པའི་གནས་ཚུལ་ག་རེ་ཆགས་ཀྱི་འདུག་ཟེར་ན། བོད་ལ་ཡ་སངས་རྒྱས་ཀྱི་བསྟན་པ་དེ་རྒྱ་གར་ནས་ཚུར་བླང་དགོས་ཡས་ཀྱི་དགོངས་པ་འཁོར་ཡས་དེ། དགོངས་པ་འཁོར་ཡས་དང་ཨ་ནི་དེ་ཐུགས་ག་རེ་ཟེར་དགོས་རེད་པས་ནས་ཐག་གཅོད་ཡས་དེ་རླབས་ཆེན་གྱི་རྦད་དེ་མཛད་པ་རྒྱ་ཆེན་ཞིག་རེད་བསམ་དྲན་གྱི་འདུག་གང་ཡིན་ཟེར་ན། སྐབས་དེ་དུས་རྒྱ་ནག་དང་འབྲེལ་བ་ཡོད་རེད། རྒྱ་ནག་དང་འབྲེལ་བ་གནང་ཡས་ལ་ཡ་སྟབས་བདེ་ཡ་ཡོད་རེད། རི་ཀླུང་མང་པོ་བརྒྱུད་མ་དགོས་པའི་ཐོག་ནས་གང་ལྟར་འབྲེལ་བ་གནང་ཡས་ཡོད་རེད། ཡིན་ན་ཡང་རྒྱ་གར་ལ་ཕེབས་ཡས་ལ་ཡ་ད་ཅིག་གི་ལམ་གྱི་སྟབས་མི་བདེ་བ། ཨ་ནི་ཅིག་གི་ལམ་ཐག་རིང་བ། ཨ་ནི་ལམ་བགྲོད་དཀའ་བ་དེ་འདྲ་མང་པོ་ཅིག་ཡོད་པ་ཡིན་ན་ཡང་། ཨ་ནི་རྒྱ་གར་རང་ནས་རྦད་དེ་ནང་པའི་བསྟན་པ་དེ་བཤིག་གི་ཡིན་ཟེར་ནས་གསུང་ཡས་འདི་ཐག་གཅོད་འདི་རླབས་ཆེན་གྱི་ཐག་གཅོད་ཅིག་ཆགས་བསྡད་ཀྱི་ཡོད་རེད་པ། འདི་གལ་ཆེན་པོ་ཞེ་པོ་ཅིག་གལ་སྲིད་དེ་འདྲས་ཅིག་པའི་དགོངས་པ་བཞེས་མེད་པ་ཡིན་ན། ང་རང་ཚོའི་ད་ད་ལྟའི་གི་ནང་པ་སངས་རྒྱས་པའི་གི་ད་ད་ལྟ་བོད་བརྒྱུད་ནང་བསྟན་གྱི་པའི་རླབས་ཆེ་བ་གཏིང་ཟབ་པ་རྒྱ་ཆེ་བ་འདི་ད་ཡོང་ཡས་མེད་པ་ཅིག་ཐག་ཆོད་པ་རེད། ད་ལྟ་རྒྱ་ནག་ལ་ཡ་ད་ཅིག་གི་ནང་བསྟན་ཁང་ཡོད་པ་ཡིན་ནའི་འདི་འདྲས་ཅིག་མ་གཏོགས་ཅིག་གི་ད་འདིའི་ནང་ནས་ཀྱང་ཨ་ནི་ཅིག་གི་ག་རེ་ཟེར་བ་རེད་ནས། ད་སློབ་དཔོན་ཞི་བ་འཚོ་དང་ཨ་ནི་ཅིག་གི་རྒྱལ་བློན་ཨ་ནི་བཀའ་གྲོས་གནང་པའི་སྐབས་ལ་ཡ་ད་བོད་སྐད་ནང་ནས་ཡ་ཚུར་བསྒྱུར་དགོས་ཀྱི་རེད་ཟེར་ནས་བཀའ་གནང་ཡས་འདི་ད་ཧོབ་ཏེ་བལྟས་པ་ཡིན་ན་སྐབས་དེ་དུས་སྒང་ལ་ཡ་དངོས་གནས་ཅིག་དཀའ་ཚེགས་ཅན་ཞེ་པོ་ཅིག་རེད་དེ། ཡིན་ནའི་འདི་ཐུགས་ཐག་བཅད་ཡས་འདི་ཡང་རྦད་དེ་ད་ལྟ་ཨིན་ཇི་ནང་ཡང་ཧི་སི་ཊོ་རི་ཀལ་ཨ་ནི་ག་རེ་ཟེར་རེད་ནས་ཌི་སི་ཤན་ཟེར་གྱི་འདུག་པས། ལོ་རྒྱུས་ཀྱི་རང་བཞིན་ལྡན་པའི་ཐག་གཅོད་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད་ཟེར། ད་རྒྱ་གར་ནས་ཨ་ནི་བཀའ་དང་བསྟན་བཅོས་ག་ཚད་ཕར་གདན་དྲངས་པ་ཡིན་ནའི་འདི་གས་དེ་བོད་སྐད་ནང་ལ་ཡང་བསྒྱུར་དགོས་རེད་ཟེར། འདི་ཐག་གཅོད་འདི་ཞེ་པོ་ཅིག་ཐག་གཅོད་གལ་ཆེན་པོ། ད་འདི་ལ་བརྟེན་ནས་ཅིག་གི་སྐུ་ངལ་ད་མང་པོ་ཅིག་ཡོད་རེད་དེ། ཡིན་ནའི་དེའི་གི་ཨ་ནི་ཅིག་གི་གྲུབ་འབྲས་དེ་རླབས་ཆེན་ཞེ་པོ་ཅིག་ཡོད་པ་ལ་ཡ་ཨ་ནི་ཡོད་པ་དེ་མཁྱེན་པའི་ཐོག་ནས་ཨ་ནི་དེ་ཐག་གཅོད་གནང་བ་ཅིག་རེད། དེ་ཡིན་དུས་སྒང་ལ་ཡ་དེའི་གི་ཐག་གཅོད་གནང་བའི་ད་ག་རེ་ཟེར་རེད་ནས་དེའི་གི་གཟི་བྱིན་ཟེར་ནའི་འདྲ་འདུག་དེའི་འབྲས་བུ་རབ་དེ་ད་ད་ལྟ་བར་དུ་ལ་ཡ་དཔེ་གནས་ཐུབ་ཡ་བྱས་ནས་ང་རང་ཚོས་མཐོང་ཐུབ་ཡ་དེ་རེད། གལ་སྲིད་བོད་སྐད་ནང་ལ་ཡ་བསྒྱུར་མེད་པ་ཡིན་ན་བོད་ཀྱི་མཁས་པ་ཚོས་ཀྱི་གསུང་འབུམ་ད་ག་ཚོད་རྒྱ་ཆེན་པོ་ཡོང་ཡ་དེ་རྩ་བ་ཉིད་ནས་མེད་པ་ཞིག་རེད། ད་ལྟ་ཕྱོགས་གཞན་དག་ལ་ཡ་གཟིགས་པ་ཡིན་ན་རེད་པ། ཅིག་གིས་སོ་སོའི་རང་སྐད་ནང་ལོགས་ལ་ཡ་རྒྱལ་ཁབ་ཀྱི་སྐད་ནང་ལོགས་ལ་ཡ་དེ་གཞུང་དེ་གའི་དེ་མེད་པ་ཡིན་ན་ཡུལ་མི་ཚོས་ཀྱི་ཅིག་གི་གོ་བ་དང་ད་གཞུང་མཁྲེགས་པོ་དང་གཞུང་གོ་ཁག་པོ་ཡིན་དུས་གང་ག་གོ་ཡ་དེ་ཡོད་མ་རེད་དེ། ཡིན་ནའི་གང་ལ་གང་འཚམ་ཅིག་གོ་ཐུབ་ཡ་དང་། ཨ་ནི་འདི་དང་འབྲེལ་བ་ཡོད་པའི་གི་གཏམ་བཤད་མང་པོ་ཅིག་གོ་ཐུབ་ཡ་དང་། འདི་ལ་ཡང་སློབ་གཉེར་བྱེད་མཁན་ཚོ་ཡིན་ན་ཡང་གང་ལ་གང་འཚམ་ཅིག་སློབ་གཉེར་བྱས་པ་དང་ཨ་ནི་ཅིག་ཤེས་ཡ་འགོ་ཚུགས་ཡ་དང་གོ་ཡ་འགོ་ཚུགས་ཡ་གི་ཅིག་སྐད་ལུང་པ་གཞན་དག་ཅིག་གི་སྐད་དེ་སྦྱང་མ་དགོས་ཡ་ཅིག་ཡིན་དུས་སྒང་ལ་ཡང་འདི་གི་ཁྱད་པར་ཞེ་པོ་ཅིག་ཆེན་པོ་ཡོད་ཡིན་པ་རེད། དེ་འདྲའི་གི་ཁྱད་པར་འདི་ད་ད་ལྟ་སྐད་རིགས་གཞན་དག་ནང་ལོགས་ལ་ཡང་ཡོད་བསྡད་མཁན་ད་ནང་པ་སངས་རྒྱས་པའི་བསྟན་པ་ཅིག་གི་དཔེར་ན་ཐའི་ལེན་དང་ཤྲི་ལང་ཀ་དང་དུ་བ་ནང་ཡོད་བསྡད་མཁན་གྱི་ད་ཅིག་གི་སངས་རྒྱས་ཀྱི་བསྟན་པ་ད་པའི་དངོས་གནས་རྒྱ་ཆེན་པོ་དར་བསྡད་ཡོད་རེད་དེ། ཡིན་ནའི་དེ་མདོ་ཇི་ལྟར་འདོན་པའི་སྐབས་ལ་པཱ་ལིའི་ནང་ལ་ཡང་འདོན་ཡ་མ་གཏོགས་སོ་སོའི་རང་སྐད་ནང་ལ་འདོན་ཡ་ཧ་ལམ་མེད་པ་རེད་ཅིག་རེད། དེ་འདྲ་ཡིན་དུས་ད་ཅིག་གི་སྒྲ་ཡི་བྱིན་རླབས་ཅིག་ད་ཡོད་མདོག་ཁ་པོ་རེད་དེ། ཡིན་ནའི་མི་མང་དཀྱུས་མ་ཅིག་གིས་ད་གོ་ཡ་དཀའ་ལས་ཁག་པོ་རེད། སྤྱིར་བཏང་ད་ང་རང་ཚོ་བོད་སྐད་ནང་ལ་ཆ་བཞག་པ་ཡིན་ནའི་གོ་མཁན་དེ་དཀོན་པོ་རེད་དེ། ཡིན་ནའི་ཡང་ཅིག་གང་ལ་གང་འཚམ་ཅིག་གོ་ཡ་དང་འདིའི་སྒང་ལ་ཡང་བཤད་པ་ཅིག་བརྒྱབ་པ་ཡིན་ན་གོ་ཐུབ་ཡ་གི་གནས་ཚུལ་ཅིག་ཡིན་དུས་སྒང་ལ་ཡང་དེ་ཞེ་པོ་ཅིག་གི་ཁྱད་པར་ཡོད་པ་ཅིག་རེད། དེ་འདྲ་ཡིན་དུས་སྒང་ལ་ཡ། ད་དེ་འདྲའི་གི་བསྟན་པ་དེ་ཨ་ནི་ག་འདྲས་བྱས་ནས་ད་གཞི་རུ་བཙུགས་གནང་བ་རེད་ཟེར་དུས་སྒང་ལ་ཡ། ངས་ད་ལྟ་ནམ་རྒྱུན་སྤྱིར་བཏང་ལྟ་བའི་སྐབས་ལ་ཡང་ཅིག་གིས་སངས་རྒྱས་ཀྱི་བསྟན་པ་གཞི་བརླིང་པོ་ཞེ་པོ་ཅིག་ཚུགས་པར་བྱེད་པ་ལ་ཡང་ཨ་ལས་གསུང་འདི་གས་དེ་ད་བཤད་པ་དང་སྒྲུབ་པ་གཉིས་དེ་མདོར་བསྡུས་པ་ཡིན་ན་བཤད་པ་དང་སྒྲུབ་པ་གཉིས་དེ་ད་སྤུས་དག་པོ་ཞེ་པོ་ཅིག་བོད་ནང་ལ་ཡང་ཡོད་ཡས་ཀྱི་གཞི་རྩ་ཚུགས་ས་རེད་པ་དེ་ག་ནས་ཚུགས་ཀྱི་འདུག་ཅིག་གཟིགས་པ་ཡིན་ན། ཨ་ནི་བཤད་པའི་གཞི་ཚུགས་ས་དེ་ཨ་ནི་འཆད་ཉན་ལ་བརྟེན་དགོས་ཀྱི་ཡོད་རེད་པ། འཆད་ཉན་ལ་བརྟེན་ཡས་ཀྱི་གཞི་རྩ་དེ་ག་རེ་རེད། ཨ་ནི་གཅིག་གི་ལུང་གི་བསྟན་པ་ལ་བརྟེན་དགོས་ཀྱི་ཡོད་རེད། ལུང་གི་བསྟན་པ་ལ་བརྟེན་ཡས་ཀྱི་གཞི་རྩ་དེ་ད་གཅིག་སྒྲ་དོག་ཡངས་པའི་གཅིག་གི་སྒྲ་ཡངས་པའི་དབང་དུ་བྱས་ནས་དགོངས་པ་བཞེས་པ་ཡིན་ན་བསྟན་བཅོས་དེ་གས་དེ་རེད་པ། མདོ་དང་བསྟན་བཅོས་དེ་གས་དེ། ད་མདོ་དང་བསྟན་བཅོས་ཟེར་དབྱེ་བ་མ་ཕྱེ་བ་བྱས་ནས་བསྟན་བཅོས་ཟེར་བྱས་སྤྱི་ཡོངས་ལ་ཡང་སྒྲ་ཡངས་པའི་དབང་དུ་བྱས་ནས་ཞུས་པ་ཡིན་ན་བསྟན་བཅོས་འདི་གས་དེ་གས་གང་ལྟར་གཞུང་ལུགས་འདི་གས་དེ་གས་ཚིག་དང་དོན་དཔྱིས་ཕྱིན་པ་རྣམ་པར་དག་པ་དཔེ་ཡང་དག་པ་ཅིག་བོད་སྐད་ནང་སླེབས་དགོས་འདི་ཞེ་པོ་ཅིག་གལ་ཆེན་པོ་ཡིན་པ་རེད། འདི་སླེབས་མ་ཐུབ་པ་ཡིན་ན་ཨ་ནི་གཞུང་འདི་གས་འདི་སྤུས་དག་པོ་བྱས་ནས་བོད་སྐད་ནང་ལ་སླེབས་ཡས་མེད་པ་རེད། འདི་སླེབས་མ་ཐུབ་ཡིན་ན་དེ་ལ་དཔག་པ་ཅིག་གིས་ཨ་ནི་ག་རེ་ཟེར་བའི་སློབ་གཉེར་བྱེད་ཡས་ཀྱི་གོ་སྐབས་དེ་སྤུས་དག་པོ་དེ་ག་ཙམ་ཡོང་གི་མེད་པ་རེད། དེ་འདྲ་ཡིན་དུས་སྒང་ལ་ཡང་ཨ་ནི་དེ་ལ་དཔག་པ་ཅིག་གིས་ཡང་སྒྲུབ་པའི་ཉམས་ལེན་བྱས་དེ་ལས་ཁོ་འབྲེལ་བ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ཡང་ཅིག་གིས་ཚིག་དོན་ཡང་དག་པ་ཡོང་བ་ལ་ཡང་སྒྲ་འགྱུར་གནས་ཚད་ལོངས་པ་ཟེར་བྱས། ད་ངས་ད་ལྟ་འདི་ཚོ་མ་འདི་པ་ཝར་པོའིན་ཊི་ཅིག་བཟོ་ཐུབ་ན་བསམ་དྲན་སོང་སྟེ་འདི་པར་འདི་ཡང་བྲེལ་བ་རུ་བྱས་བྱས་ཁྱོན་ནས་བཟོ་ཐུབ་མ་སོང་། ངས་དགོས་ངེས་ཐེངས་ངེས་ཅིག་གི་ཁ་ཤས་བྱོས་འདི་ངས་དེ་འདི་མ་འདི་ནང་ལ་ཡང་ག་ས་རུ་ནས་པ་ཝར་པོའིན་ཊི་ནང་བཟོས་ཡོད། ད་ཚིག་དོན་ཡང་དག་པ་ཡོང་བ་ལ་ཡང་སྒྲ་འགྱུར་གནས་ཚད་ཅན་ཟེར་འདི་གཞུང་གི་ཚིག་གི་གཞུང་ཚིག་འདི་གས་དེ་གཞུང་ལུགས་འདི་གས་དེ་ད་དེ་སྤུས་དག་པོ་ཞེ་པོ་ཅིག་བོད་སྐད་ནང་ལ་ཡང་སླེབས་དགོས་ཡོད་དུས་སྒང་ལ་ཡང་འདི་སླེབས་སྟངས་འདི་ག་འདྲས་སླེབས་དགོས་རེད་ཟེར། ད་འདི་ཡང་གལ་ཆེན་པོ་ཞེ་པོ་ཡིན་པ་རེད། ད་འདི་ཡང་རབ་རུབ་རུབ་ཅིག་དང་འབར་འབུར་རུབ་ཅིག་ཆགས་པ་ཡིན་ན་འདི་ལ་དཔག་པའི་སློབ་གཉེར་དེ་འབར་འབུར་རང་ཆགས་འགྲོ་གི་རེད་པ། གཏིང་ཟབ་པོ་ད་ག་ཟེར་གནད་འཕིགས་པོ་དང་དཔེ་ཞིབ་ཚགས་པོ་དེ་འདྲ་ཡོང་ཡ་མེད་པ་རེད། ད་འདི་མིན་པ་བྱས་ནས་ང་རང་ཚོ་བོད་སྐད་ནང་ལོགས་ལ་ཡང་དཔེ་དེ་ཅིག་གི་བསྟན་བཅོས་བསྒྱུར་སྟངས་དེ་ཧ་ལས་པའི་སྤུས་དག་པོ་བྱས་ནས་ཅིག་བསྒྱུར་གནང་ཡོད་རེད། དེ་འདྲ་ཡིན་དུས་ཚིག་དོན་ཡང་དག་པ་ཡོང་བ་ལ་ཡང་སྒྲ་འགྱུར་གནས་ཚད་ཅན་དགོས་པ་ཟེར་བྱས། གཉིས་པ་དེ་ལ་ཡང་ད་ཚིག་དོན་དེ་གི་ནང་དོན་ཡང་དག་པ་ཡོང་བ་ཅིག་ལ་ཡང་ཨ་ནི་འཆད་ཉན་པའི་འཆད་ཉན་གྱི་བརྒྱུད་པ་མཚན་ལྡན་དགོས་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་འདི་འཆད་ཉན་གྱི་བརྒྱུད་པ་ཡོད་པ་ཡིན་ན་ཡང་སྙིང་དོན་ཡང་དག་པ་ཡོང་བ་ལ་ཡང་ཨ་ནི་སྒྲུབ་པ་ཉམས་ལེན་གྱི་བརྒྱུད་པ་མཚན་ལྡན་དགོས་པ་ཟེར་ཅིག་ད་གང་ལྟར་དོན་རིམ་པ་རིམ་པ་གསུམ་པོ་འདི་བོད་པའི་ནང་ལ་ཡང་ད་ཞེ་པོ་ཅིག་གི་སྤུས་དག་པོ་ཡོད་ཅན་དེ་དེ་འདྲ་ཟིན་པ་རེད། ད་འདི་འདྲའི་གི་ཡོང་སྟངས་ཅིག་ཡོད་རེད་པ། འདིའི་གི་གནས་ཚད་འདི། དཔེར་ན་ཅིག་གི་ཚིག་དོན་ཡང་དག་པ་ཡོང་བ་ལ་ཡ་ད་འགྱུར་གྱི་གནས་ཚད་ད་བསྟན་བཅོས་ཁོ་རང་གི་ལུས་ཀྱི་ཅིག་གི་ཚད་གཞི་འདི་དཔེ་མ་སྲིད་སྤུས་དག་པོ་ཅིག་ཡོང་ཡ་ཅིག་དང་ནང་དོན་ཡང་དག་པ་ཡོང་ཡ་ལ་ཡ་ཁོའི་འཆད་ཉན་གྱི་བརྒྱུད་པ་ད་སྙིང་དོན་ཡང་དག་པ་ཡོང་ཡ་ལ་ཡ་དེ་སྒྲུབ་པ་ཉམས་ལེན་བྱས་ཟེར་འདི། ད་སྤྱིར་བཏང་བོད་ཀྱི་བསྟན་པ་ཡོངས་ཐོག་ལ་ཡང་དགོངས་པ་བཞེས་པ་ཡིན་ནའི་འདྲ་འདུག་གཞུང་གཅིག་ལ་མ་ལེན་པ་ཡིན་ནའི་ཡང་ད་ག་ནང་བཞིན་དགོངས་པ་བཞེས་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་རྩ་བ་ཤེས་རབ་ལ་ཡང་ཅིག་གཟིགས་པ་ཡིན་ན་རེད་པ། རྩ་བ་ཤེས་རབ་ཀྱི་གཙོ་བོ་བསྒྱུར་བའི་སྐབས་ལ་ཡང་དགོངས་དོན་དཔྱིས་ཕྱིན་པ་ཅིག་ཨ་ལས་ཕ་གིའི་མཆོད་བརྗོད་ཀྱི་དེའི་ད་ལྟ་ཚིག་འདྲ་པོ་ཅིག་ཆ་བཞག་པ་ཡིན་ན་ཚིག་ཇི་མ་ཇི་བཞིན་བོད་སྐད་ནང་ནས་ཡང་སླེབས་ཐུབ་ཡ་དེ། དེ་སླེབས་ཡས་ཁོ་རང་རང་རེད། ད་སྒྲ་སྒྱུར་གྱི་གནས་ཚད་སྤུས་དག་པོ་ཡོང་ཡ་ཅིག་གནས་ཚད་ཧ་ལས་པའི་མཐོ་པོ་ཡོང་ཡ་ཅིག་ད་སྤྱིར་བཏང་བསྒྱུར་ད་རྒྱ་ནག་བསྒྱུར་ནང་ལ་ཡོད་རེད། སྐད་གཞན་དག་ནང་ལ་ཡོད་རེད། དེང་སང་ཨིན་ཇིའི་ནང་ལ་བསྒྱུར་གྱི་ཡོད་རེད། ཧྥ་རན་ཆི་ནང་ལ་བསྒྱུར་གྱི་ཡོད་རེད། ཨི་ཊ་ལི་ཡན་ནང་ལ་བསྒྱུར་གྱི་ཡོད་རེད། ད་ག་ནང་བཞིན་ཅིག་གིས་ད་སི་པེ་ནིཤ་ནང་ལ་བསྒྱུར་གྱི་ཡོད་རེད། ར་ཤི་ཡན་ནང་ལ་བསྒྱུར་གྱི་ཡོད་རེད། ད་མང་པོ་ཞེ་པོ་ཅིག་བསྒྱུར་གྱི་ཡོད་རེད་དེ། ད་ད་ལྟའི་དེང་སང་གི་བསྒྱུར་སྟངས་ཀྱི་གནས་ཚད་དེ་གས་དེ་འདི་ནང་བཞིན་ཅིག་ཡོང་ཐུབ་ཀྱི་ཡོད་རེད་ཡོད་མ་རེད། རེད་བ། ཨ་ནི་བོད་པའི་གནས་ཚད་འདི་བོད་ཀྱི་སྔོན་མ་གི་འགྱུར་གྱི་གནས་ཚད་འདི་ག་འདྲས་སེ་བྱུང་ཤག་འདི་ང་ཚོ་ཅིག་གཟིགས་པ་ཡིན་ན་ཨ་ནི་ང་ཚོ་ཅིག་གི་འདི་ལ་ཡ་དམིགས་པའི་ག་རེ་ཟེར་བ་རེད་ན་ད་དངོས་གནས་དད་པ་སྐྱེ་ཡ་དང་བ་སྐྱེ་ཡ་ཅིག་ཨ་ནི་སྤོབས་པ་སྐྱེ་ཡ་ཅིག་གནས་ཚུལ་ཅིག་ཆགས་ཡ་ཅིག་ཡིན་པ་རེད། དེ་ཡིན་དུས་ཅིག་གི་རྩ་བ་ཤེས་རབ་འདྲ་པོ་ཅིག་ལ་ཡ་ཆ་བཞག་པ་ཡིན་ན་གཞུང་ཚིག་དཔེ་ཇི་མ་ཇི་བཞིན་འདི་གི་སྒྲ་དང་དོན་གཉིས་ཀ་ད་ཡང་འདིར་དང་། ད་དེ་སྤྱིར་བཏང་བྱས་པ་ཡིན་ན་སྒྲ་སྒྱུར་དོན་སྒྱུར་ཨ་ནི་གཅིག་གི་ཨ་ནི་ད་ག་ནང་བཞིན་གཅིག་གི་ག་རེ་ཟེར་རེད་ནས་ཡིག་སྒྱུར་ཟེར་ཅིང་སྤྱིར་བཏང་བྱས་ན་དེ་འདྲའི་རིགས་གསུམ་གཅིག་ཡོད་རེད་པ། ཡང་སྒྲ་ཡངས་པའི་དབང་དུ་བྱས་པ་ཡིན་ན་སྒྲ་སྒྱུར་ཟེར་དུས་སྒང་ལ་ཡང་ཊ་རན་སི་ལེ་ཤན་ཟེར་ཡོངས་རྫོགས་ལ་ཡང་དཔེར་ན་སྒྲ་སྒྱུར་ལྷན་ཁང་ཟེར་ལབ་པའི་སྐབས་ལ་ཡང་ད་དེ་སྒྱུར་ཡོངས་རྫོགས་ལ་ཡང་སྒྲ་སྒྱུར་ཟེར་ཡ་ཅིག་རེད་པ། ད་དོན་སྒྱུར་ཟེར་ཡང་སྒྲ་དོག་པའི་དབང་དུ་བཏང་ནས་སྒྲ་སྒྱུར་དང་དོན་སྒྱུར་ཟེར་ལབ་པ་ཡིན་ན། སྒྲ་ཁོ་ན་ཇི་མ་ཇི་བཞིན་ཕ་གིར་སླེབས་ཐུབ་མི་འདུག་ལྟ་ཡ་གཅིག་དེའི་ནང་དོན་དེ་ཨ་ནི་ཇི་མ་ཇི་བཞིན་སླེབས་ཐུབ་མི་འདུག་ལྟ་ཡ་གཅིག་དེ་ཡང་སྒྲ་སྒྱུར་དང་དོན་སྒྱུར་ཟེར་ཡང་ཁོའི་ནང་གསེས་ཀྱི་སྐབས་དོན་གྱི་ཆ་ནས་བསམ་བློ་བཏང་བ་ཡིན་ན་ཡང་སྒྲ་སྒྱུར་དོན་སྒྱུར་ཟེར་ནས་དགོངས་པ་བཞེས་སྟངས་རེད་པ་གཅིག་རེད་པ། ད་དེ་ཡིན་དུས་སྒང་ལ་ཡང་གཅིག་གི་རྩ་བ་ཤེས་རབ་རུ་ཆ་བཞག་པ་ཡིན་ན་སྒྲ་སྒྱུར་དང་དོན་སྒྱུར་གཉིས་ཀ་རྦད་དེ་ སྤུས་དག་པོ་ཞེ་པོ་ཅིག་བྱུང་ནས་གནས་ཚད་ཞེ་པོ་ཅིག་ད་ཐོབ་ཡོད་རེད། དེ་དང་མཉམ་དུ་འཆད་ཉན་བགྱིས་པ་དེ་ད་སློབ་དཔོན་ཀླུ་སྒྲུབ་ནས་བྱས་ནས་འཆད་ཉན་ཟམ་མ་ཆད་པ་པའི་རྒྱ་གར་གྱི་ད་གང་ལྟར་དཔལ་ནཱ་ལེནྡྲའི་གི་མཁས་པ་དེ་ནས་མཁས་པ་དེ་གས་དེ་ནས་ཨ་ནི་བརྒྱུད་པ་བྱེད་ཀྱི་བོད་ཀྱི་མཁས་པ་ཚོ་ད་ལྟའི་བར་དུ་ལ་ཡ་ད་གང་ལྟར་ལུང་རྒྱུན་བཤད་རྒྱུན་ཁྲིད་རྒྱུན་གང་ག་ཡོད་བསྡད་པའི་གནས་ཚུལ་ཞིག་རེད་པ། དེ་ཡིན་དུས་གང་ལ་ཡང་དེ་དང་ཕྱོགས་མཚུངས་པ་བྱེད་ཀྱི་ཨ་ནི་ད་བཤད་རྒྱུན་ཁྲིད་རྒྱུན་དེ་གས་དེ་གང་ག་ཡོད་པ་ཡིན་ནའི་ཡང་ཁོ་ཉམས་ལེན་གྱི་བརྒྱུད་པ་དེ་མེད་པ་ཡིན་ན་འགྲིག་གི་མེད་པ་རེད། ད་ཉམས་ལེན་གྱི་བརྒྱུད་པ། རྩ་བ་ཤེས་རབ་ཀྱི་བསྟན་བྱར་གྱུར་པའི་ཨ་ནི་སྟོང་པ་ཉིད་ཀྱི་ཉམས་ལེན་འདི་ཨ་ནི་གཅིག་གི་ཐོས་བསམ་སྒོམ་གསུམ་གྱི་ཐོག་ནས་ཉམས་ལེན་བྱེད་ཡའི་བརྒྱུད་པ་དེ་ད་བོད་བརྒྱུད་ནང་བསྟན་ནང་ལ་ཡང་ཧ་ལས་པའི་གནས་ཚད་མཐོ་པོ་ཅིག་དང་སྤུས་དག་པོ་ཅིག་ཡོད་བསྡད་པ་རེད་པ། བྱས་ཙང་འདི་ཡིན་དུས་བསྟན་བཅོས་གཅིག་ལ་གཟིགས་པ་ཡིན་ན་ཡང་རེད་པ། གཅིག་གི་སྒྲ་དོན། གོ་དོན། སྙིང་དོན་ཟེར་ནས་གསུམ་ཀ་འདི་གསུམ་ཀ་མ་ཚང་པ་ཡིན་ན་ཨ་ནི་ཆ་ཡོངས་སུ་རྫོགས་པ་ཅིག་མ་ཚང་ཐུབ་ཡོད་མ་རེད། སྙིང་དོན་མེད་པ་ཡིན་ན་ཨ་ནི་རྩ་བ་ཤེས་རབ་ཀྱི་ཕུགས་ཀྱི་ཉིང་ཁུ་ཁོ་རང་སྒྲུབ་ཐུབ་ཡོད་མ་རེད་པ། འདི་སྒྲུབ་ཡས་ལ་ཡ་འདི་གོ་དོན་དང་འཆད་ཉན་གྱི་བརྒྱུད་པ་ཞིག་དགོས་ཀྱི་ཡོད་རེད། འཆད་ཉན་གྱི་བརྒྱུད་པ་འདི་སྤུས་དག་པོ་ཞིག་ཡོང་ཡས་ལ་བསྟན་བཅོས་སྤུས་དག་པོ་ཞིག་དགོས་ཀྱི་ཡོད་རེད་པ། དེ་ཡིན་དུས་གང་ལ་ཡ་ད་ཅིག་གི་ད་ལྟ་དཔེར་ན་རྩ་བ་ཤེས་རབ་ལ་ཆ་བཞག་པ་ཡིན་ན་འགྱུར་མང་པོ་ཡོད་རེད། ཨིན་ཇིའི་ནང་ལ་ཡ་འགྱུར་ཕལ་ཆེར་ལྔ་སླེབས་བསྡད་ཡོད་རེད། ད་གཅིག་གི་ནི་ཁོ་རང་རྦད་དེ་ཞེ་དྲག་ད་འདི་རེད། ག་རེ་ཟེར། གུ་ཡངས་པོ་ཞེ་པོ་བྱས་ཅིག་བསྒྱུར་མཁན་ཞིག་རེད། མཚམས་མཚམས་ལ་ཡ་དཔེ་ཁྱད་མཚར་ཞེ་པོ་དེ་འདྲ་བསྒྱུར་བྱས་འདི་ཡོད་རེད། ད་དེ་ཚོའི་གྲས་དེ་གས་སླེབས་སོང་ན་ཁོ་རང་ལ་ཡ་ཅིག་གི་འཆད་ཉན་གྱི་བརྒྱུད་པ་ཡོད་མ་རེད། ཨ་ནི་ཁ་ཐུག་ལ་གཞུང་བལྟས་བྱས་ཨ་ནི་སོ་སོས་གང་དྲན་དྲན་རབ་ཅིག་བསྒྱུར་བྱས། ད་དེ་འདྲས་ཀྱི་བསྒྱུར་བཞག་པ་ཅིག་མི་གཅིག་ལག་པར་སླེབས་ཨ་ནི་སློབ་གཉེར་རབ་བྱས་དེ་འདྲ་བྱས་སོང་ན་རྗེས་མ་ག་རེ་ཆགས་ཀྱི་རེད། འདི་གི་ཨ་ནི་གཅིག་གི་སློབ་གཉེར་ཨ་ལས་གཞུང་གི་གཞུང་ཚིག་ཁོ་རང་རང་རྦད་དེ་གཞུང་གི་གཟུགས་ཁོ་རང་རང་སྤུས་དག་པོ་ཅིག་མེད་པ་བྱས། དེའི་རྦད་འཆད་ཉན་བརྒྱུད་པ་དེ་སྤུས་དག་པོ་མེད་པ་བྱས། ཨ་ནི་འདི་གི་འདི་ལ་བརྟེན་པ་བྱས་ཀྱི་ཨ་ནི་ཉམས་ལེན་གྱི་ག་རེ་ཟེར་རབ་ནི་ཉམས་རྟོགས་རབ་ཅིག་ཡོང་ཡ་ཁོ་རང་ཡོད་མ་རེད་པ། བྱས་ཙང་དེ་འདྲ་ཡིན་དུས་གང་ལ་ཡང་གཞི་རྩའི་འགྱུར་གྱི་ཨ་ནི་ག་རེ་ཟེར་གང་བསྒྱུར་རྒྱུའི་གཞུང་འདི་རྦད་སྤུས་དག་པོ་ཞེ་པོ་ཅིག་ཡོང་ཡ་དེ་གལ་ཆེན་པོ་ཞིག་ཡིན་པ་རེད། ད་ཅིག་བསྟན་རོགས་གྱིས། དེ་འདྲ་ཡིན་དུས་གང་ལ་ཡང་ད་ཅིག་གི་གཞུང་ཚིག་ད་བོད་ཀྱི་སྤྱི་བཏང་བོད་སྐད་ལེགས་སྦྱར་ནས་བོད་སྐད་ལ་ཡང་བསྒྱུར་སྟངས་འདི་ད་ཅིག་གི་བལྟས་པ་ཡིན་ན་ཞེ་པོ་ཅིག་གི་ད་ནི་ངས་གོང་ལ་ཡང་ཞུས་པ་ནང་བཞིན་རེད། ཅིག་སྒྲ་སྒྱུར་དང་དོན་སྒྱུར་ཟེར་སྟངས་ནས་དཔེར་ན་ཚིག་གང་ག་ཆ་ཚང་བ་ཅིག་གི་སྟོན་ཐུབ་མཁན་གྱི་བོད་འགྱུར་འདི་ཕལ་ཆེར་བོད་སྐད་མ་གཏོགས་ཅིག་ཡོད་མ་རེད། ལེགས་སྦྱར་གྱི་ཇི་མ་ཇི་བཞིན་ཚུར་སྟོན་ཡས་འདི། ད་དཔེར་ན་རེད་པ་ཆ་བཞག་པ་ཡིན་ན་རེད་པ། འདི་ང་ཚོའི་བཤད་པ། ང་ཚོའི་འདི་ལྷ་ཕེབས་པ་ནང་བཞིན་བྱས་པའི་སྤྱན་འདྲེན་རེ་ཞེ་པོ་བཏང་དགོས་འདུག་ཨ་ནི་ག་རེ་ཟེར་དགོས་རེད་ནི། དཔེར་ན་ཛྙཱ་ན་ཟེར་ན་ད་གང་གས་མཁྱེན་གྱི་རེད་པ། ཤེས་པ་ཟེར་གྱི་རེད་པ། ད་ཤེས་པ་ཟེར་འདི་གི་འདི་ལ་ཡང་ཅིག་གི་ག་རེ་ཟེར་དགོས་རེད་ནི་ཉིས་འགྱུར་ཆགས་ཡོང་དུས་གང་ལ་པྲ་ཛྙཱ་ཟེར་ལབ་ཡིན་ན། ཨ་ནི་དེ་ཤེས་པ་ཟེར་དེ་ལ་ཡང་པྲ་ཛྙཱ་ཟེར་ན་ཤེས་རབ་ཟེར་གོ་རེད། བི་ཛྙཱ་ཟེར་ན་རྣམ་པར་ཤེས་པ་ཟེར་གོ་རེད། སང་ཛྙཱ་ཟེར་ན་ནི་འདུ་ཤེས་པ་ཟེར་གོ་རེད། དེ་གས་དེ་གཅིག་གི་ག་རེ་ཟེར་བ་རེད་ནི་ཡོང་སྟངས་རེད་པ། དེ་དཔེར་ན་གཞི་རྩའི་སྒྲ་རེད་པ་གཅིག་པ་ཡིན་ན་ཡང་། ད་ཕ་གིའི་ཅིག་སྲིད་ད་ད་ལྟ་འདི་མདང་དགོང་དགོང་དག་ངས་ཀྱི་འདི་རྒྱབ་བཅུག་ཡིན། ཁ་ཤས་འདི་ནང་ལ་ཡང་ཆད་ལྷག་འདི་འདྲ་འདུག་ད་དཔེར་ན་ང་ཚོས་ད་ལྟ་ལྷན་རྒྱས་ཚོ་ད་ལྟ་འདི་ད་ལྟའི་གི་རྒྱ་གར་གྱི་ཡིག་གཟུགས་དེ་བ་ན་ག་རི་ཟེར་འདི་མ་མཁྱེན་ན་ཚུར་ནང་དེ་བོད་ཡིག་བྲིས་བཞག་ཡོད། ཛྙཱ་ན་ཟེར་འདི། ཛྙཱ་ན་ཟེར་ན་ཤེས་པ་རེད་པ། ད་བོད་པའི་ལོ་ཙཱ་བ་ཚོས་ཀྱིས་ཅིག་གི་ཐ་མལ་པའི་ཤེས་པ་ལ་ཡང་ཤེས་པ་བྱས། འཕགས་པའི་ཤེས་པ་ལ་ཡང་ཡེ་ཤེས་བྱས་ནས་དེ་ལེགས་སྦྱར་ནང་ལ་ཡང་ཅིག་ཛྙཱ་ན་ཁོ་རང་རེད་མ་གཏོགས་ཅིག་གི་ཤེས་པ་དང་ཡེ་ཤེས་ཀྱི་ཁྱད་པར་ཡོད་མ་རེད། ཡིན་ནའི་ཁོ་བས་ཅིག་ཆེ་བསྟོད་དང་དེ་གནང་ཡ་དང་དེ་ཡང་འཕགས་པའི་ཡེ་ཤེས་ཡིན་པ་དེ་མཁྱེན་ཡའི་དོན་དག་ལ་ཡང་ཡེ་ཤེས་བྱས་བྱས་ནས་ཚིག་དེ་ལོགས་ཀ་བཞག་གནང་ཡོད་རེད། ད་དེའི་ཆེད་ལ་ཡང་ཛྙཱ་ན་གཅིག་པ་རེད། ཛྙཱ་ན་ཟེར་དེ། ད་དེ་ལ་ཡང་པྲ་ཛྙཱ་ཟེར་བཤད་དུས་གང་ལ་ཡང་ཤེས་རབ་ཟེར་ནས་ཉིས་འགྱུར་ཅིག་ཐོབ་པ་ཆགས་ཡོད་རེད། དེ་ཉིས་འགྱུར་ཆགས་ཡོང་དུས་གང་ལ་ཡང་ཤེས་རབ་ཟེར་དེ། ཉིས་འགྱུར་གང་ག་ལོ་ལ་ཡང་བོད་པའི་ཚིག་སྡུད་ཡོད་རེད། ད་ག་ནང་བཞིན་ཕྲད་མང་པོ་ཅིག་ལ་བོད་པའི་ཨ་ནི་ཚིག་སྡུད་ཡོད་པ་ཡིན་དུས་གང་ལ་ཡང་བྱིངས་དང་ཕྲད་དང་ཨ་ནི་ཅིག་གི་ཉིས་འགྱུར་ལ་སོགས་པ་གང་ག་ལོ་མཚོན་ཐུབ་ཡས་བྱེད། ད་དཔེར་ན་བི་ཛྙཱ་ན་ཟེར་ལབ་པ་ཡིན་ན་ནི་རྣམ་ཤེས། དེ་ལ་ཡང་བི་ཟེར་མཁན་གྱི་བི་ ཟེར་ཡ་གི་ད་ནི་ཉིས་འགྱུར་འདི་ཆགས་ཡོང་དུས་རྣམ་ཤེས་བྱས། སངས་རྒྱ་ནི་ཟེར་ལབ་ཡིན་ན་ཨ་ནི་འདུ་ཤེས་བྱས། གང་ལྟར་ཤེས་པ་གཅིག་པ་ཡིན་པ་ལ་ཡ་འདི་ལ་ཡ་ཉིས་འགྱུར་འདྲ་མ་འདྲ་ཆགས་པའི་རྐྱེན་གྱིས་ཨ་ནི་བོད་ཡིག་ནང་ལ་ཡ་གཅིག་གི་ཚིག་པའི་ད་ག་དང་དོན་མཚུངས་པ་ཅིག་གི་ཏག་ཏག་སླེབས་ཐུབ་ཡ་ཅིག་ཡིན་པ་རེད། རེད་པ། ད་འདི་ཨིན་ཇི་ནང་ལབ་ཡིན་ན་ད་ཤེས་རབ་དང་རྣམ་ཤེས་དང་ཡེ་ཤེས་ཟེར་གང་ག་ལོ་ལ་ཡང་གཅིག་པ་གཅིག་རྐྱང་རེད། ཚིག་གཅིག་རང་མ་བེད་སྤྱོད་བཏང་ཡ་མ་གཏོགས་གཅིག་ཡོད་མ་རེད། རེད་པ། གཅིག་ཀོན་ཤེས་ནེས་ལབ་ཡིན་ནའི་འདྲ་འདུག་ག་རེ་ལབ་ཡིན་ནའི་ད་ཚིག་གཅིག་རང་རེད། ད་འདི་ནས་གཉིས་པ་འདི། འོ་ཡ་ཞུ། ད་འདིའི་རྗེས་ལ་ཡ་གཅིག་གཟིགས་དང་། ད་དཔེར་ན་ཛྙཱ་ན་པྲ་ཛྙཱ་ཟེར་གྱི་ཤེས་པ་ཟེར་ཤེས་རབ་ཟེར་སྦྱོར་བ་འདི་ལ་ཡ་འགྲེལ་བཤད་བྱས་ཡོད་རེད། འགྲེལ་བཤད་བྱེད་ལ་ཡ་ཏཏྲ་ཨ་ནི་འོ་དེ་བོད་ཡིག་དེ་གཟིགས་ན་རེད་པ། ཏཏྲ་པྲ་ཛྙཱ་དེ་ལ་ཤེས་རབ་ཅེས་བྱ་བ་ནི། ཨ་ནི་དྷརྨ་པྲ་བི་ཅ་ཡ་ཟེར། ཨ་ནི་ཆོས་རབ་ཏུ་རྣམ་པར་འབྱེད་པའོ་ཟེར། ད་འདི་འགྲེལ་བཤད་རེད། ད་གིན་ཤེས་རབ་ཟེར་དེ་གི་འགྲེལ་བཤད། ད་འདི་འགྲེལ་བཤད་འདི་རྒྱབ་པའི་སྐབས་ལ་ཡ་ཆ་ཚང་བ་ཅིག་ཚིག་རེ་རེ་ནས་ཡོད་རེད། དེ་ལ་ཡ་ཏཏྲ་ཟེར་ན་དེ་ལ་ཟེར་བ་རེད། ཤེས་རབ་ཟེར་ན་པྲ་ཛྙཱ། ནི་ཁོ་རྣམ་དབྱེ་དང་པོའི་གི་མཐའ་ཅན་བྱེད་དུས་གང་ལ་ཡ་ནི་ཅེས་བྱ་བ་ནི་ཟེར་དེ་ང་ཚོ་སྐྱོན་སེལ་བྱ་བ་ཡིན་པ་རེད། རྩ་བའི་ནི་ཟེར་དེ་རེད། ཨ་ནི་ཆོས་རབ་ཏུ་རྣམ་པར་འབྱེད་པའོ་ཟེར། ད་དྷརྨ་ཟེར་ན་ཆོས་རེད་པ། པྲ་ཟེར་ན་རབ་ཏུ་རེད། བི་ཟེར་ན་རྣམ་པར་རེད། ཅ་ཡ་ཟེར་ན་འབྱེད་པ་རེད། ཚིག་གཅིག་མ་ལྷག་པ་འདི་ནང་ལ་ཡ་འགྲེལ་བཤད་རྒྱབ་ཐུབ་སོང་ང་། ད་འདི་ཨིན་ཇིའི་ནང་ལ་བསྒྱུར་བ་ཡིན་ན། ཆོས་རབ་ཏུ་རྣམ་པར་འབྱེད་པ་ཟེར་དེ་ཇི་མ་ཇི་བཞིན་ཅིག་ཡོང་དཀའ་ལས་ཁག་པོ་ཞེ་དྲག་རེད་ཁོ། ཡང་ནི་ཡག་པོ་བྱས་ནས་སྤུས་དག་པོ་བྱས་ནས་རྣམ་པར་འབྱེད་པ་དེ་ལ་ཡ་ཟེར་གི་རེད་ཟེར་ཅིག་གི་ཚིག་ཐོས་པ་བཅུག་ན་མ་གཏོགས་ཅིག་གི་ཁོ་གི་ཉིས་འགྱུར་གྱི་ཚིག་བཅུག་ཡ་རུ་དེ་འདྲའི་གི་འདོད་བཞག་ཡ་དཀའ་ལས་ཁག་པོ་རེད་པ། དེ་འདྲ་ཡིན་དུས་གང་ལ་ཡ་ད་ལྟ་ག་རེ་ཞུ་གི་ཡོད་རེད་ཟེར་དུས་དཔེ་དེ་བསྒྱུར་བའི་སྐབས་ལ་ཡ་ཚིག་རེ་རེ་བཞིན་དུ་སླེབས་ཐུབ་ཡ་ཅིག་ད་ག་ནང་བཞིན་ཅིག་ཚིག་སླེབས་པ་ནང་བཞིན་ཅིག་དོན་དག་ཆ་ཚང་བ་དཔེ་ཡོངས་སུ་རྫོགས་པ་ཅིག་ལེགས་སྦྱར་སྐད་ནས་བོད་སྐད་ནང་ལ་ཡ་ཚུར་སླེབས་ཐུབ་ཡ་ཅིག་ད་ད་ལྟ་ད་ག་རང་དཔེར་ན་བོད་སྐད་ནང་ལ་ཡ་མེད་པ་བྱས། ག་རེ་ཟེར། ལེགས་སྦྱར་སྐད་ནང་ལ་མེད་པ་བྱས་ནས་དེ་བོད་སྐད་རང་ཞུགས་པ་བྱས། འདི་ང་ཚོ་ལེགས་སྦྱར་སྐད་ནང་ལ་ཡ་བཟོ་དགོས་ཀྱི་རེད་ཟེར་ལབ་ཡིན་ན་ཏག་ཏག་ཁོ་རང་བཟོ་ཐུབ་ཡ་ཅིག་གནས་ཚུལ་ཆགས་ཡོང་གི་རེད། འདི་ག་རེ་མཚོན་གྱི་ཡོད་རེད་ཟེར་དུས་གང་ལ་ཡ་བོད་སྐད་ནང་ལ་ཡ་སྔོན་མ་བསྒྱུར་བཞག་པ་དེ་ཏག་ཏག་ཁོ་རང་ཚིག་གི་དཔེ་དཔྱིས་ཕྱིན་པ་ཅིག་བསྒྱུར་ཐུབ་པའི་གི་འདི་གང་ལྟར་མཚོན་ཐུབ་ཀྱི་ཡོད་རེད། འདི་གཅིག་རེད། ད་དེ་ནས་གཅིག་གི་ད་ཚིགས་བཅད་རེ་ཆ་བཞག་པ་ཡིན་ན་ཚིགས་བཅད་བསྒྱུར་བའི་སྐབས་ལ་ཡ་ཡི་གེ་ལྕི་ཡང་གི་གནས་ཚུལ་མང་པོ་བྱུང་ཡོད་རེད། ད་ག་ནང་བཞིན་གཅིག་ཚིག་བརྒྱད་ཚིགས་བཅད་པ་ཡོད་རེད། ལེགས་སྦྱར་སྐད་ནང་ལ་ཡ་ཨ་ནི་གཅིག་11་ཚིགས་བཅད་པ་ཡོད་རེད། ད་ཚིགས་བཅད་རིང་ཐུང་མང་པོ་བྱུང་ཡོད་དུས་གང་ལ་ཡ་བོད་པའི་གི་སྐད་ཚིགས་བཅད་ནང་ལོགས་ལ་ཡ་བརྒྱད་ཚིག་ལ་ཡ་དགུ་ཚིག 11་ཚིག་ལ་ཡ་ལེགས་སྦྱར་གྱི་11་ཚིག་ལ་ཡ་བོད་པའི་དགུ་ཚིག་བྱས་པ། འོ་ད་འདི་འདྲས་བྱས་ནས་རིང་ཐུང་སོ་སོ་ལ་དཔག་པའི་ཚིགས་བཅད་རིང་ཐུང་བའི་ག་སོར་གཏན་འབེབས་གནང་བྱས་འདི་འདྲས་ཡིན་པ་རེད། རེད་བ། ད་དེ་ནས་གཅིག་ཡ་ཞུས་པ་ཡིན་ན་དེ། ད་ད་ལྟ་རྩ་བ་ཤེས་རབ་ནང་གི་ད་དེ་རེད་བ། ག་རེ་ཟེར། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། ཨ་ནི་གཅིག་གི་ཟད་ད་ཚིགས་བཅད་བྱས་པ། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་ཞི་བར་འགྱུར་ཟེར་འདི། ཚིགས་བཅད་འདི་ད་ཅིག་གཟིགས་པ་ཡིན་ན། བོད་པའི་སྐད་ནང་བསྒྱུར་དུས་ག་ཚོད་ཐག་ཉེ་པོ་འདུག་ངས་འདི་ཁྱེད་རང་རྣམ་པ་དཔེ་མཚོན་རབ་ཅིག་ཞུས་པ་ཡིན་ན་རེད་བ། ད་དེ་ཀརྨ་ཟེར་ན་ལྷན་རྒྱས་ཚོ་མཁྱེན་གྱི་རེད། ལས་རེད་བ། ཀ་ལེ་ཤ་ཟེར་ན་ཉོན་མོངས་རེད། ཨ་ནི་ཁྱ་ཡ་ཟེར་ན་ཟད་པ་རེད། ཨ་ནི་ཁྱ་ཡ་ལབ་ཡིན་ན་ཟད་པ། ཟད་པས་ཟེར་དེ་རེད། རྣམ་དབྱེ་ལྔ་པའི་དེ་བརྒྱབ་ཡོད་རེད། རྣམ་དབྱེ་ལྔ་པའི་གི་ག་ས། རྣམ་དབྱེ་ལྔ་པ་བརྒྱབ་ཡོད་རེད། བོད་སྐད་ནང་ལ་ཡ་རྣམ་དབྱེ་ལྔ་པ་ཡ་བརྒྱབ་སྲིད་ཀྱི་རེད། རྣམ་དབྱེ་གསུམ་པ་ཡ་བརྒྱབ་སྲིད་ཀྱི་རེད། མོག་ཤ་ཧ་ཟེར་ན་ཐར། ཐར་པའོ་ཟེར་བ་རེད། ཐར་པ་རེད། ད་ཚིག་གཅིག་ཀྱང་ཆད་ལྷག་མེད་པ་བྱུང་སོང་། དེའི་རྗེས་ལ་ཡ་ཀརྨ་ཀ་ལེ་ཤ་བི་ཀལ་པ་ཏ་ཧ་ཟེར་ན། ད་ལས་དང་ཀརྨ་བྱས། ཀ་ལེ་ཤ་ཟེར་ན་ཉོན་མོངས། བི་ཀལ་པ་ཟེར་ན་རྣམ་རྟོག་བྱས། བི་ཟེར་ན་རྣམ་པར་ནི་རྟོག་པ་དེ་ཀལ་པ་བྱས། ཏ་ཧ་ཟེར་གྱིན་ཕ་གིའི་རྣམ་བཅད་བརྒྱབ་བཞག་པ་དེ་དེ་ལས་ཟེར་དེ་རེད། རྣམ་དབྱེ་ལྔ་པའི་མཐའ་ཅན་རེད་དེ་ལ་ཡ། ད་འདིའི་རྗེས་ལ་ཡ། ད་འདི་ཨིན་ཇིའི་ནང་ལ་ག་འདྲས་སེ་བསྒྱུར་གྱི་རེད་ཟེར་ན། ད་འདི་ཨིན་ཇིའི་ནང་ལ་ཡ་ང་དང་ངེད་ཀྱི་ད་ལྟ་རོགས་པ་ཅིག་ཡོད་རེད། ཕྱི་རྒྱལ་མཁས་པ་ཅིག་ང་གཉིས་ཀྱི་ད་ལྟ་རྩ་ཤེ་ཊིཀ་ཆེན་དེ་བསྒྱུར་བ་རེད། དེའི་སྐབས་ལ་ཡ་ད་ག་འདྲ་དཔེ་དེ་ཅིག་གི་བསྒྱུར་སྟངས་ལ་ཡ་ད་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཁ་ཐུག་ཕར་བསྒྱུར་བཞག་མཁན་རིགས་རབ་ཅིག་ད་ག་ནང་བཞིན་ཅིག་གི་ཨ་ནི་ནུབ་ཕྱོགས་ཀྱི་ལྟ་གྲུབ་ཀྱི་ཨ་ནི་སྐད་ཀྱི་འགྲོས་དང་མཐུན་ནས་བསྒྱུར་ཡས་ཀྱི་ཐབས་ཤེས་བྱས་པ་དང་། ད་ང་ཚོས་ད་ལྟ་བསྒྱུར་ཡས་དེ་ནུབ་ཕྱོགས་ཀྱི་ལྟ་གྲུབ་ཀྱི་ཅིག་གི་ག་ས་རུ་སྐད་ཀྱི་འགྲོས་དང་མཐུན་ནས་བསྒྱུར་ཡས་ཐབས་ཤེས་བྱས་ཡོད་རེད། ད་འདིའི་ནང་ལ་ཅིག་གཟིགས་པ་ཡིན་ན། Through the elimination of karma and afflictions there is nirvana ཟེར་དུས། ད་འདི་ཡང་ཚིག་མང་པོ་སྣོན་པ་རྒྱག་དགོས་རེད། Through ཟེར་ནས། Through the elimination of karma and affliction. ལྷན་རྒྱས་ཚོ་འདི་ན་ཨིན་ཇི་མཁྱེན་གལ་ཆེན་ཡོད་པ། ཨ་ནི་karma and afflictions come from conceptual thoughts ཟེར་ཡང་ཚིག་སྣོན་པ་རྒྱག་དགོས་རེད། གང་ཟེར་འདི་ཨིན་ཇིའི་ནང་ལ་ཡང་བསྡུས་ཚིག་རབ་དང་འདི་འདྲས་ཀྱི་གསལ་ཁ་མེད་པ་ཡིན་ན་ཅིག་འགྲིག་གི་མེད་དུས་སྒང་ལ་ཡང་སྣོན་པ་མང་པོ་ཞིག་བརྒྱབ་བྱས་ནས་གང་ལྟར་འདི་ཡོང་དགོས་ཡོད་རེད། ད་དེ་ནས་གཉིས་པ་འདི་ལ་ཡང་། དེ་དག་སྤྲོས་ལས་སྤྲོས་པ་ནི་ཟེར་དེ་ལ་ཡང་སྟེ་པྲ་པཉྩ་ཟེར་ན་དེ་ཚོ་ཨ་ནི་པྲ་པཉྩ་ཟེར་ན་སྤྲོས་པ་ལས་ལབ་རེད། པྲ་པཉྩསྟུ་ཟེར་དུས་སྤྲོས་པ་ནི། ཨ་ནི་སྟོང་པ་ཉིད་ཀྱིས་ཟེར་དུས་ཤུ་ནྱ་ཏཱ་ཡཾ་ཟེར། ད་འདི་ལ་ཡང་སྟོང་པ་ཉིད་ཀྱིས་ཟེར་གྱི་དོན་དག་འདི་ལེགས་སྦྱར་ནང་ལ་རྣམ་དབྱེ་བདུན་པ་རེད། དེའི་སྐབས་ལ་ཡང་རྣམ་དབྱེ་ང་རང་ཚོ་བོད་སྐད་ནང་ལ་བྱས་ན་རྣམ་དབྱེ་གསུམ་པ་བརྒྱབ་ན་བསྡད་ཡོད་ཡིན་པ་རེད། དོན་དག་འདི་གསལ་ར་བྱུང་ཡོང་ཡ་ཆེ། སྟོང་པ་ཉིད་ཀྱིས་ཨ་ནི་འགག་པར་འགྱུར་ཟེར་ན་ནི་རུ་དྷྱ་ཏེ་ཟེར། ད་འདི་ཨིན་ཇིའི་ནང་ལ་ཡ་བྱས་པས་ན་these come from mental fabrications, the fabrication ceases through emptiness. ད་ཅིག་ག་ཚོད་ཐུབ་ཐུབ་པའི་ཐག་ཉེ་པོ་བྱས་པའི་འདི་ཡིན་ན་ཡང་ཚིག་སྣོན་པ་རབ་ཅིག་མ་བརྒྱབ་པ་ཡིན་ན་ཏག་ཏག་ཅིག་མ་བསྡད་ངེས་ཆེ། ད་འདི་ངས་ག་རེ་ཞུ་སྙིང་འདོད་ཀྱི་ཡོད་རེད་ཟེར་ལབ་ཡིན་ན་ལྷན་རྒྱས་ཚོ་ལ་ཡ་འདི་བོད་པའི་སྐད་ནང་ལ་ཡ་བསྒྱུར་དུས་ཐོག་མར་དགོངས་པ་བཞེས་པའི་སྐབས་ལ་ཡ་ཚིག་བཞག་སྟངས་ཅིག་ཚིག་སྡུད་བཞག་སྟངས། ཨ་ནི་གཅིག་གིས་དེ་ཚོའི་ཨ་ནི་ཉིས་འགྱུར་འདི་གའི་དེ་ལ་ཡ། ཉིས་འགྱུར་22ཡོད་རེད་ལེགས་སྦྱར་སྐད་ནང་ལ་ཡ། འདི་གའི་ཉིས་འགྱུར་22པོ་རེ་རེ་རེ་ལ་ཡ་བོད་པའི་གི་མདོས་ཉིས་འགྱུར་རེ་རེ་རེ་ཡོད་རེད། ཀུན་ཏུ་ཡང་དག་པར་ཟེར་ཅིག་འདུག་པ། རབ་ཏུ་ཤིན་ཏུ་ཨ་ནི་གཅིག་གིས་ག་རེ་ཟེར་ནི་ཨ་ནི་རྣམ་པར་ཟེར་ད་འདི་ཚོའི་གྲས་འདི་གའི་འདི་གང་ག་ཉིས་འགྱུར་རེད། འདི་གའི་རེ་རེ་གི་ད་གིན་ཞུས་པ་ནང་བཞིན་རེད། རེ་རེ་གི་དོན་དག་སྟོན་ཡ་འདི་ད་འདི་གི་ཁྱད་པར་ག་རེ་ཡོང་གི་ཡོད་རེད་ཟེར་དུས། ཚིག་ཨ་མའི་ནང་ལོགས་ལ་ཡང་ཉིས་འགྱུར་དང་ཕྲད་འདི་གའི་འདི་གསལ་བ་ཡིན་ན། ཨ་ནི་མ་གིའི་འགྲེལ་བཤད་ཅིག་ཡོད་པ་ཡིན་ན། དེ་ལ་ཟེར་ནི་རབ་ཏུ་ཞེས་པ་ནི་ཅིག་ཡོད་པ་ཡིན་ན། ཨིན་ཇིའི་ནང་ལ་ཡིན་ན་དེ་ལ་རབ་ཏུ་ཞེས་པ་ནི་ཟེར་ནས་རྒྱབ་དུས་ཡི་གེ་ཤེས་རབ་ཟེར་གི་འདི་རབ་འདི་ལ་ཡང་འགྲེལ་བཤད་རྒྱག་ག་ཕྱིན་དུས་སྒང་ལ་ཡང་ཤེས་རབ་ཁོ་རང་རང་ལ་ཡང་consciousness གྱུར་ཚར་བ། ད་འདིའི་ནང་ལ་རབ་ཟེར་མཁན་གྱི་ཚིག་ཁོ་རང་ཡོད་མ་རེད་བ། འདི་མེད་དུས་སྒང་ལ་ཡང་ཨ་ནི་དེ་ལ་རབ་ཞེས་པ་ནི་ཟེར་དུས་སྒང་ལ་ཡང་གང་གི་རྩ་བའི་ཚིག་གི་འགྲེལ་པ་འོ་དེ་རྒྱག་ས་ཁོ་རང་ཡོད་མ་རེད། ད་ཨིན་ཇིའི་ནང་ལ་ཡང་འདིའི་དཀའ་ངལ་འཕྲད་དེ་ཡོད་རེད་བ། ད་འདི་གསལ་བཤད་བྱེད་དགོས་རེད་ཡང་། ལེགས་སྦྱར་སྐད་ནང་ལ་ཡང་རབ་ཟེར་མཁན་ཅིག་ཡོད་རེད། ཨ་ནི་འདི་ང་ཚོའི་consciousness ནང་གྱུར་ཡོད་རེད། འདི་གི་ཨ་ནི་རབ་ཟེར་མཁན་འདི་གི་དོན་དག་དེ་འདྲ་དེ་འདྲ་སྟོན་དགོས་རེད་ཟེར། བོད་སྐད་ནང་ལ་ཡིན་ན་ཁ་ཐུག་ཁོ་རང་ཇི་མ་ཇི་བཞིན་འགྲོ་ཐུབ་ཡ་ཡོད་རེད་བ། འདི་འདྲ་སོང་ཙང་ད་ལྟ་རྩ་བ་དང་འགྲེལ་པ་དང་མཆན་འགྲེལ་དང་ཡང་འགྲེལ་དང་འདི་གི་གང་ག་ལོ་ཇི་མ་ཇི་བཞིན་འགྲོ་ཐུབ་ཡ་དེ་འདི་འདྲས་ཀྱི་རྐྱེན་བྱས་ནས་ཡོང་ཐུབ་ཡོད་རེད་བ། འདི་ཅིག་གི་ཞུས་པ་ཡིན་ན་ག་ཚོད་ཐག་ཉེ་པོ་ཡོང་གི་རེད་བ། འདི་མཁྱེན་ཐུབ་ཡ་ཁྱད་པར་ཆེ་བ་རེད། ད་འདི་གའི་ཡོང་ཡས་བྱས་པ་ལ་ཡ་ད་ང་ཚོ་དུས་ཚོད་ཡོད་མ་རེད། བཀའ་བཅད་གནང་སྟངས་དེ་བཀའ་བཅད་ཀྱི་གཏན་འབེབས་གནང་ཡས་དེ་ཚོ་དཔེ་སྙིང་རྗེ་པོ་ཡོད་རེད། དཔེ་ཅིག་གི་དོན་དག་ཁོག་ཡངས་པོ་དཔེ་ཞེ་དྲག་སྦུ་སུབ་དོག་པོ་བྱེད་མ་དགོས་མཁན། ཞེ་དྲག་དཔེ་ཡང་ལྷོད་ཡངས་མེད་པའི་བྱེད་དགོས་ཡ་མ་ཡིན་པ་དེ་འདྲས་ཅིག་གི་ཐོག་ནས་གང་ལྟར་འགྲིམ་ལྷོད་ལྷུན་པོ་ཅིག་གི་ཐོག་ནས་སྙོམས་པོ་ཅིག་གི་ཐོག་ནས་ཨ་ནི་སྒྲ་སྒྱུར་སྟངས་བྱེད་དགོས་ཡ་གི་འདི་གསུངས་ཡོད་རེད། ད་ཡང་ཡིན་ནའི་དགོངས་པ་བཞེས་དགོས་ཡ་གཅིག་ལ་ཡ་ད་ལྟ་འདུག་སེ་མ་ཟེར་དུས་ཨོ་ད་འདི་བོད་སྐད་དང་ལེགས་སྦྱར་གཉིས་འདི་ཞེ་པོ་ཅིག་ཐག་ཉེ་པོ་འདུག་འདི་འདྲ་ཡིན་དུས་སྒང་ལ་ཡ་ཁོ་གཉིས་སྐད་གཉིས་འདི་གཅིག་པ་མེད་འགྲོ་དགོངས་ཡ་གི་གནས་ཚུལ་གཅིག་ཡོང་སྲིད་པ་རེད་རེད་བ། ཡིན་དུས་བོད་སྐད་དང་ལེགས་སྦྱར་སྐད་གཉིས་འདི་དཔེ་དེ་རྣམ་པ་ཀུན་ཏུ་རང་བཞིན་ཐ་དད་པ་རེད། དཔེ་དེ་རྩ་བ་ཉིད་ནས་གཅིག་པ་མ་རེད། བོད་སྐད་དང་ལེགས་སྦྱར་སྐད་གཉིས་འདི། ཅིག་མ་རེད་དེ་ལས་བོད་སྐད་ཀྱི་ལེགས་སྦྱར་སྐད་ནང་ལ་ཡང་ཤན་ཞེ་པོ་ཅིག་མང་པོ་ཞུགས་ཡོད་རེད། ད་ཤན་ཞུགས་ཡས་འདི་ང་ཚོ་བརྡ་སྤྲོད་ཀྱི་ཆ་ནས་དགོངས་པ་བཞེས་པ་ཡིན་ན་རྣམ་དབྱེ་འདི་གའི་འདི་ལིངས་སུ་ཡོང་སྟངས་འདི་བརྡ་སྤྲོད་ལེགས་སྦྱར་སྐད་ནས་ཚུར་སླེབས་བསྡད་པ་རེད། ད་ག་ནང་བཞིན་ཅིག་གི་ད་ལེའུ་རེད། འདི་ཅིག་ཞུས་པ་ཡིན་ན། ལེགས་སྦྱར་སྐད་ནང་ལ་ཡང་པའི་འགྲོ་སྟངས་རེ་ཅིག་བརྗོད་པའི་དབང་དུ་བཏང་བས་ན་ད་དེང་སང་ཚིག་གྲུབ་པའི་ཟེར་གྱི་འདུག་བ། བརྗོད་པ་ལ་ཡང་ཅིག་གནའ་སྔ་མོའི་ང་རང་ཚོའི་ཐ་སྙད་ལ་ཡང་བརྗོད་པ་ཟེར་རེད་བ། ཨིན་ཇིའི་ནང་བྱས་ན་sentence ཟེར་འདི་ལ་ཡང་། ད་བརྗོད་པ་རང་གི་དབང་དུ་བཏང་བ་ཡིན་ན་ང་ཚོའི་བོད་སྐད་ལེགས་སྦྱར་སྐད་ནང་ལ་ཡང་ཀར་ཏྲི་ཝ་ཅ་ཟེར་དུས་ཨ་ནི་བྱེད་པ་ཅན་གྱི་བརྗོད་པ་ཟེར་རེད་བ། ད་ག་ནང་བཞིན་ཅིག་ཀརྨ་ཝ་ཅ་ཟེར་ན་ཨ་ནི་ལས་ཅན་གྱི་བརྗོད་པ། ད་ག་ནང་བཞིན་ཅིག་གི་ཨ་ནི་བྷ་ཝ་ཅ་ཟེར་ན་དངོས་པོ་བརྗོད་པའི་བརྗོད་པ། འོ་ད་འདི་འདྲས་སུ་མ་འདྲ་ཡོད་རེད། ད་དཔེར་ན་ཆ་བཞག་པ་ཡིན་ན་ལེགས་སྦྱར་ནང་ལ་ཡང་དཔེར་ན་ཆ་བཞག་པ་ཡིན་ན་རེད་བ། ཨ་ནི་མཆོད་སྦྱིན་གྱིས་ཨ་ནི་ཆོས་བཤད་ཟེར་ལབ་ན་ཨ་ནི་ཟེར་གྱི་དེའི་ཚིག་འདིའི་ནང་ལོགས་ལ་ཡང་ལེགས་སྦྱར་སྐད་ཀྱི་ད་མཆོད་སྦྱིན་གྱིས་ཆོས་བཤད་ཟེར་ལབ་པའི་སྐབས་ལ་ཡང་ད་འདི་འདི་རེད། ག་ཟེར་བྱེད་པ་ཅན་གྱི་བརྗོད་པ་རེད། ད་འདི་ལས་ཅན་གྱི་བརྗོད་པ་ཆགས་སོང་ན་རྦད་འགྱུར་འགྲོ་གི་རེད། འདི་མཆོད་སྦྱིན་གྱིས་ཆོས་བཤད། བོད་སྐད་ནང་ལ་ཡང་འདི་ཁྱད་པར་ཡོད་མ་རེད། མཆོད་སྦྱིན་གྱིས་ཆོས་བཤད་ཟེར་ལབ་པ་དང་ཆོས་མཆོད་སྦྱིན་གྱིས་བཤད་ཟེར་ལབ་པ་འདི་ག་འདི་ལ་ཡང་ས་ཆ་ཡར་མར་བརྗེ་པོ་རྒྱག་ཡ་ཅིག་མ་གཏོགས་ཅིག་གི་ཁྱད་པར་མི་འདུག་བ། ལེགས་སྦྱར་སྐད་ནང་ལ་ཡང་མཆོད་སྦྱིན་གྱིས་ཆོས་བཤད་ཟེར་གི་འདི་བྱེད་པ་ཅན་ལ་ཡང་བསྒྱུར་སོང་ན་ཨ་ནི་འདི་ཆོས་མཆོད་སྦྱིན་གྱིས་བཤད་ཟེར་དུས་སྒང་ལ་ཡང་འདི་བྱེད་པ་པོའི་རྣམ་དབྱེ་འགྱུར་འགྲོ་གི་རེད། བྱ་བའི་ཡུལ་གྱི་རྣམ་དབྱེ་འགྱུར་འགྲོ་གི་རེད། ཨ་ནི་བྱེད་པ་པོའི་གི་ཨ་ནི་ག་ས་རེད་ནི་བྱ་ཚིག་འགྱུར་འགྲོ་གི་རེད། ཆ་ཚང་རྦད་ལོགས་ཀ་རེད། ཡང་བོད་སྐད་ནང་འདི་ཁྱོན་ནས་མི་འདུག་བ། ད་ག་ནང་བཞིན་ཅིག་གིས་ད་དངོས་པོ་བརྗོད་པའི་བྱེད་པ་འདི་བོད་པའི་ནང་ལ་ཕལ་ཆེར་ཕལ་ཆེར་མེད་པ་འདྲ་པོ་ཅིག་རེད་ད། པའི་རྒྱ་གཞུང་གིས་ད་ལྟ་ཚགས་དམ་པོ་བྱས་ནས་བསྒྱུར་གནང་པའི་སྐབས་ལ་ཡང་ད་གོ་བ་ཚུར་ལེན་ན་མ་གཏོགས་ཅིག་གིས་ང་རང་ཚོའི་བྱེད་པ་རང་གི་རང་བཞིན་ནང་ལ་ཕལ་ཆེར་མེད་པ་འདྲ་པོ་ཅིག་རེད། ད་ཞེ་དྲག་ཞིབ་འཇུག་བྱས་པ་ཡིན་ན་ཅིག་གིས་ལྟ་ཡ་དེ་བྱོས་ན་མ་གཏོགས་ཅིག་གིས་ད་ལྟ་ངས་འདུག་སེ་ལྟ་བའི་སྐབས་ལ་ཡང་ཕལ་ཆེར་མི་འདུག་བསམ་དྲན་གྱི་འདུག་དེ་འདྲ་རེད། སྐད་ཀྱི་རང་བཞིན་རྦད་དེ་ལོགས་ཀ་ཡིན་པ་ཡིན་ན་ཡང་ད་ལྟ་གོང་ལ་ཞུས་པ་ནང་བཞིན་རེད། ང་ཚོ་ལ་ཡང་ཤན་ག་རེ་ཞུགས་ཡོད་རེད་ཟེར་ན་ལེགས་སྦྱར་གྱི་ཨ་ནི་ཡི་གེའི་ཤན་ཞུགས་ཡོད་རེད། ལེགས་སྦྱར་གྱི་ཡིག་གཟུགས་ཀྱི་ཤན་ཞུགས་ཡོད་རེད། ལེགས་སྦྱར་གྱི་ཐ་སྙད་ཀྱི་ཤན་ཞུགས་ཡོད་རེད། ལེགས་སྦྱར་གྱི་ཚིག་བཅད་ཀྱི་ཐད་ག་ཟེར་རེད་ཤན་ཞུགས་ཡོད་རེད། ལེགས་སྦྱར་གྱི་ཨ་ནི་ག་ཟེར་བརྡ་སྤྲོད་ཀྱི་ཤན་ཞུགས་ཡོད་རེད། ད་འདི་འདྲ་ཡིན་དུས་གང་ལ་ཡང་ད་འདི་ཚོ་མ་ཞིབ་ཚགས་པོ་རེ་བྱས་ནས་ཞུ་བསྡད་ཡོད་མ་རེད། དུས་ཚོད་མེད་པ་ཡིན་དུས་གང་ལ་ཡང་དཔེར་ན་ད་ཡི་གེ་ལ་ཡང་ཤན་རུ་ག་རེ་ཞུགས་ཡོད་རེད་ཟེར་དུས་གང་ལ་ཡང་ཀ་ཁ་ག་ང་ཟེར་བྱས་ང་ཚོ་དེ་སྡེ་པ་དེ་གས་དེ་ལེགས་སྦྱར་གྱི་ད་འདི་ཡི་གེ་སྡེ་པ་དེ་རེད་བ། ད་ལེགས་སྦྱར་གྱི་ཡི་གེ་ཟེར་ལབ་ན་མ་གཏོགས་ཅིག་གི་ལེགས་སྦྱར་རང་གི་ཡིག་གཟུགས་ཟེར་བྱས་ནས་རྒྱ་གར་ནང་ལ་ཡོད་མ་རེད། ལེགས་སྦྱར་གྱི་ཡིག་གཟུགས་ཟེར་ཅིག་ལུང་པ་ག་པར་ཕྱིན་པ་ཡིན་ནའི་ཁོ་ཡིག་གཟུགས་སོ་སོ་སོའི་འདི་ནང་བྲིས་བསྡད་ཡོད་རེད། ལེགས་སྦྱར་སྐད་ལོགས་ཀ་ལོགས་ཀ་ཡོད་རེད་པ། དེ་དུས་ཁ་ཤས་ཀྱིས་ལེགས་སྦྱར་གྱི་ཡིག་གཟུགས་རེད་པས་སོང་། ལེགས་སྦྱར་གྱི་ཡིག་གཟུགས་སྐོར་ཡོད་མ་རེད། བེང་གོལ་ཕྱིན་སོང་ན་ཡིག་གཟུགས་ལོགས་ཀ་བྲིས་ཀྱི་རེད། ཡུལ་དབུས་སླེབས་སོང་ན་ཡིག་གཟུགས་ལོགས་ཀ་བྲིས་ཀྱི་རེད། ཁ་ཆེའི་ཡུལ་སླེབས་སོང་ན་ཡིག་གཟུགས་ལོགས་ཀ་བྲིས་ཀྱི་རེད། ད་ག་ནང་བཞིན་མ་གི་ཅིག་གི་ཨན་དྷྲ་དང་ལྷོ་ཕྱོགས་ལ་ཕྱིན་སོང་ན་ཡིག་གཟུགས་ལོགས་ཀ་བྲིས་ཀྱི་རེད། ནི་བོད་ལ་ཡང་ཡིན་པ་ཡིན་ན་བོད་དེ་བ་ན་ག་རི་གི་ཡིག་གཟུགས་བྲིས་ཀྱི་མ་རེད་པ། ང་རང་ཚོའི་བོད་ཡིག་ནང་བྲིས་བསྡད་ཀྱི་རེད་པ། ང་ཡིག་དེ་ཚོ་ཚང་མ་ལོ། དེ་འདྲ་ཡིན་དུས་གང་ལ་ཡང་ཡི་གེ་དེ་ཤན་དེ་ཀ་ཁ་ག་ང་ཅ་ཆ་ཇ་ཉ་ཏ་ཐ་ད་ན་ཟེར་ང་རང་ཚོ་བོད་པའི་གི་སྐད་ཀྱི་ནང་ལ་ཡང་ཡོད་བསྡད་པའི་ཡི་གེ་དེ་གས་དེ་ཚུར་བླངས་གནང་བ་རེད་པ། དེ་བླངས་ཡས་དེ་གས་དེ་རྦད་དེ་རྒྱུ་མཚན་དཔེ་ཞེ་པོ་ཅིག་སྤུས་དག་པོ་ཡོད་རེད། ད་དེ་ཚོ་ཅིག་གི་རོབ་ཙམ་རོབ་ཅིག་ཞུས་ཡིན་ན་རེད་པ། ཀ་ཁ་ག་ང་ཟེར་དུས་མར་ཐོན་དུས་གང་ལ་ཡང་ཅིག་གི་མགྲིན་པ་ནས་མར་རིམ་པས་བྱས་ནས་ཐོན་པའི་དབང་དུ་བཏང་ནས་མར་བསྒྲིགས་བཞག་ཡོད་རེད། ད་ཀ་ཅ་ཏ་པ་ཟེར་དུས་གང་ལ་ཡང་ཡང་སྡེ་པ་དེ་གས་དེ་གི་ཡང་ཅིག་གི་སྐྱེ་གནས་ཀྱི་དབང་གིས་ཨ་ནི་ཡི་གེ་བསྒྲིགས་བྱས་བྱས་ནས་སྡེ་པའི་རིམ་པ་བཞག་སྟངས་དེ་གས་དེ་དཔེ་སྙིང་རྗེ་པོ་ཡོད་རེད། ད་འདིའི་དབང་དུ་བྱས་ན་ང་ཚོ་ལ་ཡང་ཡི་གེ་ད་ལྟ་འདི་གས་དེ་མཐུག་པོ་དེ་གས་དེ་དགོས་ཀྱི་ཡོད་མ་རེད་པ། བྱས་ཙང་བོད་སྐད་ཀྱི་ད་ལྟ་འདི་ནང་ལ་ཡོད་མ་རེད། ད་ནང་བཞིན་ཡིག་གཟུགས་ལ་ཡང་ཆ་བཞག་པ་ཡིན་ན་ད་ཡིག་གཟུགས་སྐབས་དེ་དུས་གང་ལ་ཡང་ད་སྔོན་མ་ཡིན་ན་ལཉྫ་དང་ཝར་ཏུ་ལ་ཡང་དཔེ་བླངས་ནས་དབུ་ཅན་དང་དབུ་མེད་བཟོས་པ་རེད་གསུང་གི་ཡོད་རེད། ད་ཡིན་ནའི་དེ་ཚོ་ད་མིན་པ་གསལ་པོ་ཐག་ཆོད་པའི་གནས་ཚུལ་ཞིག་རེད། བརྒྱ་ཕྲག་བདུན་པའི་ནང་ལ་ཡང་ད་ལྟ་གུཔྟའི་གི་ཡིག་གཟུགས་ལ་ཡང་དཔེ་བླངས་ནས་ད་བཟོས་བཞག་པ་ཞེ་དྲག་གསལ་པོ་རེད། ལྷན་རྒྱས་ཚོ་ད་ལྟ་ཡི་གེ་དེ་ཅིག་ཐེབས་ཡིན་ན་འགྲེམས་སྟོན་ཁང་ལ་ཕེབས་ཡ་བྱུང་བའི་སར་ནཱཐ་གི་དེ་མིའུ་ཟི་ཡམ་ལ་ཡང་དངུལ་རྙིང་འགྲེམས་སྟོན་ཁང་དེ་ནང་ལ་ཕེབས་ཡ་བྱུང་བས། དེའི་ནང་ལ་ཡང་ཕེབས་པ་ཡིན་ན་ཉི་མ་གཅིག་དེ་ཅིག་ཕེབས་ན་ཡག་པོ་ཡོད་རེད། དེའི་ནང་ལ་གཟིགས་པ་ཡིན་ན་སྐབས་དེ་དུས་རྒྱ་གར་གྱི་ཡི་གེ་གི་འཕོ་འགྱུར་དེ་ཚངས་པའི་ཡི་གེ་ནས་བྱས་ནས་ད་ལྟ་བར་དུ་གི་ཡི་གེ་འགྱུར་འགྲོས་ག་འདྲས་བྱུང་མེད། དཔེར་ན་ཡི་གེ་ཀ་ར་བ་ཆ་བཞག་པ་ཡིན་ན་ག་འདྲས་འགྱུར་བ་ཕྱིན་ཤག་ད་ལྟ་བར་དུ་ག་འདྲས་འགྱུར་བ་ཕྱིན་ཤག་དེ་བསྟན་ཡོད་རེད། དེ་སྙིང་རྗེ་པོ་ཡོད་རེད། དེའི་ནང་གཟིགས་པ་ཡིན་ན་བརྒྱ་ཕྲག་བདུན་པའི་ནང་གི་ཡི་གེ་ཆོག་རེད་པ། དེ་བོད་པའི་ཡི་གེ་ལ་ཞེ་དྲག་ཉེ་པོ་རེད། ང་ཚོས་བརྒྱ་ཕྲག་བདུན་པའི་ནང་ནས་བླངས་ཚུར་ལེན་ཚར་བ་རེད། ཨ་ནི་ཁོ་ཚོས་བརྒྱ་ཕྲག་བདུན་པའི་ནང་ནས་ཡི་གེ་འགྱུར་བ་འདུག་འགྲོ་བསྡད་པ་རེད། ང་ཚོས་བརྒྱ་ཕྲག་བདུན་པའི་ནང་གི་ཡི་གེ་དེ་རང་འཇགས་བླངས་བྱས་ད་ལྟ་བར་དུ་བེད་སྤྱོད་བཏང་ཡིན་དུས་གང་ལ་ཡང་བརྒྱ་ཕྲག་བདུན་པའི་ནང་གི་ཡིག་གཟུགས་ཀྱི་ནང་བྲིས་བཞག་པའི་ཨ་ནི་ཅིག་གི་ག་རེ་ཟེར་རུང་ནས་ཡིག་རྙིང་དང་རྡོ་ཡིག་དང་ད་དྲིལ་བུ་ལ་བྲིས་པ་ཟངས་ཀྱི་གླེགས་བུ་ལ་བྲིས་པ་ད་དེ་འདྲའི་ག་འདྲས་ཕྱིན་པ་ཡིན་ནའི་བོད་པས་ལས་སླ་པོ་བྱས་ནས་གང་ལྟར་ཡི་གེ་ངོ་ཤེས་ཡས་ཅིག་རེད། ད་ལེགས་སྦྱར་ཤེས་མཁན་ཡིན་ན་ལེགས་སྦྱར་ལམ་སང་རྦད་དེ་ཤེས་ཐུབ་ཡས་ཅིག་དང་ཀློག་ཐུབ་ཡས་ཅིག་རེད། དེ་འདྲའི་ཁྱད་པར་རེད། ད་ཐ་སྙད་ལ་ཡང་ཆ་བཞག་པ་ཡིན་ན་ཞེ་པོ་ཅིག་དཔེ་རྒྱ་ཆེན་པོ། རིག་གནས་10་ཀ་གི་ཐ་སྙད་དེ་གའི་ད་བོད་སྐད་ནང་ལ་ཡང་ཞེ་པོ་ཅིག་ཤུགས་ཆེན་པོ་སླེབས་ཡོད་རེད་པ། ད་ཐོག་མ་ནས་ལྟ་གྲུབ་ཀྱི་དེ་གའི་དེ་སླེབས་ཡོད་རེད། དེ་ནས་རིག་གནས་ད་ཅིག་སྙན་ངག་དེ་ནས་བརྡ་སྤྲོད། དེ་ནས་ཅིག་རྩིས་ལ་སོགས་པ། ད་དེ་འདྲའི་རིམ་པས་རིམ་པས་སླེབས་ཀྱི་སླེབས་ཀྱི་སླེབས་ཀྱི་ལ་ཡང་བོད་པའི་སྐད་ནང་ལ་ཡང་ལེགས་སྦྱར་གྱི་སྐད་ཀྱི་ཤན་ཤུགས་ཆེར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 ་ཕྱིན་བྱས། ད་ད་ལྟ་དཔེར་ན་མིའི་མིང་ཡན་ཆད་ནས་ང་ཚོ་ལེགས་སྦྱར་སྐད་ཀྱི་དེ་འདྲ་ཅིག་རེད་པ། དཔེར་ན་ཆ་བཞག་ན་ངའི་མིང་ལ་ཡང་ངག་དབང་བསམ་གཏན་ཟེར་གྱི་ཡོད་ན། ད་འདི་སྔོན་མ་ལེགས་སྦྱར་གྱི་ཅིག་བོད་པའི་ག་རེ་ཟེར་རུང་ནས་ནང་པའི་གི་ཐ་སྙད་ཚུར་ཡོང་བསྡད་བཟོ་འདྲ་ཅིག་རེད་པ། དེ་ཅིག་གི་བོད་སྐད་ནང་ལབ་རེད་མ་གཏོགས་ཅིག་གི་ཝ་ཀིན་དྲ་དྷྱཱན་ཅེས་ལབ་ཡིན་ན་དེ་ཅིག་སྔོན་མ་ལེགས་སྦྱར་སྐད་ནང་ལ་ཡང་མིང་གནང་སྲོལ་ཡོད་བསྡད་པ། དེ་ད་བོད་སྐད་ནང་ལ་ཡང་ཚུར་མིང་བཏགས་སྟངས་དེ་ཕྱིན་བསྡད་པ་རེད་པ། ཤིང་གནའ་སྔ་མོ་བོད་པའི་སྐད་ནང་ལ་ཡང་མིང་བཏགས་སྟངས་དེ་དཔེ་ལོགས་ཀ་རེད་བསྡད་འདུག་ཨ། ད་དེ་ནས་ཨ་ནི་ད་གིན་ཞུས་པ་ནང་བཞིན་རེད། ཚིགས་བཅད་དང་ཨ་ནི་བརྡ་སྤྲོད་ཀྱི་ཤན་ཞུགས་སྟངས་དང་དེ་འདྲས་ཀྱི་ཡང་རྣམ་གྲངས་མང་པོ་ཞིག་ཡོད་རེད། ད་དེ་ནས་བོད་ནང་ལ་ཡང་ཅིག་གི་ག་རེ་ཟེར་བ་ཡིན་ནའི། བོད་ནང་ལ་ཡང་མཁས་པ་ཚོས་ཀྱི་ད་ཅིག་སྒྲ་སྦྱང་ཡས་ལ་ཡང་ཞེ་དྲག་གཙིགས་ཆེན་པོ་གནང་ཡས་དང་ཐུགས་སྣང་ཆེན་པོ་གནང་ཡས་དེ་ཡི་གནང་བ་ལ་བརྟེན་ནས་བོད་ནང་ལོགས་ལ་ཡང་ཅིག་གི་སྒྲ་རིག་པ་ཆ་བཞག་པ་ཡིན་ན། མཁས་པ་མང་ཆེ་ཅིག་གིས་ད་མཁས་པའི་གི་བྱ་བ་ལ་ཡང་ཆེད་སུ་ པའི་འཆད་པ་དང་ནི་རྩོམ་པ་ལ་ཡ་པའི་ཞུགས་མཁན་མཁས་པ་མང་ཆེ་བ་ཅིག་གིས་སྒྲ་པའི་སློབ་གཉེར་གནང་བྱས་ནས་མ་མཐའ་ལ་ཡ་མཚམས་སྦྱོར་ལྔ་པ་དེ་སློབ་གཉེར་གནང་། མཚམས་སྦྱོར་ལྔ་པ་སློབ་གཉེར་གནང་ཚར་བའི་རྗེས་ལ་ཡ་ནི་སྒྲ་མིང་བཞེས་བྱས་དབྱངས་ཅན་རོལ་པའི་རྡོ་རྗེ་དབྱངས་ཅན་དགྱེས་པའི་རྡོ་རྗེ་ཟེར་མང་པོ་བྱུང་བས་དེ་གའི་དེ་འདི་འདྲས་ཡོང་བསྡད་ཡོད་རེད་པ། འོ་དེ་འདྲས་ཡིན་པ་རེད། ད་ནང་བཞིན་ཅིག་གཟིགས་ཡས་འདུག་ཨ། ལན་ཚ་བྱས། དེ་ནས་བོད་ཡིག་སྔགས་ཡིག་བྲིས་བཞག་པ་བྱས། དེའི་འོག་དེ་བོད་ཡིག་བསྒྱུར་བཞག་པ་དང་དེ་འདྲས་ཀྱི་པའི་ག་རེ་ཟེར་རེད་ནས་མཆོད་བརྗོད་དང་ཅིག་དང་མཛད་བཞག་ཡས་དེ་སྐབས་མང་པོ་ཅིག་ལ་ཡ་བར་ལམ་ཅིག་ལ་ཡ་དེ་ཡང་དར་སོ་རུ་ཞེ་པོ་ཅིག་ཆགས་ཅིག་བྱས་འདི་འདྲས་སེ་གནང་དེ་ལུགས་སྲོལ་བྱུང་བ་ཡིན་པ་རེད། ད་དེ་ནས་ཅིག་གི་བཀའ་བསྟན་གྱི་གནས་ཚད་དེ་གའི་དེ་ད་གིན་གོང་ལ་ཡང་ཞུས་པ་ནང་བཞིན་རེད། ད་དེ་འདྲས་སུ་བསྒྱུར་བཞག་པའི་ད་བཀའ་བསྟན་དཔེ་ཕལ་ཆེ་བ་རེད། ད་གནས་ཚད་ཧ་ལས་པའི་མཐོ་བོ་རེད། ཡང་ཁ་ཤས་ཁ་ཤས་པའི་ལོ་ཙཱ་བ་གནས་ཚད་ཞེ་དྲག་མེད་མཁན་དེ་འདྲས་ཀྱིས་བསྒྱུར་ན་དེའི་སྒང་ལ་ཡང་བསྐྱར་བསྒྱུར་ཅིག་ཞུ་དག་མ་སོང་བ་བྱས་ནས་ལྷག་བསྡད་པའི་རིགས་དེ་འདྲས་ཡོད་རེད། དེ་འདྲས་ཡང་སྐབས་སྐབས་ལ་ཡང་བསྒྱུར་ད་ལྟ་སྤུས་དག་པོ་མ་ཡིན་པ་དེ་འདྲས་ཡོད་རེད། ཡིན་ནའི་སྤྱི་བྱིངས་ཀྱི་གཞུང་གལ་ཆེ་བ་དང་གནད་འགག་ཆེ་བའི་གཞུང་དེ་གའི་དེ་གང་ག་ལོ་ད་ཞེ་པོ་ཅིག་སྤུས་དག་པོ་དང་གནས་ཚད་ཅན་ཞེ་པོ་ཅིག་རེད་བསྡད་ཡོད་རེད། ད་དེ་ཚོ་པས་ད་འཛམ་བུ་གླིང་ནང་ལོགས་ལ་ཡ་ད་ཅིག་གི་ཡོངས་གྲགས་ལ་ཡ་སྐད་གཅིག་ནས་གཅིག་ལ་ཡ་བསྒྱུར་ཡས་ཀྱི་གནས་ཚད་མཐོ་ཤོས་དེ་ད་ལྟ་བོད་པའི་སྐད་པའི་ཅིག་གི་ལོ་ཙཱ་བ་ཚོས་བསྒྱུར་གནང་པའི་ཨ་ནི་ཅིག་གི་ཕབ་བསྒྱུར་དེ་རེད་ཅེས་ལབ་བསྡད་ཀྱི་ཡོད་རེད། འདི་ད་གནས་ཚད་མཐོ་པོ། ད་གྲངས་ཚད་ཀྱི་ཆ་ནས་དགོངས་པ་བཞེས་པ་ཡིན་ནའི་ད་སྐད་རིགས་གཅིག་ནས་སྐད་རིགས་གཞན་དག་ལ་ཡ་ད་10 20 བརྒྱ་ཕྲག་ཁ་ཤས་སྟོང་ཕྲག་འགྱུར་བ་ཡོང་གི་རེད་དེ། སྟོང་ཕྲག་དཔེ་དེ་ལྔ་ཡས་མས་བསྒྱུར་ཡས་དེ་འདྲའི་ད་ཅིག་གི་དེ་དཔེ་དེ་ཞེ་པོ་ཅིག་ཚགས་ཚུད་པོ་དང་དེ་འདྲ་ཅིག་ཐོག་ནས་བསྒྱུར་ཡས་དེ་བྱུང་མ་མྱོང་བ་ཅིག་རེད་པ། བོད་པའི་ནང་ལ་མ་གཏོགས་ཅིག་གི་རེད་པ། དེ་འདྲ་ཡིན་དུས་སྒང་ལ་དེའི་ཆ་ནས་དཔེ་དེ་ཞེ་པོ་ཅིག་གི་ད་དེ་ཆེ་བོ་ཆགས་བསྡད་ཀྱི་ཡོད་རེད། གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཅིག་གི་མ་རོབ་ཙམ་བྱས་བྱས་ནས་ཞུས་པ་ཡིན་ན་རེད་པ། བཀའ་འགྱུར་ནང་ལོགས་ལ་ཡ་ད་ཅིག་གི་འདུལ་བ་ལ་ཡ་ཅིག་གཞུང་བརྒྱད་བྱས་རེད་པ། ད་ག་ནང་བཞིན་ཨ་ནི་ཅིག་གི་ཤེར་ཕྱིན་ལ་ཡ་ཨ་ནི་35། ཨ་ནི་དེ་ཨ་བ་ཏམ་ཆག་ལ་ཡ་མདོ་གཅིག་བྱས། ད་དཀོན་བརྩེགས་ལ་ཡ་ཨ་ནི་49། ཨ་ནི་མདོ་སྡེ་ལ་ཡ་266། ཨ་ནི་རྒྱུད་ལ་ཡ་471། ཨ་ནི་ཅིག་གི་རྒྱུད་གཞན་ལ་ཡ་ག་རེ་ཟེར་རེད་18། ད་ག་ནང་བཞིན་ཅིག་ག་རེ་ཟེར་རེད་ནི། ག་རེ་ཟེར་རེད་ནི་འདི། དུས་འཁོར་ལ་ཡ་གཅིག་བྱས། དེ་ནས་ཨ་ནི་གཟུངས་ཀྱི་264་གཅིག་བྱས། ད་འདིའི་རྗེས་ལ་ཡ་ད་བསྟན་འགྱུར་ནང་ལ་ཆ་བཞག་པ་ཡིན་ན་བསྟོད་ཚོགས་ལ་71། ཨ་ནི་སྔགས་ལ་ཡ་2601། ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཡ་38། ད་ཆོས་ཚན་ཞུ་བར་ད་དབུ་མ་ལ་ཡ་157། ཨ་ནི་ཅིག་གི་མདོ་འགྲེལ་ལ་ཡ་40་ཐམ་པ། ཨ་ནི་ཅིག་སེམས་ཙམ་ལ་ཡ་66། མངོན་པ་ལ་ཡ་18། ཅིག་འདུལ་བ་ལ་ཡ་46། ཨ་ནི་སྐྱེས་རབས་ལ་ཡ་བརྒྱད། ཨ་ནི་ཅིག་གི་སྤྲིང་ཡིག་ལ་ཡ་45། ཚད་མ་ལ་ཡ་66། འདི་སྒྲ་རིག་པ་ལ་ཡ་37། ཨ་ནི་གསོ་བ་རིག་པ་ལ་བདུན། བཟོ་རིག་པ་ལ་ཡ་15། ཨ་ནི་ཅིག་གི་ལུགས་ཀྱི་བསྟན་བཅོས་ལ་ཡ་18། ཨ་ནི་སྣ་ཚོགས་ལ་ཡ་123། ཨ་ནི་ཨ་ཏི་ཤའི་གི་ད་ག་རེ་ཟེར་རེད་དེ་ལྟ་གནས་ཚུལ་ལོག་རེད། འོ་འདི་གས་བྱས་བྱས་ནས་གང་ལྟར་བསྡོམས་པས་ད་ཅིག་གི་5000་མ་ཟིན་ཙམ་ཅིག་དེ་འདྲ་ཅིག་ཤོར་བ་ཡིན་པ་རེད། ད་དེ་ནས་འདིའི་ནང་ལ་ཡང་ང་རང་ཚོའི་བོད་པའི་གི་ད་བོད་ཀྱི་མཁས་པ་རྣམས་ཀྱིས་ད་ཅིག་གི་བོད་སྐད་ནང་ལ་ཡང་ལོ་ཙཱ་བ་ཚོས་ཀྱི་ད་ཅིག་གི་གཞུང་སྤུས་ཚད་ཅིག་ཞེ་པོ་ཅིག་མཐོ་ཡོད་ཡིན་དེ་ངེས་ཀྱི་ད་གཞུང་མདོ་དང་བསྟན་བཅོས་གཉིས་ཀ་བསྒྱུར་གནང་བ་རེད། དེའི་རྗེས་ལ་ཡང་བོད་པའི་མཁས་པ་ཚོས་ཀྱི་མུ་མཐུད་ནས་གང་ལྟར་ཅིག་གི་ཨ་ནི་གཞུང་གི་འགྲེལ་པ་དང་དགོངས་འགྲེལ་དང་མཆན་འགྲེལ་དང་ཨ་ནི་རང་རྐང་ཚུགས་པའི་གཞུང་མང་པོ་ཞེ་པོ་ཅིག་བརྩམས་པ་གནང་བྱས། ད་དེ་རོབ་རྩིས་རོབ་བྱས་པ་ཡིན་ན་རེད། ད་ཤེར་ཕྱིན་ལ་ཡ་ད་འདི་ནང་ནས་ཁ་ཤས་ཅིག་ཚུར་བླངས་བྱས་ནས་དཔེ་མཚོན་འདྲ་པོ་ཞུས་པ་ཡིན་ན། ཤེར་ཕྱིན་ལ་ཡ་ཨ་ནི་བརྩམས་གནང་བའི་གི་ཨ་ནི་གསུང་འབུམ་ནང་ལ་ཡ་ཤེར་ཕྱིན་འགྲེལ་པ་300། དབུ་མའི་གི་ཨ་ནི་ཅིག་གི་ནང་ལ་ཡ་500། ཆོས་མངོན་པའི་ནང་ལ་ཡ་500། འདུལ་བའི་ནང་ལ་300། ཚད་མའི་ནང་ལ་500་ཟེར་བྱས། ད་རོབ་རྩིས་རོབ་བྱས་པ་ཡིན་ན་ད་ལྟ་འདི་འདྲ་ཞིག་འདུག་རེད་པ། ད་འདིའི་ནང་ནས་ཅིག་གི་ད་ལྟ་འདི་ཞུས་པ་ཡིན་ན། གཞུང་ཚན་ལོགས་སུ་ཚུར་བཀར་བྱས་བྱས་ནས་ཕར་དཔེ་མཚོན་རོབ་ཞུས་པ་ཡིན་ན། ཚད་མ་རྣམ་འགྲེལ་ལ་ཡ་རྒྱ་གཞུང་ནང་ལ་ཡ་རྒྱ་གཞུང་12་ཡོད་རེད། བོད་ཀྱི་མཁས་པ་ཚོས་འགྲེལ་མཛད་པ་500་ཙམ་འདུག་འགྲེལ་པ། ད་ག་ནང་བཞིན་གྱི་དབུ་མ་འཇུག་པ་ལ་ཡ་འདི་རྒྱ་གཞུང་འགྲེལ་པ་གསུམ་ཡོད་རེད། བོད་ཀྱི་མཁས་པ་ཚོས་འགྲེལ་མཛད་པའི་འགྲེལ་པ་60་ཙམ་འདུག་དབུ་མ་རྩ་བ་ཤེས་རབ་ལ་ཡ་ནི་འགྲེལ་པ་བརྒྱད་ཡོད་རེད། དེ་བསྟན་འགྱུར་ནང་ལ་ཡ་བོད་པའི་མཁས་པ་ཚོས་འགྲེལ་པའི་མཛད་པའི་འགྲེལ་པ་25། མངོན་པ་མཛོད་ཀྱི་འགྲེལ་པ་བསྟན་འགྱུར་ལ་10། བོད་པའི་མཁས་པ་ཚོས་མཛད་པའི་ཨ་ནི་100། ཨ་ནི་ད་ག་ནང་བཞིན་ཅིག་གི་འདུལ་བ་མདོ་ལ་ཡ་བསྟན་འགྱུར་ལ་ལྔ། ཨ་ནི་གསུང་འབུམ་ནང་ལ་50། ཨ་ནི་ད་ད་ག་ནང་བཞིན་དབྱངས་ཅན་སྒྲ་མདོ། ད་སྒྲ་མདོ་དེ་ཚོ་བོད་པའི་སྐད་ནང་ལ་ཡ་ཞེ་པོ་ཅིག་བསྒྱུར་གནང་བྱས་ནས། དཔེར་ན་དབྱངས་ཅན་སྒྲ་མདོ། སྒྲ་ཀ་ལཱ་པ། སྒྲ་ཙནྡྲ་པ། སྒྲ་པཱ་ཎི་པ། འདི་གས་འདི་ད་རྒྱ་གར་ནང་སྤྱིར་བཏང་ཡོངས་གྲགས་རུ་ཅིག་རེད། འདིའི་ནང་ནས་ད་ཅིག་གི་ག་ཟེར་ནི། འཇམ་པའི་དབྱངས་ཀྱི་སྒྲ་དང་ཨ་ནི་སྒྲ་ཙནྡྲ་པ་གཉིས་དེ་རྒྱ་གར་ནང་ལ་ཡོད་ཁོ་རང་མ་རེད། ད་ལྟ་གསུང་རྒྱུན་ཡོད་མ་རེད། འཆད་རྒྱུན་ཡོད་མ་རེད། དེ་ཡིན་དུས་སྒང་ལ་ཡང་བསྟན་བཅོས་ཁོ་རང་ཡོད་མ་རེད། དེ་བོད་སྐད་ནང་ལ་ཡང་ད་ལྟ་ཤུགས་ཆེ་འདུག་སེ་རེད། ད་སྒྲ་ཙནྡྲ་པ་ལ་ཡང་དབྱངས་ཅན་སྒྲ་མདོ་ལ་གཉིས། བོད་པའི་མཁས་པ་ཚོས་མཛད་པའི་འགྲེལ་པ་20། ཨ་ནི་སྒྲ་ཙནྡྲ་པ་ལ་རྒྱ་གར་འགྲེལ་པ་ལྔ། བོད་པའི་མཁས་པ་15། ཨ་ནི་སྒྲ་ཀ་ལཱ་པ་ལ་གསུམ། ཡང་དེ་བོད་པའི་མཁས་པའི་25། ཨ་ནི་སྙན་ངག་མེ་ལོང་ལ་ཆ་བཞག་པ་ཡིན་ན་ད་སྙན་ངག་མེ་ལོང་རང་རེད་མ་གཏོགས་ཅིག་རྒྱ་གར་ནང་ལ་ཡང་སྙན་ངག་འདི་མང་པོ་ཞེ་པོ་ཞིག་དར་ཡོད་རེད་དེ། ཡིན་ནའི་བོད་པའི་མཁས་པ་ཚོས་སྙན་ངག་མེ་ལོང་མ་གཏོགས་ཅིག་གི་ད་འདི་ས་སྐྱ་པཎ་ཆེན་གྱི་དེ་བོད་ནང་ལ་ཡང་ད་མཛད་རྗེས་ཆེ་ཅིག་གྲས་ཅིག་ཡིན་རེད་པ། འོ་འདི་ཡིན་དུས་ད་བོད་ཀྱི་མཁས་པ་ཚོས་ཀྱི་ཕྱིས་སུ་དེ་ཡང་འགྲེལ་པ་100་ཐམ་པ་ཅིག་མཛད་ཡོད་རེད། ད་འདི་ང་ཚོས་ད་ཅིག་རྡོག་རྡོག་རུ་བྱས་ག་ཟེར་མ་རོག་རོག་རུ་ཅིག་ལྷན་རྒྱས་ཚོའི་གི་ཐུགས་ལ་ཡང་ཆགས་ཡ་ཡོད་པ་རུ་ཅིག་རེད་པ། འོ་ད་འདི་འདྲས་འདི་འདྲས་རུ་ཅིག་འདུག་ཟེར་རུ་ཅིག་ད་འདི་དམིགས་བསལ་མོ་གོ་བྱས་བཞག་ན། དེ་འདྲས་རུ་ཅིག་རེད། ད་འདི་ཡིན་དུས་སྒང་ལ་ཡང་ད་ཅིག་གི་ནང་དོན་གྱི་ད་ཅིག་གི་ག་རེ་ཟེར་ནི་ད་ད་འདི་ཞུས་པ་དེ་ག་འདི་འདི་རེད། རྩ་བའི་གཞུང་གི་གཞུང་སོ་སོའི་གི་གཟུགས་འདི་ཨ་ནི་ཅིག་གི་བོད་སྐད་ནང་ལ་ཡང་སྤུས་དག་ལོས་ཅིག་སླེབས་ཤག་ད་ཕལ་ཆེར་རོབ་ཙམ་ཅིག་ལྷན་རྒྱས་ཚོའི་ཐུགས་ལ་ཡང་དེ་ཤར་ཡས་ཡོད་པ་འདྲ་པོ་ཅིག་བཟོ་ཡ་ཐབས་ཤེས་བྱས་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ཡང་ད་དེ་འདྲས་ཀྱི་གཞུང་སྤུས་དག་པོ་ཅིག་ཡོད་པ་ཡིན་ན་ཡང་ད་འདི་གི་འཆད་ཉན་མེད་པ་ཡིན་ན་གཞུང་སྤུས་དག་པོ་ཡོད་ནའི་ཕན་ཐོགས་མ་སོང་ང་། ད་འཆད་ཉན་དེ་ད་ཡང་བར་ལམ་གཅིག་ལ་ཡར་བརླག་ད་དེ་ནས་ཨ་ནི་མི་ཚོ་མཁས་པ་གལ་ཆེན་ཅིག་གིས་ཨ་ནི་ཅིག་གི་གྲུབ་ཐོབ་དང་མཁས་པ་དེ་འདྲའི་ད་ཅིག་གི་རྣམ་དཔྱོད་ཅན་གལ་ཆེན་ཅིག་གིས་སོ་སོའི་གོ་བ་ལེན་གིན་ལེན་གིན་ལེན་གིན་ལ་ཡ་ཨ་ནི་བསམ་བློ་བཏང་བྱས་ནས་ཨ་ནི་ཡང་འགྲེལ་བཤད་རྒྱག་ཡ་འགོ་བཙུགས་པ་ཡིན་ན་ད་ཡང་ཁོ་འཆད་པའི་རྒྱུན་ཡོད་མ་རེད་པ། ད་བོད་པའི་གི་ད་ལྟ་ཅིག་བོད་བརྒྱུད་ནང་བསྟན་ནང་གི་ད་ད་ལྟ་གཞུང་ལུགས་འདི་གའི་ཡོངས་སུ་རྫོགས་པ་ལ་མདོ་སྔགས་ཡོངས་སུ་རྫོགས་པ་ལ་ཡང་འཆད་པའི་རྒྱུན་འདི་དཔེ་བར་མ་ཆད་པ་བྱས་ནས་ཡོང་བསྡད་ཡ་གི་འདི་རླབས་ཆེན་ཞེ་པོ་ཅིག་རེད། དེ་ཙམ་དུ་མ་ཟད་པ་ཅིག་གི་འཆད་པ་འདི་དཔེ་ཅིག་གི་འཆད་ཉན་གནང་ཡས་འདི། བཤད་པ་གནང་ཡས་དེ་དཔེ་དེ་ཞེ་པོ་ཅིག་གི་ད་རྒྱ་ཆེན་པོ་དང་ཡུན་རིང་པོ་ཅིག་གནང་ཡས་ཀྱི་ལམ་སྲོལ་ཅིག་ད་དུང་ང་རང་ཚོའི་བཤད་གྲྭ་དང་དགོན་སྡེ་ཁག་ནང་ལ་ཡང་ཡོད་བསྡད་པ་ཅིག་རེད། འདི་དཔེ་དེ་ཡང་ཅིག་གི་རྨད་དུ་བྱུང་བའི་ཡང་ངོ་མཚར་ཅན་གྱི་ཅིག་ག་ཟེར་གནས་ཚུལ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་ནས་ཕར་བྱས་ནས་ད་གིན་ཞུས་པ་ནང་བཞིན་རེད། ད་དེའི་བཤད་པ་ཡོད་ནའི་འདྲ། གཟུགས་ཡག་པོ་ཡོད་པ་ཡིན་ནའི་འདྲ་འདུག་ད་ག་ནང་བཞིན་ཅིག་གི་དེའི་གི་དཔེ་འཆད་ཉན་གྱི་ཅིག་གི་བརྒྱུད་པ་ཡག་པོ་ཡོད་ནའི་ཡང་སློབ་གཉེར་གྱི་བརྒྱུད་པ་ཡག་པོ་ཡོད་པ་ཡིན་ན་ཡང་། དེ་ལ་བརྟེན་པའི་ཅིག་གི་སྒྲུབ་པ་ཉམས་ལེན་མེད་པ་ཡིན་ན་ཨ་ནི་གཞུང་འདི་གའི་དེ་གང་ལྟར་ཅིག་གི་དགོས་དོན་རུ་ཚང་གི་ཡོད་མ་རེད། ད་བོད་ཀྱི་ནང་ལ་ཡང་དེ་ཙམ་མ་ཡིན་པའི་དེ་འདྲས་ཅིག་གི་བོད་ཀྱི་ད་ཅིག་གི་མཁས་གྲུབ་པའི་ནང་གི་ཅིག་གི་ག་རེ་ཟེར་རེད། གནམ་གྱིས་ས་བཀབ་པ་ལྟ་བུ་དཔེ་དེ་ནམ་མཁའི་སྐར་ཚོགས་ནང་བཞིན་དཔེ་ད་ཅིག་གི་ཆོས་བརྒྱུད་རིས་སུ་མ་ཆད་པའི་ནང་ལ་ཡང་མཁས་པ་དཔེ་ཞེ་པོ་ཅིག་གི་བྱུང་བ་ཡིན་དུས་སྒང་ལ་ཡང་འདི་ང་རང་ཚོ་བོད་ཀྱི་ད་ཞེ་པོ་ཅིག་གི་ད་རླབས་ཆེན་གྱི་གཟི་བརྗིད་ཅིག་རེད་བསམ་དྲན་གྱི་འདུག་རེད་བ། མདོ་སྔགས་གཉིས་ཀའི་ཐོག་ལ་ཡང་། ཨ་ནི་བར་ལམ་གཅིག་ལ་ཡང་དེ་འདྲའི་གསུང་སྲོལ་ཅིག་བྱུང་འདུག་བ། བརྒྱ་ཕྲག་12་13་འདུག་བ་ལ་ཡང་བོད་ཀྱི་ཡུལ་ལྗོངས་འདི་གའི་གང་ག་ཨ་ནི་དགོན་སྡེ་ཁག་གི་ཨ་ནི་རྦད་དེ་ཨ་ནི་བཤད་གྲྭ་ཁེངས་བསྡད་ཡོད་རེད་ཟེར་ཅིག་ད་དེ་ཚིག་ཇི་མ་ཇི་བཞིན་དུ་འགྲོ་གི་མི་འདུག་ཨ་ནི་རི་རྒྱུད་ཁག་ལ་ཡང་ཨ་ནི་བྲག་ཕུག་ཁག་ནང་ལོགས་ལ་ཡང་སྒྲུབ་པ་ཉམས་ལེན་གནང་མཁན་གྱི་རྦད་དེ་ཁེངས་བསྡད་ཡོད་རེད་ཟེར་ཅིག་ཨ་ནི་འདི་གི་འདབ་ཆགས་སུ་གནས་བསྡད་པའི་ཨ་ནི་མི་མང་དེ་གའི་དེ་ཨ་ནི་ཆོས་ཀྱི་ག་ཟེར་རེད་བྱིན་རླབས་ཀྱིས་འཚོ་བསྡད་ཡོད་རེད་ཟེར་ཅིག་ད་གང་ལྟར་དངོས་གནས་དྲང་གནས་དཔེ་ག་ཟེར་རེད་ནས། བོད་ཆོས་ལྡན་ཞིང་ཁམས་ཟེར་ཅིག་དང་བསྟན་པ་ས་དར་རྡོ་དར་ཟེར་དེ་དངོས་གནས་དྲང་གནས་དོན་ལ་གནས་པའི་ཅིག་མཐོང་རྒྱུ་ཡོད་དེ་ངས་ཚོར་བ་ཅིག་ད་སྐབས་དེ་དུས་ནས་བརྒྱ་ཕྲག་10པ་11། ཨ་ནི་12། དེ་ནས་བྱས་ད་དེ་འདྲས་ཀྱི་གནས་སྟངས་ཅིག་གཟིགས་ཡས་ཡོད་ཡིན་པ་རེད་རེད་བ། ད་དེ་ནས་ཅིག་གི་ད་ལྟ་ཞུས་ནང་བཞིན་རེད། ཨ་ནི་ཅིག་Tibetan Buddhism ཟེར་དེ་ནམ་རྒྱུན་ང་ཚོ་ཅིག་བློ་ལ་ཆ་ཤར་ཡོང་དུས་སྒང་ལ་ཡང་ཅིག་ང་རང་ཚོ་དགོན་སྡེ་ཁག་དང་བཤད་གྲྭ་སྒྲུབ་གྲྭ་ད་བཤད་གྲྭ་ཁག་ནང་ལ་ཡང་སློབ་གཉེར་གནང་ཡས་དེ་གས་དེ་ཅིག་གི་ནང་པའི་གི་དེ་ག་ཟེར་རེད་ནས་ལྟ་གྲུབ་ རྐྱང་རྐྱང་ལ་ཡང་སློབ་གཉེར་གནང་གི་ཡོད་པ་དང་། ཨ་ནི་སྒོམ་སྒྲུབ་ཀྱི་ཨ་ནི་ཅིག་གི་ཤེས་བྱའི་གནས་རྐྱང་རྐྱང་ལ་ཡང་ཨ་ནི་སློབ་གཉེར་གནང་གི་ཡོད་པའི་བཟོ་འདྲ་ཅིག་འདི་འདྲ་རང་མ་རེད་པ། ད་རིག་གནས་ཡོངས་སུ་རྫོགས་པ་ཅིག་སྐབས་དེ་དུས་སྒང་ལ་ཡང་ནཱ་ལེནྡྲ་ནས་བོད་ལ་ཡང་ཅིག་གི་བྱོན་པའི་རིག་གནས་གདན་དྲངས་པའི་རིག་གནས་ཡོངས་སུ་རྫོགས་པ་ལ་ཡང་འཆད་ཉན་གནང་ནས། འཆད་ཉན་གནང་བ་ཙམ་དུ་མ་ཟད་པའི་ཆེད་རིག་གནས་འདི་དག་ལ་ཡང་དམིགས་བསལ་གྱི་རྦད་དེ་མཛད་རྗེས་བསྐྱངས་བཞག་པ་ཅིག་བོད་པའི་མཁས་པ་ཚོས་ཀྱིས། ངས་ད་ལྟ་འདི་འདྲས་བྱས་ནས་ཞུ་བསྡད་ཀྱི་ཡོད། ཨ་ལས་རིག་གནས་གཞན་ཕར་བཞག་ནང་དོན་རིག་པ་དང་ཨ་ནི་ཅིག་ལྟ་གྲུབ། ཚད་མ་རིག་པ། གཏན་ཚིགས་རིག་པ། འདི་གས་འདི་ད་ནང་དོན་རིག་པ་དང་འབྲེལ་བ་ཆགས་པའི་གི་ཨ་ནི་གཞུང་ལུགས་ཁག་རེད་བསྡད་ཡོད་རེད། འདི་གས་འདི་བོད་ལ་ཡང་ཅིག་གི་ཨ་ནི་བྱོན་པ་ནས་བཟུང་སྟེ་བོད་ཀྱི་མཁས་པ་རྣམས་ཀྱིས་འདི་ལ་ཡང་རྦད་དེ་ཅིག་གི་འཆད་ཉན་གྱི་བརྡར་ཤ་ཉམས་ཞིབ་གནང་བ་ལ་བརྟེན་ནས་རྦད་ལེགས་སྐྱེས་རྨད་དུ་བྱུང་བ་ཅིག་ཕུལ་ནས་གང་ལྟར། དཔལ་ནཱ་ལེནྡྲ་བཞུགས་ཡོད་པ་ཡིན་ནའི་ད་འདི་འདྲའི་ཅིག་ད་བྱུང་ཡོད་མདོག་ཁ་པོ་རེད་བསམ་བསམ་ཅིག་གི་ཚོར་བ་སྐྱེ་ཡ་ཅིག་བྱུང་བསྡད་ཡོད་རེད། མ་གཏོགས་ཅིག་གི་ད་དཔལ་སྔ་མ་དཔལ་ནཱ་ལེནྡྲ་ཡོད་དུས་ཞེ་པོ་ཅིག་ཡོད་རེད། ད་འདི་ནས་ཕར་ཏོག་ཙམ་ཅིག་བོད་པ་ལ་ཡོད་རེད། ད་མ་ཅིག་ག་ས་རེད་ནས་མ་ཉམས་ཙམ་ཅིག་བོད་ལ་ཡོད་རེད་ཟེར་བཟོ་འདྲ་འདི་འདྲ་མ་ཡིན་པ། ཧ་ལས་པའི་དར་ཁྱབ་རླབས་ཆེན་མདུན་སྐྱོད་གནང་བྱས་ནས་རིག་གནས་འདི་གའི་ཐོག་ལ་ཡང་གནང་བྱས་འདུག་ས་རེད། དེ་དང་ཕྱོགས་མཚུངས་པ་ཅིག་གིས་ད་ལྟ་རིག་གནས་གཞན་དག་གི་ཐོག་ལ་རེད་པ། སྒྲ་རིག་པ་ད་གིན་ཞུས་པ་ནང་བཞིན་རེད། གསོ་བ་རིག་པ། ད་ག་ནང་བཞིན་ཅིག་གིས་ཨ་ནི་བཟོ་རིག་པ། ཨ་ནི་ཅིག་གིས་སྙན་ངག་སྡེབ་སྦྱོར། ཨ་ནི་རྩིས། ཨ་ནི་ཟློས་གར། དེ་ཚོའི་གྲས་དེ་གའི་དེ་བོད་ནང་ལ་ཡང་ཞེ་དྲག་གི་ད་ག་འདྲ་ལྷག་པར་དུ་ཡང་གསོ་བ་རིག་པ་དང་སྒྲ་རིག་པ་ལ་ཡང་ཞེ་དྲག་གཙིགས་ཆེན་པོ་གནང་བྱས་ནས་ག་འདྲ་སློབ་གཉེར་པའི་དགོན་སྡེ་གྲྭ་ཚང་ག་ས་ག་པ་ཡིན་ནའི་དེ་ཚོ་ལ་ཡང་གནང་ཡས་ཀྱི་ཅིག་ལམ་ལུགས་ལམ་སྲོལ་དེ་ཤུགས་ཆེན་པོ་ཅིག་བྱུང་བྱས་འདི་འདྲ་ཡིན་པ་རེད་པ། དེ་འདྲ་ཡིན་དུས་སྒང་ལ་ཡང་། ད་གསོ་བ་རིག་པ་རེད་པ་ཆ་བཞག་པ་ཡིན་ན། ཡང་དེ་མ་འདྲ་རེད་པ་གཅིག་རེད། གནས་སྟངས་རེད་པ་དེ། གཞན་ནང་པའི་ལྟ་གྲུབ་དང་དེ་ག་དེ་རྒྱ་གར་ནས་ཕར་དར་བསྡད་པ་གཅིག་རེད། བོད་རང་གི་ཐུན་མོང་མ་ཡིན་པའི་བཟོ་རིག་པ་ཡི་གནའ་སྔ་མོ་ནས་ཡོང་ཆོག་ཡ་ཅིག་རེད། ཁོ་མི་རིགས་ཀྱི་དཔལ་ཡོན་ཅིག་ཡོད་བསྡད་པ་ཡིན་དུས་སྒང་ལ་ཡང་བཟོ་རིག་པ་དེ་ཡོང་དགོས་ཡ་ཅིག་ཆགས་བསྡད་ཡོད་རེད་པ། ད་ཅིག་གི་གསོ་བ་རིག་པའི་གི་གནས་སྟངས་དེ་ཡང་ཏོག་ཙམ་མ་འདྲ་ཆགས་བསྡད་ཡོད་རེད། བོད་ཀྱི་གསོ་བ་རིག་པ་དེ་བོད་རང་གི་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ནས་རང་ཞེ་དྲག་གི་ཐུགས་སྣང་གནང་བྱས་ནས་གང་ལྟར་ཅིག་མི་མང་ཡིན་ནའི་འདྲ་འདུག་ག་པར་ཡིན་ནའི་ད་ཅིག་སོ་སོའི་འཚོ་ཅིག་གི་ག་ས་རེད་པ་ནས་འཕྲོད་བསྟེན་ལ་ཡང་ཞེ་དྲག་གི་རྦད་དེ་དགོས་ཡ་གལ་ཆེན་པོའི་ཅིག་གནས་ཚུལ་ཞིག་ཡིན་དུས་སྒང་ལ་ཡང་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ལ་ཡང་ཕར་ཤི་ཡ་དང་རྒྱ་གར་དང་རྒྱ་ནག་དང་ག་ས་ག་ནས་ཨ་ནི་སྨན་པ་མཁས་པ་ཚོ་གདན་འདྲེན་ཞུས་བྱས་ཨ་ནི་ཟླ་བ་མང་པོ་བགྲོ་གླེང་གནང་བཅུག་བྱས། དེའི་རྐྱེན་བྱས་ནས་བོད་པའི་སྨན་ནང་ལ་ཡང་རྒྱ་ནག་གི་ཤན་ཡོད་རེད། ཕར་ཤི་ཡ་གི་ཤན་ཡོད་རེད། ཁ་ཆེ་ཡུལ་གྱི་ཤན་ཡོད་རེད། རྒྱ་གར་གྱི་ཤན་ཡོད་རེད། ད་ཤན་ཤུགས་ཆེ་ཤོས་ཅིག་རྒྱ་གར་ནས་རྒྱ་གར་ཨ་ཡུར་ཝེ་ད་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་ཡང་ངས་ནམ་རྒྱུན་དེ་འདྲས་བཤད་བསྡད་ཀྱི་ཡོད། ག་ས་རུ་ནས། འཛམ་བུ་གླིང་ནང་ལོགས་ལ་ཡང་སྨན་གྱི་བགྲོ་གླེང་རྒྱལ་སྤྱིའི་བགྲོ་གླེང་དང་པོ་དེ་བོད་པས་ཚོགས་ཡོད་རེད་ཟེར་བྱས། ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ལ་ཡང་གནང་ཡོད་རེད། དེའི་རྗེས་ནས་ཡང་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་ད་ག་ནང་བཞིན་གནང་ཤག་དེ་འདྲའི་རྐྱེན་བྱས་ནས་ད་བོད་པའི་སྨན་འདི་ཞེ་པོ་ཅིག་ཕྱུག་པོ་ཆགས་ཡས་དེ་གནས་ཚུལ་འདི་འདྲས་རེད་འདུག་བ། ཨ་ནི་གཅིག་གི་སྨན་གྱི་གཅིག་གི་ལྟ་གྲུབ། སྨན་གྱི་དཔྱད་ཐབས་བརྟག་ཐབས། ཨ་ནི་སྨན་གྱི་རྒྱུ་སྦྱོར་བ་ལག་ལེན་བྱེད་སྟངས། ད་དཔེར་ན་ཉེ་བའི་ཆར་ལ་ཡང་ང་ཚོས་ད་ལྟ་ཞིབ་འཇུག་རུ་བྱས་རྗེས་སྨན་བཟོ་སྟངས་སྨན་སྣ་ཁ་མ་འདྲ་རུ་ག་ཚོད་བཟོ་ཡས་འདུག་ཟེར་ད་དུས་སྨན་པ་མཁས་པ་སོ་སོ་སོས་ཀྱི་བའི་སྨན་སྦྱོར་གནང་སྟངས་མ་འདྲ་མ་འདྲ་མ་འདྲ་བྱས་ནས་ད་ལྟ་ཉེ་བའི་ཆར་ལ་ཡང་ང་ཚོས་མགྱོགས་པོ་མགྱོགས་པོ་བྱས་ནས་ཚུར་བསྡུ་སྒྲུབ་བྱས་བཞག་པ་འདིའི་ནང་ལ་ཡང་སྨན་2000་ལྷག་ཙམ་ཅིག་འདུག་དཔེར་དེ་གཅིག་གི་སྦྱོར་བ་ལག་ལེན་འདི་གནང་ཡས་དེ། ད་འདི་གས་འདི་ད་ད་དུང་ཅིག་ད་ལྟ་ཕྱག་ལེན་ལ་ཡང་ཁྱེར་ནས་ད་སྨན་རྩིས་ཁང་དང་དུ་བ་ཡང་དེ་ག་རེ་ཟེར་སྨན་བཟོས་གནང་ཡས་དེ་ད་ལྟ་བར་དུ་ལ་ཡང་ཕལ་ཆེར་ད་ད་ལྟ་150 200་ཡས་མས་ཅིག་ད་འདི་འདྲས་ཅིག་གནང་ན་ཕལ་ཆེར་ད་ད་ལྟ་ལས་འདི་འགྲིག་འགྲོ་གི་ཡོད་རེད་དེ། ཡིན་ནའི་བཟོ་ཡས་རང་ཡོད་པའི་ད་ག་འདྲ་སྨན་ཅིག་གི་བཟོས་པ་ཡིན་ན་ད་ལྟ། གཞན་དག་འཚོལ་སྒྲུབ་མ་བྱས་པ་ཡིན་ནའི་ད་ལྟ་སོ་སོའི་ལག་པ་ལ་ཡོད་པའི་བསྟན་བཅོས་ཁག་འདི་གས་འདི་གཞི་ལ་བཞག་པ་ཡིན་ནའི་ནི་སྨན་2000་ལྷག་ཙམ་ཅིག་བཟོ་ཡ་ཡོད་པའི་གནས་ཚུལ་ཅིག་རེད་ཤག་དེ་ཡིན་དུས་སྨན་འདི་བོད་པའི་སྨན་གྱི་འདི་ལམ་ལུགས་འདི་ཞེ་དྲག་ཕྱུག་པོ་ཅིག་དང་གཏིང་ཟབ་པོ། ཡང་ཞེ་དྲག་པའི་ག་རེ་ཟེར་རུ་ནས་པའི་ཉམས་ཞིབ་དང་ཨ་ནི་ཅིག་གི་གྲུབ་ཐོབ་ཚོས་ཀྱི་ཨ་ནི་ཅིག་གི་མངོན་མཐོ་ལས་བྱུང་བསྡད་པའི་ཡང་ཁྱད་དུ་འཕགས་པའི་ཡང་ལམ་ལུགས་ཐུན་མོང་མ་ཡིན་པ་ཅིག་རེད་བསྡད་ཤག་འདི་ཡང་ཅིག་གི་མཁྱེན་པ་ཡིན་ན་ཡག་པོ་འདུག་བསམ་དྲན་སོང་བ། ད་དེ་ནས། དཔེར་ན་ད་དེང་གི་གོང་ལ་ཡང་ཞུས་པ་ནང་བཞིན་རེད། བོད་ཀྱི་ཨ་ནི་ནང་པའི་ཅིག་གི་ནང་བསྟན་གྱི་གནས་སྟངས་འདི་འདི་འདྲ་རེད་པ་ཅིག་ཡོད་པ་ཡིན་ན། ད་རྒྱ་ནག་ནང་ལ་ཡང་དེ་ཚོ་ག་འདྲ་ཡོད་རེད་ཟེར་ཞུས་པ་ཡིན་ན། རྒྱ་ནག་གི་འགྱུར་ལ་ཡང་ཆ་བཞག་པ་ཡིན་ན། འགྱུར་ཡས་ད་ད་ལྟ་ཡོད་གསུང་ཡས་ལ་ཡང་རྒྱ་ནག་ནང་ལ་ཡང་ད་ལྟ་ ཅིག་གི་བཀའ་བསྟན་གྱི་ཆོས་ཚན་1500་ཙམ་ཡོད་ཟེར་ནས་གསུངས་བསྡད་ཀྱི་ཡོད་རེད། ཡིན་ནའི་བཀའ་བསྟན་1500་ཙམ་ཡོད་གསུངས་དེ་འདིའི་ནང་ལ་ཡ་ད་བོད་ལ་ཡ་བཀའ་བསྟན་ག་ཟེར་སྒྲ་སྒྱུར་ལྷན་ཁང་འདི་བཙུགས་པ་གནང་དུས་སྒང་ལ་ཡ་རྒྱལ་པོའི་གི་ད་བཀོད་སྒྲིག་འོག་ལ་ཡ་བཙུགས་པ་ན་ཨ་ནི་བོད་རྒྱལ་ཁབ་རང་གི་རྦད་དེ་རྒྱ་གར་གྱི་རྦད་ག་ཟེར་རུ་ནས་མཁས་པ་བརྒྱ་ཕྲག་མང་པོ་གདན་འདྲེན་ཞུས། བོད་ཀྱི་རྦད་དེ་ཅིག་གི་ཅིག་ག་ཟེར་རེད་ད། སློབ་གཉེར་བ་མང་པོ་ཅིག་ཨ་ནི་ན་གཞོན་སློབ་གཉེར་བ་མང་པོ་ཅིག་རྒྱ་གར་ལ་ཡར་བཏང་བ་ན་དེ་འདྲས་གནང་བསྡད་ཀྱི་ཡོད་རེད། ཨ་ནི་རྒྱ་ནག་ནང་ལ་ཡང་སོ་སོ་སོའི་མ་གཏོགས་ཅིག་རྒྱ་ནག་གཞུང་རང་གིས་འདི་གནང་རྣམ་པ་ཞེ་དྲག་དཀོན་པོ་རེད་པ། དེ་འདྲས་ཡིན་དུས་སྒང་ལ་ཡང་ཁོ་རང་རྣམ་པ་ཕར་འདི་བྱས་བྱས་ནས་ས་ཆ་ག་ས་ག་ལ་ཡང་མ་འདྲ་མ་འདྲ་བསྒྱུར་དུས་སྒང་ལ་ཡང་བསྟན་བཅོས་གཅིག་འགྱུར་གཉིས་གསུམ་དེ་འདྲས་རག་བསྡད་ཀྱི་འདུག་བ། དེ་གའི་ཚང་མ་ཚུར་བསྡོམས་ནས་1500་ཆགས་བསྡད་ཀྱི་ཡོད་རེད། གཞུང་ཚན་གཞུང་རང་མཚན་པ་རང་བརྩིས་ཡོང་པ་ཡིན་ན་ཕལ་ཆེར་900་ལྷག་གཡས་གཡོན་ཅིག་མ་གཏོགས་ཅིག་གིས་ཡོང་བསྡད་ཀྱི་མེད་པ་འདྲ། དེ་འདྲས་དུས་གཞུང་དེ་འདྲས་ཅིག་བོད་རྒྱ་སྐད་ནང་ལ་ཡང་བསྒྱུར་ཡོད་རེད། དེ་ཡང་བོད་སྐད་ནང་ལ་མེད་བསྡད་པའི་རྒྱ་སྐད་ནང་ལ་ཡོད་བསྡད་མཁན་གཞུང་གང་ལ་གང་འཚམ་ཅིག་ཡོད་རེད། ད་ད་བོད་སྐད་ནང་ལ་ཡོད་པ་རྒྱ་ནག་སྐད་ནང་ལ་མེད་པ་ད་ཞེ་དྲག་མང་པོ་རེད། ད་ད་ལྟ་ཐའེ་ཝན་དུ་བ་ནས་ཅིག་གིས་དེ་འདྲས་བོད་སྐད་ནང་ནས་ད་རྒྱ་སྐད་ནང་ལ་ཡང་བསྒྱུར་ཡས་ཀྱི་འབད་བརྩོན་གནང་ཡས་ཀྱི་ད་ལྟ་འགོ་རུ་ཞིག་བཙུགས་གནང་བསྡད་པ་རེད། ཨ་ནི་གཅིག་གི་གཞུང་བསྒྱུར་སྟངས་ཀྱི་ཆ་ནས་ཆ་བཞག་པ་ཡིན་ན་རྒྱ་ནག་སྐད་ནང་ལ་ཡང་ད་དོན་བསྒྱུར་རང་རེད་མ་གཏོགས་གཅིག་གི་དཔེ་ཅིག་སྒྲ་ཇི་མ་ཇི་བཞིན་ལ་ཡང་དེ་ཕལ་ཆེར་ཡོད་མ་རེད། ཡོད་མ་རེད་ཟེར་ན་ངས་རྒྱ་ནག་སྐད་ཤེས་པའི་རྒྱ་སྐད་ཤེས་པའི་ཐོག་ནས་ཞུ་གི་ཡོད་མ་རེད་དེ། མི་གིས་ད་ང་ཚོ་བགྲོ་གླེང་ཡོང་པའི་སྐབས་ལ་ཡང་གསུངས་བྱས་གང་ལྟར་དོན་བསྒྱུར་བྱས་དེ་དེ་འདྲས་དེ་འདྲས་ཅིག་ཡིན་ས་རེད། དཔེར་ན་གཞུང་འདྲ་པོ་ཅིག་དཔེ་དེ་གཉིས་ཡོད་པ་ཡིན་ན་ཨ་ནི་དེ་གཉིས་དེ་ད་ཅིག་གི་ག་རེ་ཟེར་ནི། འགྱུར་མི་འདྲ་བ་ཡིན་དང་གཞུང་མི་འདྲ་བ་ཡིན་འདི་ཕལ་ཆེར་ལབ་ཁག་པོ་ཅིག་ཆགས་བསྡད་ཡོད་རེད་ཟེར་གྱི་འདུག་བ། རྒྱ་ནག་སྐད་ནང་ལ་ཡ། དེ་འདྲ་ཡིན་དུས་སྒང་ལ་ཡ་དེའི་གཅིག་གི་ད་གིན་གོང་ལ་ཡ་ཞུ་བ་ནང་བཞིན་གཞུང་གི་གཟུགས་ཀྱི་བཀོད་པའི་ཆ་ནས་ཨ་ནི་སྤུས་ཚད་ཀྱི་ཆ་ནས་ཡང་ཁྱད་པར་ཞེ་དྲག་ཕྱིན་སོང་ང་། ད་འདིའི་རྗེས་ལ་ཡ་ཨ་ནི་འཆད་ཉན་གྱི་བརྒྱུད་པ་དེ་ད་རྒྱ་ནག་ནང་ལ་ཕལ་ཆེར་ཕལ་ཆེར་ཉམས་བསྡད་པའི་གནས་ཚུལ་ཞིག་རེད། ཡིན་ནའི་འདུལ་བའི་ཕྱག་ལེན་དེ་ཧ་ལས་པའི་ཡག་པོ་ཡོད་རེད། ད་ལྟ་རྒྱ་ནག་རང་གི་སྐམ་ས་ཆེན་པོའི་ནང་ལ་ད་ཕལ་ཆེར་དཀོན་པོ་རེད་དེ། ད་ལྟ་ཐའེ་ཝན་ནང་ལ་ཡ། རྒྱ་ནག་གི་ད་ལྟ་འདུལ་བའི་ཕྱག་ལེན་དེ་ཞེ་དྲག་ཡག་པོ་འདུག་ང་རང་ད་ལྟ་དགོན་པ་ཁ་ཤས་ལ་ཡང་བཅར་བ་ཡིན། ཞེ་དྲག་དཔེ་དེ་སྤུས་དག་པོ་དེ་འདྲས་འདུག་དེ་འདྲས་ཡིན་དུས་སྒང་ནས་ཡང་གཅིག་གི་གཞུང་རང་གི་འཆད་ཉན་ལྷག་པར་དུ་ལྟ་གྲུབ་ད་ཚད་མ་ད་གཏན་ཚིགས་རིག་པ་དེ་ཚོ་ད་ཡོད་ཁོ་རང་མ་རེད། ཞེ་དྲག་དཀོན་པོ་རེད། ཕལ་ཆེར་འཆད་ཉན་གྱི་བརྒྱུད་པ་ད་རྩ་བ་ཉིད་ནས་མི་འདུག་གཞུང་ད་ཡོད་ན་མེད་ན་ཡོངས་གྲགས་བྱས་ནས་མཇལ་མ་སོང་། དེ་འདྲས་ཡིན་དུས་སྒང་ལ་ཡང་ད་འཆད་ཉན་གྱི་བརྒྱུད་པ་དེ་ཞེ་དྲག་དཀོན་པོ་རེད། ཨ་ནི་ཉམས་ལེན་གྱི་བརྒྱུད་པ་དེ་ད་མི་བླ་མ་བླ་མའི་གི་ངག་རྒྱུན་དང་གཅིག་གི་བླ་སློབ་ཀྱི་བརྒྱུད་པ་རེ་ཅིག་ཡོད་ན་མ་གཏོགས་གཅིག་གི་ཡོངས་གྲགས་ཀྱི་དེ་འདྲས་ནི་ཞེ་དྲག་དཀོན་པོ་རེད་འདུག་བ། དེ་འདྲས་ཡིན་དུས་སྒང་ནས་ཡང་དེའི་གནས་སྟངས་གཅིག་རེད། ད་དེ་ནས་ང་ཚོ་ཚུར་སྣང་འདི་ལ་ཡང་ལྷོ་ཕྱོགས་ཀྱི་ད་ལྟ་གོང་ལ་ཡང་ཞུས་པ་དེ་གའི་དེ་རྒྱ་ནག་ལ་ཡང་ཨེ་ཤི་ཡ་ནང་ལོགས་ལ་ཡང་ནང་པའི་བསྟན་པ་དེ་བྱོན་པའི་སྐབས་ལ་ཡང་རྒྱ་ནག་གི་མཁས་པ་ཚོ་ཚུར་ཕེབས་ནས་སློབ་གཉེར་གནང་ནས། ཨ་ནི་སློབ་གཉེར་མཁས་པ་ཞེ་དྲག་བྱུང་རྗེས་ཧོན་ཚང་ཅིག་དང་ནཱ་ལེནྡྲ་ལ་ཡང་དཔེ་དེ་མཁས་པ་ཆེན་པོ་ཆགས་བྱས་ནས་དཔེ་ཆེ་བསྟོད་ཅིག་དང་ཞེ་དྲག་བཞུགས་སའི་གི་མཁས་པ་ཅིག་ཆགས་བྱས་འདུག་བྱུང་འདུག་བ། ད་ཁོང་ཕར་ཕེབས་ནས་ཀ་ད་ད་གིན་ཞུས་པ་ནང་བཞིན་རེད། སོ་སོ་སོའི་ལོ་ཙཱ་བ་སོ་སོའི་གི་མཐོང་ཐོས་ཡོད་པའི་ཨ་ནི་གཞུང་འདི་གའི་དེ་ཕར་བསྣམས་བྱས་ནས་བསྒྱུར་བསྡད་པ་མ་གཏོགས་ཅིག་གི་འཆར་གཞི་བཏིང་བཞག་པའི་བོད་ཀྱི་སྒྲ་སྒྱུར་ལྷན་ཁང་ནང་བཞིན་གཞུང་འདི་དང་ཨ་ནི་ཅིག་གི་གྲུབ་མཐའ་སྨྲ་བ་འདི་གས་དེ་ཨ་ནི་ཅིག་གི་ཐེག་པ་ཆེ་ཆུང་མདོ་དང་སྔགས་དང་བཅས་པ་ཨ་ནི་རྒྱུད་སྡེ་བཞི་ཡོངས་སུ་རྫོགས་པའི་ཨ་ནི་རྩ་བའི་གཞུང་དང་དེ་དང་འབྲེལ་བའི་གི་འགྲེལ་པ་ཡང་འགྲེལ་མཆན་འགྲེལ་ཡོངས་སུ་རྫོགས་པ་ཅིག་གི་ག་ཚད་ཐུབ་ཐུབ་ཅིག་པའི་བསྒྱུར་ཡས་ཀྱི་འཆར་གཞི་བཏིང་བཞག་པ་འདི་འདྲས་ཅིག་མེད་པ་ཡིན་དུས་སྒང་ལ་ཡང་སོ་སོ་སོའི་དཔེ་དེ་ལོ་ཙཱ་བ་སོ་སོའི་གི་མཐོང་ཐོས་དང་ཨ་ནི་སྤྲོ་བ་ལ་ཡང་དང་དོ་སྣང་ཡོད་པའི་གཞུང་དེ་གས་དེ་མ་གཏོགས་ཅིག་བསྒྱུར་ཡོད་མ་རེད། དེ་འདྲ་ཡིན་དུས་སྒང་ལ་ཡང་བསྟན་པ་ཡོངས་རྫོགས་ཀྱི་ཅིག་གི་ག་རེ་ཟེར་རུང་ནས་ཨ་ནི་ཕབ་བསྒྱུར་ཟེར་དེ་གི་གནས་ཚུལ་ཅིག་ཆགས་ཀྱི་ཡོད་མ་རེད། ཨ་ནི་སྒྲུབ་པ་ཉམས་ལེན་ད་ལྟ་གོང་ལ་ཞུས་པ་ནང་བཞིན་རེད། ད་དེ་ནས་ད་ལྟ་ལྷོ་ཨེ་ཤི་ཡ་གི་ནང་ལ་ཡང་ད་ཤྲི་ལང་ཀ། ཐའི་ལེན། འབར་མ། ཀམ་བོ་ཌི་ཡ་དེ་ཚོའི་ནང་ལ་ཡང་གནས་བརྟན་སྡེ་པ་ད་ཅིག་གི་ཉན་ཐོས་སྡེ་པ་རེད། ད་ད་ལྟ་རྗེས་མ་ཡང་ཕྱི་ལོགས་ལ་མར་འདི་གསུངས་པའི་སྐབས་ལ་ཡང་ཐེག་དམན་དང་ཐེག་ཆེན་ཟེར་ནས་གསུང་ཡས་ཚིག་འདི་ཐེག་དམན་ཟེར་མཁན་འདི་ཞེ་དྲག་བེད་སྤྱོད་བཏང་ནས་མེད་པ་རེད། ཞེ་དྲག་ཟེར་ནས་ལབ་བེད་སྤྱོད་བཏང་མ་གནང་ནས་ཉེས་པ་ཡོད་རེད། ངས་ནམ་རྒྱུན་སྤྱིར་བཏང་མི་སྐྱབས་མགོན་རིན་པོ་ཆེ་གིས་ད་ཉན་ཐོས་སྡེ་པ་དང་ད་དེང་སང་མང་ཆེ་ཐེ་ར་ཝཱ་ད་བྱས་ནས་བཀའ་གནང་གི་ཡོད་རེད། གང་ཡིན་ཟེར་ན། ད་ལྟ་སྡེ་པ་18་ནང་ནས་ད་ལྟ་ཅིག་གཞི་ཐམས་ཅད་ཡོད་སྨྲ་བའི་སྡེ་པ་དང་ཨ་ནི་གནས་བརྟན་པའི་སྡེ་པ། ད་གཞི་ཐམས་ཅད་ཡོད་སྨྲ་བའི་སྡེ་པ་འདི་ད་བོད་བརྒྱུད་ནང་བསྟན་དང་འབྲེལ་བ་ཡོད་པ་ཆགས་བསྡད་ཀྱི་ཡོད་རེད། ཅིག་གི་འདུལ་བའི་འདུལ་ཁྲིམས་ཀྱི་ཐོག་ནས་འདུལ་བའི་ཆ་ནས། ཨ་ནི་ཅིག་གི་གནས་བརྟན་པའི་སྡེ་པ་འདི་ད་ད་ལྟ་ལྷོ་ཕྱོགས་ཀྱི་ད་ལྟ་ཅིག་གི་ཤྲི་ལང་ཀ་འབར་མ་དེ་གའི་ཚང་མ་ལོ་གནས་བརྟན་པའི་སྡེ་པ་ཆགས་བསྡད་ཀྱི་ཡོད་རེད། ད་དེ་ནས་འདི་ལ་ཡང་ག་རེ་ཟེར་བ་རེད་ནས་དེ། རྒྱ་ནག་གི་ད་ལྟ་བརྒྱུད་པ་དེ་དྷརྨ་གུཔྟ་རེད། ཆོས་སྦས་ཀྱི་སྡེ་པ་ཟེར་དེ། འདི་ད་སྡེ་པ་གསུམ་དེ་སྡེ་པ་18་ནང་ནས་གསུམ་དེ་ད་ལྟ་ལྷག་ཡ་དེ་འདྲ་རེད། ད་ཡོངས་གྲགས་ལ་ང་རང་ཚོའི་གི་ད་ལྟ་གསུང་སྟངས་བྱས་པ་ཡིན་ན་སྡེ་པ་18་དེ་ཨ་ནི་བྱེ་བྲག་སྨྲ་བའི་སྡེ་པ་རེད་ཟེར་ནས་གསུངས་བསྡད་ཀྱི་ཡོད་རེད་པ། ད་དེ་ཚོ་ཡང་ཞིབ་འཇུག་གནང་ཡ་རེད་ཤག་གང་ཡིན་ཟེར་ན། རིགས་པས་མར་ཅིག་དཔྱད་པ་ཡིན་ན། སྐབས་དེ་དུས་སྒང་ལ་ཡང་དཔེར་ན་ཐེག་ཆེན་ཡོད་པའི་དབང་དུ་བཏང་བ་ཡིན་ནའི་འདྲ་འདུག་ད་ཅིག་གིས་ཐེག་ཆེན་ཡོད་མ་རེད་ཟེར་མང་པོ་ཅིག་བཤད་ཀྱི་ཡོད་རེད། ཡིན་ནའི་ཅིག་གིས་ཐེག་ཆེན་གྱི་ལྟ་གྲུབ་མེད་ཅིག་གི་བརྒྱུད་པ་ཕྱག་ལེན་ཡོད་བསྡད་མཁན་གྱི་དེ་འདྲའི་དགོངས་པ་བཞེས་བསྡད་མཁན་གྱི་སྐབས་དེ་དུས་ཡོད་དགོས་བྱེད་ཀྱི་རེད་པ། ཐེག་ཆེན་ཡོད་པ་ཡིན་ན་ཡོད་པ་ཡིན་ན་དགེ་འདུན་གྱི་སྡེ་ནང་ལ་ཡོད་དགོས་བྱེད་ཀྱི་རེད་པ། དེའི་ནང་ལ་ཡོད་དུས་སྒང་ལ་ཡང་ཕལ་ཆེན་སྡེ་པ་དང་ཅིག་གི་སྡེ་པ་ཁ་ཤས་ཀྱིས་དགོངས་པ་བཞེས་སྟངས་མ་འདྲ་གི་ཐོག་ནས་ཨ་ནི་ཡང་ཅིག་སྡེ་པ་གྱེས་པའི་གནས་ཚུལ་ཅིག་གསུང་ཡས་འདུག་བ། དེ་ཡིན་དུས་སྒང་ལ་ཡང་ཐེག་ཆེན་གྱི་ཨ་ནི་དགེ་འདུན་གྱི་སྡེ་ལོགས་ཀ་ཡོང་ཆོག་ཡས་ཅིག་ཡིན་དུས་སྒང་ག་ལོ་བྱེ་བྲག་སྨྲ་བའི་སྡེ་པ་ཡིན་དང་མིན་ཟེར་དེ་དེ་ཚོ་ང་ཚོས་ཉམས་ཞིབ་གནང་དགོས་ཡས་ཅིག་ད་ད་ལྟ་ཡིག་ཆ་དེ་ག་ཚོད་ཤུགས་ཆེན་པོ་མེད་པ་མ་གཏོགས་ཅིག་དེ་ཚོའི་ཐོག་ལ་ཡང་ངེས་པར་དུ་ཉམས་ཞིབ་གནང་དགོས་ཡས་ཅིག་རེད་ཤག་བསམ་དྲན་གྱི་འདུག་གང་ལྟར་ད་ཅིག་གི་ད་གནས་བརྟན་སྡེ་པའི་གི་ནང་ལ་ཡང་ཡོད་བསྡད་མཁན་མཁས་པ་ཚོས་གི་ད་དགོངས་པ་བཞེས་སྟངས་རེ་བྱས་པ་ཡིན་ན། དེ་ད་ཅིག་གི་དགོངས་པ་བཞེས་སྟངས་ཟེར་ནའི་འདྲ་འདུག་གང་ལྟར་ཅིག་གི་ཨ་ནི་ད་གིན་ཞུས་པ་ནང་བཞིན་རེད། པཱ་ལིའི་སྐད་ནང་ལ་ཡང་ད་ཅིག་གི་གསུང་གླེང་གནང་ཡས་དང་ཅིག་མདོ་འདོན་ཡས་དང་ཨ་ནི་མ་ཅིག་གི་མདོ་སྐྱོར་ཡས་ལ་སོགས་པ་གང་ག་པཱ་ལི་རང་ནང་ལ་གནང་དུས་སྒང་ལ་དེའི་རྐྱེན་བྱས་ནས་སོ་སོ་ཡུལ་མི་གི་ཅིག་གི་གོ་རྟོགས་ལམ་སང་མ་ཐུབ་ཡས་ཅིག་དང་ཨ་ནི། པཱ་ལིའི་སྐད་ནང་ལ་ཡང་གསུངས་པ་ཡིན་དུས་སྒང་ལ་ཡང་ཡུལ་མི་སོ་སོའི་གི་མཁས་པ་ཚོས་གི་དེའི་ཐོག་ལ་ཡང་ཨ་ནི་ཞེ་དྲག་གི་རྒྱ་ཆེན་པོའི་ད་ལྟ་ཨ་ནི་ཅིག་གི་འགྲེལ་པ་འགྲེལ་བཤད་ལ་སོགས་པའི་ཨ་ནི་གསུང་རྒྱ་ཆེན་པོ་མི་ཡོང་བའི་ཞིག་རྒྱུ་མཚན་དེ་འདྲས་ཅིག་ཡིན་པ་རེད། དེ་ཡིན་དུས་སྒང་ལ་ཡང་ང་རང་ཚོས་ད་ཅིག་གི་ཡང་དེའི་གི་ཕྱོགས་ནས་ད་གིན་ཞུས་པ་ནང་བཞིན་རེད། བོད་པའི་ཕྱོགས་ལ་ཡང་གཟིགས་པ་ཡིན་ན་གསུང་འབུམ་རྒྱ་ཆེན་པོ་ད་ག་ཚོད་མང་པོ་ཡོད་རེད་པ། དེ་ཡོང་ཡ་རྩ་བ་གཅིག་ཐུག་ས་དེ་བོད་སྐད་རང་ནང་ལ་ཡང་བཀའ་འགྱུར་བསྟན་འགྱུར་དེ་གས་དེ་བྱོན། ཨ་ནི་འཆད་ཉན་གྱི་བརྒྱུད་པ་ཚང་མ་ལོ་བོད་སྐད་ནང་ལ་བྱུང་བ་ཡིན་དུས་སྒང་ལ་ཡང་དེའི་རྐྱེན་བྱས་ནས་བྱུང་བ་རེད་ཟེར་ནས། ད་མདོར་བསྡུས་ཅིག་ངས་ལྷན་རྒྱས་ཚོ་ལ་ཡང་ད་ལྟ་ཅིག་གི་ཞུ་ཡས་དེ་འདི་འདྲ་རེད་པ་ཞིག་རེད། ག་སོ་རེད་པ་ནི་ཐུགས་ལ་ཡང་ཅིག་རོབ་ཅིག་ཆགས་པ་ཡིན་ན་ཡང་འདི་ཁོ་རྒྱབ་ལྗོངས་མ་འདྲ་ཅིག་གི་ཐོག་ནས་ང་རང་ཚོ་ད་བོད་བརྒྱུད་ནང་བསྟན་གྱི་ཅིག་གི་མཁས་པ་དང་ད་ཅིག་གི་ག་ས་རུ་ནས་དེ་ཅིག་ཆགས་ཡོང་དུས་སྒང་ལ་ཡ་ཨ་ནི་ད་ཡང་འདི་གི་རྒྱབ་ལྗོངས་དེ་ཅིག་གི་ག་ས་རུ་ནས་རྩོམ་རིག་དང་མཁས་པའི་རྒྱབ་ལྗོངས་ཀྱི་ཐོག་ནས་ཡང་ག་འདྲས་བྱུང་ཤག་འདི་གས་དེ་ཡང་ཏོག་ཙམ་ཅིག་མཁྱེན་པ་ཡིན་ན་ཅིག་ཐུགས་ཕན་གསོས་ཀྱི་རེད་བསམ་ངས་དེ་འདྲས་ཅིག་ཞུས་པ་ཡིན། ངས་འདི་མཚམས་བཞག་བྱས་ཨ་ནི་དྲི་བ་ཡང་ལན་ཞུས་ཆོག་པ་ཞིག་ལྷན་རྒྱས་ཚོར་དྲི་བ་ཡོད་ན་ཐུགས་རྗེ་གནང་། ལགས་ལགས། ལགས་སོ། ནི་ད་བར་ན་བོད་ཀྱི་ཨ་ནི་གཙུག་ལག་སློབ་གཉེར་ཁང་གི་ཉེ་བའི་རུ་བདག་ཨ་ནི་དགེ་བཤེས་ངག་དབང་བསམ་གཏན་མཆོག་གིས་ཨ་ནི་ད་སངས་རྒྱས་ཀྱི་བསྟན་པ་བོད་ལ་དར་ཚུལ་དེ་ཨ་ནི་ཀྱི་བྱུང་རབས་དང་དེ་གི་ད་ཀྱི་འགྱུར་དགོས་སྐོར་ཚང་མ་ཀྱི་དཔེ་གསལ་བོ་ཅན་གསུངས་གནང་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་ང་རང་གི་རེ་སྐུལ་གཅིག་དང་དྲི་བ་གཅིག་མཉམ་དུ་ཡོད། ད་རེ་སྐུལ་དེ་ག་འདྲ་ཟེར་ན། ད་མཁས་དབང་མཆོག་ཨ་ནི་ཀྱི་ལེགས་སྦྱར་དང་ད་ཅིག་བོད་སྐད་རེད། ད་ནང་བཞིན་དབྱིན་ཇི་སྐད་རེད། ཚང་མ་དཔེ་དེ་དཔྱིས་ཕྱིན་པ་ཅིག་ཨ་ནི་མཁྱེན་བསྡད་དུས་སྒང་ལ། ཨ་ནི་ང་རང་ཚོ་ད་ཅིག་ད་ལྟ་སློབ་གཉེར་བྱེད་བཞིན་པའི་ཨ་ནི་ཀྱི་ད་སློབ་དཔོན་དུས་སུ་རྒྱ་གར་གྱི་པཎ་གྲུབ་དུས་སུ་མཚན་དེ་ཨ་ནི་ད་གཙོ་བོ་ཅིག་པཎ་གྲུབ་17་རེད། ང་ཚོ་བོད་ལ་དམིགས་བསལ་གྱི་འབྲེལ་བ་ཡོད་བསྡད་མཁན་གྱི་ཨ་ནི་མཚན་དེ་ཚོ་ཨ་ནི་ལེགས་སྦྱར་གྱི་སྒང་ལ་ཡང་ཏོག་ཙམ་ཅིག་བོད་སྐད་དང་མཉམ་དུ་ཡང་ཏོག་ཙམ་གསུང་ཐུབ་པ་ཡིན་ན། ཨ་ནི་ཡང་ཅིག་ཏོག་ཙམ་སོ་སོའི་གི་ཅིག་མཚན་དེ་བློ་ལ་ཡང་ཅིག་གསལ་བོ་ཅིག་ཡོང་ཡག་གི་ཨ་ནི་ཕན་ཐོགས་ཡོད་ས་རེད་བསམ་སྟེ་ཡང་ཨ་ནི་མཁས་དབང་མཆོག་ལ་ཡང་རེ་སྐུལ་ཞུ་ཡ་གཅིག་བྱས། ཨ་ནི་གཉིས་པ་དེ་ལ་ད་སྤྱི་བཏང་གི་ད་གིན་རྒན་གྱིས་གསུངས་དུས་སྒང་ལ། ད་ང་ཚོ་ཅིག་ག་རེ་ཟེར་དགོས་རེད། ད་བོད་ཀྱི་སྐད་ཡིག་དེ་ཅིག་རྒྱ་གར་ནས་མར་ཨ་ནི་ད་ཅིག་སྔོན་མ་ད་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་དུས་ནས་ཨ་ནི་སློབ་དཔོན་ག་རེ་ཟེར་ད་ཐོན་མི་སམ་བྷོ་ཊ་འོ་དེ་ཚོའི་མངགས་གནང་ནས་ད་ཅིག་བྱང་ཆུབ་པ་ཅིག་སྦྱངས་ནས་ང་ཚོའི་གི་ཨ་ནི་བོད་ཀྱི་སྐད་ཡིག་དེ་སྦྱོང་ས་ཨ་ནི་རྒྱ་གར་ནས་མར་དར་ཁྱབ་ཡོང་གི་ཡོད་པ། ད་དེ་སྤྱི་ཡོངས་ཀྱི་ཆ་ནས་ཅིག་ཡོངས་གྲགས་འདྲ་བོ་དེ་འདྲའི་ཆགས་ཡོད་ས་རེད། ཨ་ནི་ཡང་ད་སྤྱི་ཚོགས་ནང་ལ་ཡང་བཤད་སྟངས་ཁ་ཤས་ཅིག་བྱས་པ་ཡིན་ན། ཨ་ནི་བོད་ཀྱི་སྐད་ཡིག་དེ་ཅིག་རྒྱ་གར་ནས་མར་བྱུང་ཡོད་མ་རེད། ཨ་ནི་ཅིག་ད་ང་ཚོ་ཅིག་བོན་སྟོན་པ་གཤེན་རབ་ཟེར་དེ་ད་ཡང་ང་ཚོ་བྱུང་སྟངས་ཐད་ལ་ཡང་ཨ་ནི་སྤྱི་བཏང་གི་ད་ང་ཚོའི་མང་ཆེ་བྱས་པ་ཡིན་ན་ཨ་ནི་བདག་ཅག་གི་སྟོན་པ་དང་ཨ་ནི་ཅིག་གི་དུས་མཉམ་མཉམ་འདྲ་བོ་ཅིག་བྱུང་ཡ་ཡིན་པ་དེ་ཁུངས་གསལ་བོ་ཅིག་ག་འདྲ་བྱེད་ཀྱི་འདུག་ལབ་ན། ཨ་ ཨ་ནི་བདག་ཅག་ག་ས་སྟོན་པ་གཤེན་རབ་ལ་ཨ་ནི་བུ་གསུམ་ཡོད་པའི་ནང་ནས་ད་བུ་ཆེ་བ་དེ་གིས་ཧ་ཅང་གི་ཅིག་གསོ་བ་རིག་པ་ལ་མཁས་པ་ཡོད་པ། ཨ་ནི་ང་ཚོ་བོད་བརྒྱུད་ནང་བསྟན་གྱི་ཨ་ནི་གསོ་བ་རིག་པ་དེ་ཅིག་ལོ་2500་ལྷག་གི་ལོ་རྒྱུས་ཡོད་ཡག་གི་ཐོག་ནས་བཤད་ཡོང་དུས་སྒང་ལ། ཨ་ནི་བོན་སྟོན་པ་གཤེན་རབ་ཀྱི་བུ་ཆེ་བ་ད་དེ་ངའི་མཚན་དེ་དྲན་མ་སོང་། ཨ་ནི་དེ་གིས་ད་མ་ཅིག་བོད་ཀྱི་ནང་ལ་ཡ་ཨ་ནི་གསོ་བ་རིག་པའི་དར་ཁྱབ་ཧ་ཅང་ཆེན་པོ་བྱུང་ཡོད་དུས་སྒང་ལ་འགོ་དེ་ནས་བཙུགས་དུས་ཨ་ནི་ང་ཚོའི་བོད་ཀྱི་གསོ་བ་རིག་པ་དེ་ལོ་2500་ལྷག་གི་ལོ་རྒྱུས་ཡོད་རེད་ཟེར་དེ་འདྲའི་གི་ད་ཅིག་སྤྱི་ཡོངས་བྱས་ནས་བཤད་སྟངས་འདྲ་བོ་དེ་འདྲ་ཡིན་ས་རེད་བསམ་གྱི་འདུག་ཨ་ནི་ཡིན་ན་ཡང་ད་དེང་སང་སྤྱི་ཚོགས་ནང་ལ་ཡང་ཁ་ཤས་ཅིག་གིས་མ་རེད། ཨ་ནི་བོན་སྟོན་པ་གཤེན་རབ་དེ་ཕལ་ཆེར་ལོ་18000་གི་སྔོན་ནས་ཨ་ནི་བྱུང་བསྡད་ཡོད་པ་དང་། དེ་ཡང་ད་ཅིག་ད་ལྟ་བོན་གྱི་ནང་ལ་ཡ་ད་བཀའ་འགྱུར་བསྟན་འགྱུར་མང་པོ་ཅིག་ཡོད་དེ་ཡང་ད་དེ་དུས་ནས་བཟུང་སྟེ་མར་ཡོང་གི་ཡོད་པ་ཡང་དེ་འདྲའི་ཅིག་གི་འགྲེལ་བཤད་རྒྱབ་མཁན་ཅིག་ཡོད་ས་རེད། དེ་ཡང་དེ་ལ་ཡང་ཅིག་དགག་པ་རྒྱབ་མཁན་དེ་ཚོས་ད་ད་ལྟ་མཁས་དབང་མཆོག་གིས་གསུངས་པ་ནང་བཞིན་རེད། ཨ་ནི་བརྒྱ་ཕྲག་བདུན་པའི་ནང་གི་ད་ཅིག་རྒྱ་གར་གྱི་ཡིག་རིགས་དེ་ཚོ་མར་རིམ་པས་རིམ་པས་འགྱུར་བ་ཕྱིན་བསྡད་ཡོད་པ་ཅིག་ད་ལྟ་མིའུ་ཟི་ཡམ་ནང་ལ་ཡ་ཨ་ནི་དེ་འདྲའི་བཟོ་ཡ་ཡོད་རེད་ཟེར་གསུངས་པ་ནང་བཞིན་གྱི་ཨ་ནི་ང་ཚོ་ལོ་18000་གི་སྔོན་ལ་དེ་འདྲའི་ཡིག་རིགས་ཅིག་ཡོད་ན་ཡིག་རིགས་དེ་ད་ལྟ་བར་དུ་དེ་འདྲའི་ཨ་ནི་མ་ཉམས་པ་ཡོང་གི་མ་རེད་ཟེར་ནས་ཡང་ཅིག་དེ་ཚན་རིག་པའི་བརྟག་དཔྱད་བྱུང་ན་ད་དེ་འདྲའི་ཅིག་ནི་ཡོང་ཐུབ་ཀྱི་མ་རེད་ཟེར་འགྲེལ་བཤད་རྒྱབ་བསྡད་མཁན་ཅིག་ཡོད་ས་རེད། དེའི་སྒང་ལ་ཨ་ནི་ཅིག་རྒན་ལགས་ལ་དགོངས་ཚུལ་ག་འདྲ་ཡོད་ན་ཅིག་བཤད་ཐུགས་རྗེ་གནང་། ད་འདི་རྙོག་དྲ་ཚ་པོ་ཞིག་རེད། སྤྱིར་བཏང་མིན་བོད་ལ་ཡ་ད་ལྟ་ཅིག་གི་ཆོས་རྒྱལ་སྲོང་བཙན་སྒམ་པོའི་སྔོན་ལ་ཡ་བོད་ལ་ནང་པ་མ་དར་བའི་སྔོན་ལ་ཡ་བོད་ཀྱི་རིག་གཞུང་དང་སྐད་ཡིག་དང་དེ་གའི་སྐད་ཡིག་ཟེར་ནས་ད་ཡི་གེ་ཡོད་མེད་ལ་ཡ་རྩོད་པ་རེད། ད་ཡི་གེ་ཡོད་མེད་ཟེར་ནས་འདྲ་འདུག་ད་སྐད་ཆ་དེ་ཚོ་ཡང་ཅིག་གི་ཡི་གེ་ཟེར་དུས་སྒང་ལ་ཡ་ད་བོད་པའི་ད་ལྟ་ཚིག་འདི་དཔེ་སྙིང་རྗེ་པོ་ཡོད་རེད། མིང་ཚིག་གཉིས་ཀྱི་བརྩམ་གཞིར་གྱུར་པའི་སྐད་ཀྱི་གདངས་ཟེར་ཏེ། བརྩམ་གཞིར་གྱུར་པའི་སྐད་ཀྱི་གདངས་དེ་ཨ་ནི་ཅིག་ཁོ་གཏན་འབེབས་བྱས་མ་བྱས་ཅིག་གི་ཐོག་ནས་ཨ་ནི་ཡི་གེ་སྲོལ་གཏོད་མ་གཏོད་ཅིག་གི་ཆ་བཞག་པ་ཅིག་རེད་པ། དེའི་ཆ་བཞག་སྟངས་ལ་བལྟས་པ་ཡིན་ན་ད་ད་ལྟའི་གི་ཀ་མད་འདི་ག་འདི་གི་ཡོང་སྟངས་ལ་བལྟས་པ་ཡིན་ན་དེ་ལེགས་སྦྱར་རང་དང་སྐབས་དེ་དུས་རྒྱ་གར་གི་ཡི་གེ་དེ། ཡི་གེ་དེ་ཡི་གེ་ཟེར་དུས་ཐོག་མ་དེ་ངག་ནས་འདོན་ཡག་གི་དེ་གདངས་དེ་དེ་གའི་དེ་གཞི་བཞག་བྱས་ནས་བཟོས་པ་ཡིན་དུས་དེ་ལ་ཡ་ཕལ་ཆེར་འཁྲུལ་བ་མེད་མཁན་འདྲ་པོ་བྱེད། ད་དེ་ལ་དཔག་པ་ཅིག་གི་ཡིག་གཟུགས་དེ་ཨ་ནི་སྐབས་དེ་དུས་སྒང་ལ་ཡ་བླངས་བཞག་པ་ཡིན་དུས་སྒང་ལ་ཡ་ཡི་གེ་དང་ཡིག་གཟུགས་གཉིས་ཀ་རྒྱ་གར་ནས་བྱུང་བ་ད་ད་གིན་ཞུ་ནང་བཞིན་རེད། སྐད་ཡིག་གཉིས་ཀ་རྒྱ་གར་ནས་ལེན་པ་རེད་ཟེར་དེ་རྩ་བ་ཉིད་ནས་ང་ཚོ་དེ་བཤད་ཀྱི་ཡོད་མ་རེད། སྐད་ཡིག་སྐད་དེ་རྒྱ་གར་ནས་བླངས་བཞག་པ་རྩ་བ་ཉིད་ནས་ཡོད་མ་རེད། སྐད་དེ་ད་གིན་ཐོག་མར་ཞུས་པ་ནང་བཞིན་རེད། བོད་ཀྱི་ཐུན་མོང་མ་ཡིན་པའི་སྐད་ཀྱི་རང་བཞིན་དེ་དངོས་གནས་ང་རང་ཚོའི་ད་ཅིག་གི་ཐུན་མོང་མ་ཡིན་པའི་གི་ག་ཚོད་རང་བཞིན་འབུར་དོད་ཡོད་བསྡད་པ་ཅིག་ལ་ཡང་རྒྱ་གར་གྱི་དང་འདྲ་པོ་ཡོད་མ་རེད། རྒྱ་ནག་དང་འདྲ་པོ་ཡོད་མ་རེད། བོད་རང་གི་དཔེ་ད་ལོ་དཔེ་སྟོང་ཕྲག་མང་པོའི་རིང་ལ་ཡང་དཔེ་དེ་ཡང་ཅིག་འཚར་ལོངས་བྱུང་བསྡད་པའི་སྐད་ཀྱི་རང་བཞིན་ཆགས་བསྡད་ཡོད་རེད་པ། དེ་སྐད་དེ་རྦད་དེ་ལོ་100་200་ནང་ལམ་སང་བཟོས་བྱས་ནས་དེ་འདྲ་ཅིག་ཡོང་ཐུབ་ཡ་ཡོད་མ་རེད། དེ་རྦད་དེ་ལོ་སྟོང་ཕྲག་མང་པོའི་རིང་ལ་ཡང་འཚར་ལོངས་བྱུང་བསྡད་པའི་སྐད་ཅིག་རེད། སྨན་གྱི་ཆ་ལ་ཡང་ཆ་བཞག་པ་ཡིན་ན་ཏན་ཏན་བོན་གྱི་རིག་གཞུང་མེད་ཕྱུག་པོ་རེད། ཡིན་ནའི་ང་ཚོ་ད་ཡིག་ཐོག་གི་ད་ད་ལྟ་ཡིག་ཆ་ཅིག་གི་ཡོད་བསྡད་པ་དེ་དཀོན་པོ་ཡིན་དུས་སྒང་ལ་ཡང་དེ་འདྲའི་ད་ལྟ་ཞུ་ཡས་ཅིག་ཡོད་མ་རེད། དེ་ཡིན་དུས་ག་རེ་ཟེར་ནས་ཡིག་ཆ་རང་གི་ཐོག་ནས་ཞུ་ཡས་ཡོད་མ་རེད་དེ། ཡིན་ནའི་སྤྱིར་བཏང་ཚོད་དཔག་བྱས་ནས་ཞུས་པ་ཡིན་ན་ཅིག་གི་སྨན་གྱི་ལམ་ལུགས་ལ་སོགས་པ་དེ་གའི་དེ་བོན་གྱི་སྐབས་ནས་ཕྱུག་པོ་ཡོད་པ་ཅིག་ཏན་ཏན་ཅིག་ང་ཚོས་ད་ལྟ་སྨན་གྱི་ལོ་རྒྱུས་བྲིས་བསྡད་པའི་སྐབས་ལ་བོད་ཀྱི་ད་ཅིག་གི་སྲོང་བཙན་སྒམ་པོའི་ཆོས་རྒྱལ་གྱི་སྔོན་ལ་ཡ་བོད་ནང་ལ་ཡ་བོན་གྱི་ལུགས་ཀྱི་ཨ་ནི་སྨན་འདི་ཡོད་རེད་ཟེར་འདི་བྲིས་བསྡད་ཀྱི་ཡོད་རེད། ང་ཚོས་ཕྱུག་པོ་ཡོད་རེད་ཟེར། ཨ་ནི་འདི་ཡག་པོ་ཡོད་ཙང་ད་དུང་བས་འདི་ཐོག་ལ་ཡང་ཁོ་རྩལ་འདོན་རུ་གནང་སྟེ་གནང་བྱས་ནས་ཨ་ནི་ཆོས་རྒྱལ་རྣམ་པའི་སྐབས་ལ་ཡང་ད་དུང་བས་ཅིག་གི་ཡར་རྒྱས་གཏོང་གནང་ཡག་གི་དགོངས་པ་དེ་འདྲ་བྱུང་བ་རེད་བ། དེ་འདྲ་ཡིན་དུས་སྒང་ལ་ཡང་ཅིག་གི་ད་ཡི་གེ་དང་དེ་ཚོ་ཅིག་བརྡ་སྤྲོད་དང་ཡི་གེ་དེ་ཚོ་ཨ་ནི་འདིའི་སྔོན་ལ་བྱུང་ཡོད་རེད་ཡོད་མ་རེད་ཟེར་དེ་ཚོ་ཡང་ཁོ་དཔེ་ཞིབ་འཇུག་གསར་པ་བྱེད་ཡག་གི་གནས་ཚུལ་ཞིག་རེད། དེ་ཚོ་ཡང་ཆ་རྐྱེན་མང་པོ་ཅིག་ལ་ཡང་ལྟོས་དགོས་ཡ་ཅིག་ཡིན་དུས་རིམ་པས་ད་གལ་སྲིད་ང་ཚོ་ད་ལྟ་ང་ཚོ་བོད་པའི་ལུགས་སྲོལ་ནང་ལོགས་ལ་ཡང་ས་བརྐོ་རེད་བ། ས་བརྐོ་ཨ་ནི་ཅིག་སྔོག་འདོན་བྱས་ཨ་ནི་བྲག་འདུག་བ་ཡ་རི་མོ་དེ་ཚོ་བལྟས་བྱས་དེ་འདྲས་ལ་ཞིབ་འཇུག་བྱས་ནས་ང་ཚོ་ཞིབ་འཇུག་བྱས་ལུགས་སྲོལ་དེ་ཞེ་དྲག་ཉུང་ཉུང་རེད་བ། དཔེར་ན་རུ་ཆ་བཞག་པ་ཡིན་ན་མི་གཅིག་གི་རིགས་རྒྱུད་ག་ས་ཆུའི་རྒྱུད་ཆུ་དེ་ཚོའི་གི་གཅིག་གི་ཁ་ལ་ཡ་ད་རྡོ་ཆེ་ཆུང་མང་པོ་ཡོད་རེད། རྡོ་བྲག་ཡོད་རེད། ཆུ་རྡོ་ཡོད་རེད། གཅིག་གི་བྲག་ཕུག་ཡོད་རེད། དེ་ཚོའི་སྒང་ལ་ཡ་རི་མོ་ཡོད་བསྡད་པ་དེ་ག་དེ་ལ་ཡ་ང་ཚོ་སྔོན་མ་ད་ང་ཆུང་ཆུང་སྒང་ལ་གོ་མྱོང་། དེ་ཚོའི་སྤྲད་པས་ད་འདི་དེ་ཐེབས་རང་བྲིས་བཞག་པའི་རི་མོ་རེད་ཟེར་གྱི་ལབ་བསྡད་ཀྱི་རེད་བ་མང་ཆེ་ཅིག་དེང་སང་ལོ་རྒྱུས་སྨྲ་བ་ཚོས་ཀྱིས་བྱས་པས་ན་འདི་ཞེ་པོ་ཅིག་གལ་ཆེན་པོ་རེད་འདུག་དེ་ཚོའི་སྤྲད་དེ་ག་དེ་གང་ཡིན་ཟེར་ན། ཆུའི་གི་འགྲམ་ལ་ཡ་མི་སྡེ་ཆགས་ཡ་དེ་ད་འཛམ་གླིང་ག་བ་ཡིན་པ་ཡིན་ནའི་ཁོ་ཆུ་གཅིག་དང་འབྲེལ་བ་ཆགས་དགོས་དུས་གང་ཆུ་དགོས་ཀྱི་ཡོད་དུས་གང་ལ་ཡ་ཆུ་འགྲམ་ལ་ཡ་སི་ཝི་ལའི་ཟེ་ཤན་ཟེར་དུས་དཔལ་ཡོན་ཆགས་ཡ་དེ་འཛམ་གླིང་སྤྱི་ཡི་གི་ཅིག་གི་མི་སྡེ་ཆགས་ཚུལ་གྱི་རིམ་པའི་དབང་དུ་བཏང་པ་ཡིན་ན་དེ་རང་བཞིན་ཆགས་བསྡད་ཀྱི་འདུག་བ། ད་དེ་ཆགས་དུས་གང་ལ་ཡ་གནའ་སྔ་མོ་རྦད་དེ་ཅིག་གི་རྡོ་ཡི་དུས་དང་ཨ་ནི་ཅིག་ཟངས་ཀྱི་དུས་དང་ལྕགས་ཀྱི་དུས་ཀྱི་མི་ཡིན་པ་ཡིན་ནའི་ཁོ་ཚོས་སྐད་བརྡ་སྤྲད་ཡས་དང་གཅིག་ལ་ཡང་རི་མོ་བྲིས་ཡས་ཀྱི་ལམ་སྲོལ་ཅིག་གཞི་རིམ་གྱི་ལམ་སྲོལ་ཅིག་དེ་དུས་ནས་ད་ལུང་པ་ག་བ་ཡིན་ནའི་འདྲ་པོ་འདྲ་པོ་རེད་དོ། བྲིས་ཡས་ལ་ཡང་མདའ་རབས་དང་གཞུ་རབས་དང་ཉི་མ་རབས་དང་ཟླ་བ་རབས་བྲིས་ཡས་དེ་ཨ་ཧྥེ་རི་ཀ་ནང་ལ་འདྲ་པོ་རེད་དོ། ཨོ་སི་ཀྲི་ལི་ཡ་ནང་ལ་འདྲ་པོ་རེད་དོ། དུ་བ་རྒྱ་གར་ནང་ལ་ཡིན་ནའི་འདི་འདྲ་པོ་རེད་དོ། ཁོ་ཅིག་མིའི་བསམ་བློའི་གི་ཕན་ཅིག་གི་འཚར་ལོངས་ཡོང་སྟངས་ལ་བརྟེན་པ་ཅིག་གིས་ཁོ་གནས་ཚུལ་ཅིག་ཡིན་དུས་གང་ལ་ཡང་འདྲ་པོ་འདྲ་པོ་རེད་ཅིག་བྱས་ཙང་འདི་འདྲས་ཀྱི་ང་ཚོས་ཞིབ་འཇུག་མ་འོངས་པ་ན་བོད་ནང་ལ་བྱེད་ཀྱི་ཡིན་ན། ད་དུང་སའི་འོག་ནས་སྔོག་ཡས་དང་འདི་འདྲས་ཀྱི་གནས་ཚུལ་མང་པོ་བྱུང་དུས་ཡང་བོད་ཀྱི་གནའ་སྔ་མོའི་གི་ལོ་རྒྱུས་འདི་འདྲས་ཡང་གསལ་སྟོན་བྱེད་ཡས་ལ་ཡང་ཏན་ཏན་ཁྱད་པར་ཡོང་མདོག་ཁ་པོ་རེད་བསམ་དྲན་གྱི་འདུག་དཔེར་ན་རབ་ཆ་བཞག་པ་ཡིན་ན་ང་ཚོས་ད་ལྟ་ཨ་མེ་རི་ཀན་ཅིག་ཡོད་རེད། ཁོ་རང་འདས་པའི་ལོ་30་ཙམ་ཅིག་རིང་ག་ལ་ཡང་བོད་བྱང་ཐང་བརྒྱུད་ལ་ཡང་རྦད་དེ་འགྲོ་འགྲོ་བ་བསྡད་ཡོད་རེད། རྦད་དེ་དཀའ་ལས་ཞེ་པོ་བྱུང་བྱས་དཀའ་ངལ་མང་པོ་འཕྲད་པ་རེད་དེ། རྦད་བྱང་ཐང་བརྒྱུད་ལ་ཡང་ཕྱིན་ཅང་ཁ་ལག་ཟ་ཡ་མེད་པ་ལྟོགས་པ་བསྡད་རྦད་དེ་ཅིག་གི་ག་ས་ནས་རླུང་འཚུབ་དང་ཨ་ནི་ཅིག་གི་གང་ལྟར་གྲང་མོ་དང་ག་ཚད་ཡོད་པ་ཡིན་ནའི་དེ་ཚོ་ནང་ལ་ཡང་བསྡད་བྱས་ཨ་ནི་ཉམས་ཞིབ་བྱེད་པའི་སྐབས་ལ་ཡང་། དེའི་ལུང་པ་མང་པོ་ཅིག་གི་ནང་ལོགས་ལ་ཡང་ཅིག་གི་ཨ་ནི་ག་ས་རེད་ཁང་པའི་ཞིག་རོ་དང་ཨ་ནི་ཅིག་གི་བྲག་ཕུག་དེ་འདྲའི་ནང་ལོགས་ལ་ཡང་མེ་བཏང་ཤུལ་དང་ཨ་ནི་ཅིག་གི་ཐབ་རྡོ་དང་ཨ་ནི་ཅིག་དེ་འདྲའི་གི་ད་དཔེ་དེ་ཡུལ་ལུང་ཡུལ་ལུང་འཁོར་འདུག་བ། ད་དེ་ཚོ་ད་ལྟ་ཅིག་ཞིབ་འཇུག་བྱས་ནས་ཚན་རིག་གི་ད་ལྟ་དུས་ཚོད་གཏན་འབེབས་བྱེད་ཡོང་དུས་སྒང་ལ་ཡང་ལོ་10000་ནས་12000་བར་དུ་ལ་ཡང་འགྲོ་བསྡད་ཀྱི་འདུག་བ། ད་དེ་ཚོ་ད་ལྟ་ང་ཚོས་གཞི་ནས་རྒྱུ་ཆ་རྗེན་པ་རུ་བྱེད་རག་རེད་མ་གཏོགས་ཅིག་གིས་དེ་གའི་རྒྱུ་ཆ་རྗེན་པ་དེ་གའི་དེ་ལ་ཡང་ཞིབ་འཇུག་བྱས་ཏེ་ད་ལྟ་གཞི་ནས་འགོ་ཚུགས་དགོས་ཡ་གི་གནས་ཚུལ་ཅིག་རེད་བ། ད་ལྟ་རྒྱུ་ཆ་རྗེན་པ་དེ་གའི་དེ་གའི་བང་མཛོད་འདྲ་བོ་ཅིག་རག་པ་རེད། ད་དེ་ནས་ང་ཚོ་གཙུག་ལག་སློབ་གྲྭ་ནས་པོད་གཉིས་པར་བརྒྱབ་ཡོད་རེད། རིམ་པས་རིམ་པས་བྱུང་བ་ཡིན་ན་བོད་སྐད་ནང་ལ་ཡང་བསྒྱུར་ཡས་ཀྱི་ཐབས་ཤེས་བྱེད་ཡ་ཅིག་རེད། དེ་ཚོ་ད་རྒྱུ་ཆ་རྗེན་པ་ཅིག་ཡོད་དུས་སྒང་ལ་ཡང་འདི་གས་དེ་གཞི་ལ་བཞག་ནས་ཨ་ནི་ད་ཅིག་གི་ཞིབ་འཇུག་བྱེད་དགོས་ཡས་ཀྱི་གནས་ཚུལ་ཆགས་ཀྱི་ཡོད་རེད། དེ་འདྲའི་གི་ཐོག་ནས་ཨ་ནི་བོད་ཀྱི་གནའ་སྔ་མོའི་ད་ལྟ་ཡིག་ཆའི་ཐོག་ནས་གཏན་འབེབས་མ་བྱུང་བའི་ལོ་རྒྱུས་དེ་གས་དེ་རིམ་པས་རིམ་པས་གསལ་སྟོན་ཡོང་མདོག་ཁ་པོ་རེད་བསམ་དྲན་གྱི་འདུག་དེ་རྒན་ལགས་ལ་ངས་དྲི་བ་ཁ་ཤས་ཅིག་ཞུ་ཆོག་པ་ཅིག་གནང་། ནི་ང་ལ་དོགས་པ་ནི་ཁ་ཤས་ཅིག་ཡོད། ད་རྒན་ལགས་ཀྱིས་ནི་སཾ་སྐྲྀ་ཏ་དང་སྔགས་ཀྱི་ཀློག་ཐབས་སྔགས་ཀློག་སྟངས་ཆ་ཚང་མཁྱེན་གྱི་ཡོད་པ་རེད། དེ་ཡིན་དུས་ང་ལ་དྲི་བ་ནི་ཁ་ཤས་ཅིག་ཡོད། ད་གིན་འདིའི་སྒང་ལ་བཤད་རྒྱུ་ག་རེ་ཟེར། དྲན་པའི་ཇ་ཟེར་འགྲོ། ལོ། ད་གིན་འདི་ན་ཐོག་དང་པོ་བཤད་དེ། ལོ། འདི་ཇ་གི་འོག་ལ་ཡ་བཏགས་ཡོད་པ་ཅིག་ལོ། དེ་སྟོན་ད། དེ་ཇ་ཟེར་ཅེས་ལགས་སོ། རྒྱན་རེད་པས། ཨ་ལས་རྒྱན་ཧོ། ལ་རེད། རྒྱན་ནི། ལ་རེད། ནམ་རྒྱུན་སྔགས་ཀྱི་ཀློག་ཐབས་ནང་ལོགས་ལ་ད་ང་དེ་དོགས་པ་ཅིག་ཡོད་ནི། འོ་དེ་ཡིན་པ་རེད། ཐོག་དང་པོ་དེ། དེ་འོག་མ་དེ་ཡིན་ཟེར། འདི་འོག་མ་དེ། འདི་ག་འདྲས་སེ་ཀློག་དགོས་ན་ཟེར། ད་འདི་བདེན་པ་རེད། ད་འདི་ཡང་འདི་དང་འབྲེལ་བ་ཡོད་པའི་རྙོག་དྲ་མང་པོ་ཡོད་རེད། ད་འདི། འདི་དང་འབྲེལ་བ་ཡོད་པའི་ད་ངས་ཁ་ཤས་ཅིག་ལོ་ལོ་ནི་ང་རང་དོགས་པ་ཅིག་ཡོད། ལོ་ལོ་གསུངས་དང་། ནི་ཁ་ཤས་ཡ་བཏགས་དེ་འགྲེང་བུ་ཀློག་མཁན་ཅིག་དང་ཡང་ན་རོ་ཀློག་མཁན་ཅིག་ལོ་ཡ་བཏགས་དེ། ཡང་དཔེ་བླངས་ན། ལྷ་མོའི་གསང་སྔགས་ནང་ལོགས་ལ། ག་རེ་ཟེར། ཨམ་བེ་ཀམ་བེ། ཨ་ཤ་ད་ཤ། ཨ་ཤ་ད་ཤ་ཟེར་ཀློག་མཁན་ཅིག་དང་ཨམ་བེ་ཏམ་བེ་ཀློག་ཟེར་ཀློག་མཁན་ཨ་ནི་ཁག་གཉིས་འདུག་དེ་ཁྱད་པར་དེ་ག་རེ་ཟེར་བྱེད་དགོས་ན་སྔགས་ཀྱི་ཀློག་སྟངས་ནང་ན་ཡ་བཏགས་ཕལ་ཆེར་འགྲེང་བུ་ཀློག་ཟེར། དེ་འདྲ་ཅིག་འདུག་ད་ལྟ་སྣར་ཐང་ལོ་ཙཱ་བའི་སྔགས་ཀྱི་ཀློག་ཐབས་ནང་ལོགས་ལ། དེ་ངས་གཙོ་བོ་ཟིག་ཤེས་གི་མེད། ཨ་ནི་སྔགས་ཀྱི་ཀློག་ཐབས་ཐེངས་མ་གཅིག་ཨ་ནི་སྔགས་ཀྱི་ཀློག་ཐབས་ཐེངས་མ་གཅིག་ཨ་ནི་ཁྲིད་མྱོང་མ་གཏོགས་ཡག་པོ་ཅིག་ཤེས་གི་མེད། ཡ་བཏགས་ཀློག་ཡས་དེ་འགྲེང་བུ་ཀློག་ཟེར་ལོ། ཡ་བཏགས་ཕལ་ཆེར་འགྲེང་བུ་ཀློག་ཟེར། ད་ལྟ་སྣར་ཐང་ལོ་ཙཱ་བའི་སྔགས་ཀྱི་ཀློག་ཐབས་ནང་ལོགས་ལ་དེ་འདྲ་ཅིག་འདུག་ལོ་ལགས། འདི་ཁྱད་པར་འདི་ག་འདྲ་ཡ་བཏགས་འདི་འགྲེང་བུ་ཅན་ཀློག་རེད་གསུངས་འདུག་ཡིན་འགྲེང་བུ་ཕལ་ཆེར་ཟེར་བྱ། ཕལ་ཆེར་ཧང་ཡ་བཏགས་ཕལ་ཆེར་འགྲེང་བུ་ཀློག་ཟེར་མ་གཏོགས་མཐའ་གཅིག་ཏུ་ཡང་ངེས་པ་མེད་ཡ་ཟེར་འགྲོ་ཅིག་གསུང་གི་འདུག་ད་ལྟ་ལྷ་མོའི་གསང་སྔགས་ནང་ན་ཁ་ཤས་ཨམ་བེ་ཀམ་བེ་ཟེར་ཨ་ཤ་ད་ཤ་ཟེར་འགྲོ། ཀློག་སྟངས་འགྲོ་གཉིས་འདུག་དེ་ག་འདྲ་ཡིན་ན། ཨ་ཤ་ད་ཤ་ཟེར་ན་ག་ག་ཧ་གོ་མ་སོང་། ཇོ་རི་མོ་ཇོ་རི་མོ་ཇོ་ཇོ་རི་མོ་ཐུན་ཇོ་ཁ་ལ་རག་ཤི་མོ་རི་མོ་ཨ་ཤ་ད་ཤ་ཟེར། རི་མོ་ཨ་ཤ་ད་ཤ་ཟེར། ཨ་ཤ་ད་ཤ་ཐུན་ཇོ་རི་ལོ་རི་ལོ་ཧམ་ཇོ་རི་ཧམ་ལོ་ཟེར་ཀློག་གཉིས་གཅིག་འདུག་ལྷ་མོའི་མཚན་གང་ཨ་ཙི་ལྷ་མོ། ཨ་ནི། ཨ་ཤ་ད་ཤ་ཟེར་གཉིས་གཅིག་དང་ཨམ་བེ་ཀམ་བེ་ཟེར་ཀློག་གཉིས་ཁག་གཉིས་འདུག་དེ་ ནས་ག་འདྲས་སེ་ཀློག་པ་ན་དེ་གསལ་བོ་ཅིག་མ་ཞིག་བྲིས་དང་། དཔལ་ལྡན་ལྷ་མོ། དཔལ་ལྡན་ལྷ་མོ་མཚན་སྔགས་ནང་། ལོ་ལོས་མ་ཞིག་བྲིས་དང་། ད་ག་ད་ག་དེ་བྲིས་དེ་བྲིས། ཡིན་ན་དེ་དམིགས་བསལ་རེད། གཞུང་ཡོངས་ཀྱི་རེད། དཔལ་ལྡན་ལྷ་མོ་དེ་གཞུང་ཡོངས་ལ་ཞུགས་ཡོད་པ་ཡིན་ཙང་དེའི་སྐད་དང་པོ། དང་པོ་རྒན་གྱིས་ནི་འགྲེལ་བཤད་གནང་དེ་རྗེས་ལ་ད་ཕྱིར་ཡོང་ད། འདི་ཨ་ནི་ད་ཨ་ཤེ་ད་ཤེ་སོང་རེད། དང་པོ་རྒན་གྱིས་སཾ་སྐྲྀ་ཏ་དང་ངག་གི་ལག་བསྟར་གཉིས་ཀ་མཁྱེན་གྱི་ཡོད་རེད། དེ་ག་ད་དེ་ང་ཚོ་ཡང་ཕན་ཐོགས་ཆེན་པོ་བྱུང་གི་རེད། ང་ཚོ་ངག་མ་དག་པ་ཀློག་བསྡད་ན་ཡང་དེ་འདྲ་ཅིག་རེད་བ། དེ་འདྲ་ཞིག་ཡོད། དེ་གཅིག་ཡིན་ནི། ད་ལྟ་མ་ཎི་ཡོད་པ། ང་ཚོ་ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་ནང་ལོགས་ལ་ནང་ལོགས་མ་ཟེར། མ་ཎི་ལ་ཨ་ནི་ཀློག་རྒྱུ་ཧོམ། ཨོཾ་མ་ཎི་པདྨེ་ཧོམ་ཟེར་ཀློག་མཁན་གཅིག་དང་། ཧོང་ཟེར་ཀློག་མཁན་གཅིག་སྒང་གི་ཨ་ནི་རྣམ་བཅད་དེ་མ་གི་ཀློག་མཁན་གཅིག་དང་ང་གི་ཀློག་མཁན་གཉིས་འདུག་ཨ་ནི་ད་ལྟ་སྣར་ཐང་ལོ་ཙཱ་བའི་ངག་གི་ཀློག་ཐབས་ནང་ལ་ཨོཾ་དང་ཧཱུྃ་གཉིས་མ་དང་ང་། ཚིག་གྲོགས་དག་ལ་ལྟོས་པ་མེད། དེ་འདྲའི་ཅིག་གསུངས་ཤག་ད་ལྟ་ཀུན་རིག་དྲུག་ཅུ་ད་ངས་ཀློག་མ་མྱོང་། མཐོང་མ་མྱོང་། ད་ལྟ་ངག་གི་ཀློག་ཐབས་ནང་ད་ག་རང་འདུག་སྣར་ཐང་ལོ་ཙཱ་བའི་ངག་གི་ཀློག་ཐབས་རེད། ཀུན་རིག་དྲུག་ཅུའི་ནང་ལོགས་ལ་དེ་ནས་ཀུན་རིག་དྲུག་ཅུ་ཡིན། ད་དུས་འཁོར་དྲུག་ཅུ་ཐ་མ། ཀུན་རིག་དྲུག་ཅུའི་ནང་ལོགས་ལ་དེ་ནས་དགག་ཡོད་པ་རེད་གསུངས་འདུག་དེ་ལ་དེ་མི་འཐད་པ། དེ་རང་ལུགས་མ་ཡིན་པ་དགག་ཡོད་པ་རེད་གསུངས་འདུག་དེ་ངས་མཐོང་མ་མྱོང་། དེ་གཅིག་དང་། ཨ་ནི་སློབ་དཔོན་ལེགས་ལྡན་ལ། ལེགས་ལྡན་གྱི་མཚན་ལ་ངག་གི་ཀློག་ཐབས་ནང་ལོགས་ག་འདྲ་ཞིག་ཡོད་ན། བྷ་བྷྱ་ཟེར་ཏེ། བྷ་བྷྱ་ཟེར། ད་ལྟ་གྲུབ་མཐའ་རྩ་བ་ནང་ལོགས་ལ་ཅིག་བྲིས་འདུག་ད་ལྟ་ཀུན་མཁྱེན་གྱི་གྲུབ་མཐའ་རྩ་བ་ནང་། བ་ཅི་སྐྱོན་བཟང་དབུ་མ་རང་རྒྱུད་ཞེས། ཟླ་བའི་ལག་གི་ཐུན་མོང་མིན་པར་སྒྲུབ། དེ་རྗེས་ཕྱིན་ཚུལ་རང་རྒྱུད་གཉིས་པ་ཅེས། ཟེར་དེ་འདྲའི་ཅིག་གསུངས་ཤག་དེ་ཡི་གེ་ག་འདྲ་སེ་འབྲི་དགོས་པ་ན་ལེགས་ལྡན་གྱི་ངག་དེ། ནོ་ལེས། ཨོ་དེ་ཅིག་ག་འདྲ། དང་པོ་དེ་འདི་རེད་བ་ལ། པྲཛྙཱ་ཟེར་དེ་ག་རེ་རེད་གསུང་ཡས་འདི་རེད་བ་ལ། ཛ་བྱས་ཉ་བྱས་ཨ་བྲིས་ཡས་དེ། དེ་ག་འདྲས་རེད། ཅ། འདི། ལོ། ཡ་ཏ་འདི་འགྲེང་བུ་ཅན་ཀློག་རེད། ཡ་རང་ཅན་ཀློག་རེད་གསུང་ཡས་དེ་རེད་བ། ཨོ། འདི་ད་འདི་རེད་ལ། ཡ་རང་ཅན་ཀློག་གནང་དགོས་རེད། འགྲེང་བུ་ཅན་ནི་སྤྱིར་བཏང་འགྲེང་བུ་ལ་ཡ་ཡའི་སྐད་ཀྱི་རང་བཞིན་ཡོད་རེད། དེ་འདྲ་སོང་ཙང་ཡ་བ་ར་ལ་ཡི་གེ་བཞི་དེ་གའི་དེ་ལ་ཡ་བར་གནས་ཀྱི་ཡི་གེ་ཟེར་གྱི་ཡོད་རེད། དེ་བར་གནས་ཡི་གེ་ཟེར་དགོས་རྒྱུ་མཚན་གང་ཡིན་ཟེར་ན། ཡ་ར་ལ་བ་དེ་གའི་དེ་ལ་ཡ་དབྱངས་ཀྱི་རང་བཞིན་ཡོད་རེད། གསལ་བྱེད་ཀྱི་རང་བཞིན་ཡོད་རེད། དེ་འདྲ་སོང་ཙང་ཁོ་བར་གནས་ཀྱི་རང་བཞིན་བྱས། ཡང་ང་ཚོས་ད་ལྟ་བོད་སྐད་ནང་ལ་ཡ་བརྡ་སྤྲོད་བསྒྱུར་བའི་སྐབས་ལ་ཡ་མཐར་གནས་ཀྱི་ཡི་གེ་ཟེར་བསྒྱུར་འདུག་འདི་ཨན་ཏ་སི་ཏ་ཟེར་བྱས་ནས། ཨན་ཏ་ཟེར་ན་བར་ལ་འགྲོ་གི་ཡོད་རེད། མཐའ་ལ་འགྲོ་གི་ཡོད་རེད། ཡང་ལོ་ཙཱ་བས་བསྒྱུར་གནང་དུས་སྒང་ལ་ཡ་བར་གནས་སུ་བསྒྱུར་མ་གནང་བྱས་མཐར་གནས་སུ་བསྒྱུར་གནང་འདུག་བ། དངོས་གནས་བྱས་ན་འདི་བར་གནས་སུ་བསྒྱུར་དགོས་ཀྱི་ཡོད་རེད། གང་ཡིན་ཟེར་ན་དབྱངས་དང་གསལ་བྱེད་གཉིས་ཀྱི་བར་ལ་ཡ་གནས་པའི་ཡི་གེ་སོང་ཙང་། ཨ་ནི་གཉིས་ཀ་ལ་གཉིས་ཀའི་གི་ག་རེ་ཟེར་རེད་ནས་བསྒྲུབ་བྱ་ཡོད་བསྡད་པ་སོང་ཙང་འདི་ལབ་དགོས་ཡོད་རེད། དེ་ཡིན་དུས་སྒང་ལ་ཡ་ཡིན་པའི་རྒྱུ་མཚན་ག་རེ་རེད་ལབ་ཡིན་ན། ཡ་དང་བ་དེ་གའི་དེ་ཨི་ཡ་ཞེས་ལབ་ཡིན་ན་ཨི་བྱས། ད་འདི་ལེགས་སྦྱར་གྱི་མཚམས་སྦྱོར་གྱི་སྐད་ཀྱི་འགྲོ་སྟངས་འདི་གའི་འདི་ངག་གི་རང་བཞིན་ལ་ཡང་གནས་བསྡད་པ་ཅིག་རེད་མ་གཞི་ཁོ་ཚོས་སྒྲིག་འཛུགས་གཏན་འབེབས་བྱས་བཞག་པ་ཅིག་མ་རེད། ད་འདི་ཡང་དཔེ་འདི་ཐུན་མོང་མ་ཡིན་པ་ཞེ་པོ་ཅིག་རེད། ལེགས་སྦྱར་ཁོ་རང་གི་འདི་མཚམས་སྦྱོར་གྱི་སྐད་ཀྱི་འགྲོ་སྟངས་འདི་གའི་འདི། དཔེར་ན་ཨ་ཨཱ་གཉིས་ཡོད་པ་ཡིན་ན་འདི་ཨ་རིང་པོའི་མཚམས་སྦྱོར་བྱས་པ་རེད་ཟེར། འདི་ག་འདྲས་བྱས་ནས་ཟེར་དགོས་རེད་ཟེར་དུས། ཨ་ཨཱ་གཉིས་འདི་མགྱོགས་པོ་ཀློག་ན་ཨ་ཆགས་འགྲོ་གི་རེད། མི་ཤེས། ཨ་ཨཱ་ཟེར་བྱས་ནས་ལམ་སང་འདི་ལོགས་ཀར་མ་ཀློག་བྱས་ནས་གཉིས་མཉམ་དུ་ཀློག་པ་ཡིན་ན་ཨ་རིང་པོ་ཐོན་ཡ་ཡིན་པ་རེད་པ། སྐད་ནང་ལ་ཡ་བྱས་ཙང་ཨ་རིང་པོ་བྱས་རེད་པ། ད་ཨ་གསུམ་མཉམ་དུ་ཀློག་པ་ཡིན་ན་ཨ་ཤིན་ཏུ་རིང་པོ་བྱས་ནས་ཐོན་ཡ་དེ་རེད་པ། ད་ད་ག་ནང་བཞིན་ཨི་ཡོད་པ་བྱས། འོ་དེ་ཨ་ཡོད་པ་བྱས། མགྱོགས་པོ་ཀློག་པ་ཡིན་ན་ག་རེ་ཆགས་ཀྱི་འདུག་ཡ་ཟེར་ཡ་འདོན་གྱི་འདུག་ཨ། ཨི་ཡོད་རེད། ཕ་གི་དང་པོ་དེ་ཨི་རེད། འོ་དེ་ཨ་རེད། ཡ་ཡོད་མ་རེད། ཡི་གེ་ཁོ་ར། ཀློག་དུས་སྒྲ་ག་རེ་ཐོན་གྱི་འདུག་ཨི་ཡ་འདོན་གྱི་འདུག་ཨ། འོ་དེ་བྱས་ཙང་དེ་ཨི་དེ་ཡ་ལ་ཡ་འགྱུར་གྱི་རེད། ད་ག་ནང་བཞིན་ཨེ་དེ་ཡ་ལ་ཡ་འགྱུར་ཡ་ཡོད་རེད། ཨེ་གི་ནང་ལ་ཡ་ཡ་གི་སྐད་ཀྱི་རང་བཞིན་ཅིག་ཡོད་ཡིན་པ་རེད། དེ་འདྲ་ཡིན་དུས་གང་ལ་ད་ད་རེས་ཡིན་ནའི་ད་ལྟ་དེ་ཡ་དེ་ཨི་དང་ཅི་ད་གི་སྐད་མ་རེད། ཁོ་རང་པྲ་བི་ཅ་ཡ་ཟེར། པྲ་བི་ཅ་ཡ་ཟེར་དུས་གང་ལ་ཡ་ཁོ་ག་ས་རེད། རྣམ་པར་ཆོས་རབ་ཏུ་རྣམ་པར་འབྱེད་པ་ཟེར་དེ། འདི་གི་འདྲེས་མ་གཏོགས་གཅིག་གི་འགྲེང་བུའི་སྐད་ཅིག་གི་མ་རེད། ད་ད་ལྟ་འདི་ག་ས་ནི་སྔགས་ཅིག་གསུངས་སོང་། འདི་ངས་ད་ལྟ་ཡག་པོ་ཅིག་ཚགས་ཚུད་མ་སོང་། དེ་ནས་ཧཱུྃ་ཀར་གསུངས་ཡས་འདི། ཧཱུྃ་དེ་ལ་ཡ་སྤྱིར་བཏང་ཧམ་འདི་རེད། ཡང་འདི་ཡས་འདི་རེད། ཡང་གསལ་བྱེད་མཚམས་སྦྱོར་རེད། སྤྱིར་བཏང་གཅིག་གི་ག་ས་རུ་ནས་རྗེས་སུ་ནང་བསྟན་མཚོན་ཡས་དོན་དག་ལ་ཡ་ཡི་གེ་སྒང་ལ་ཡ་ཚེག་ཅིག་རྒྱག་འདུག་ཨ་ན། དཔེར་ན་མམ་ཡིན་ནའི་འདྲ་འདུག་ཧུང་ཡིན་ནའི་འདྲ་འདུག་ག་རེ་ཡིན་ནའི་གང་དེ་ཡ་ཅིག་རྒྱག་འདུག་ཨ། ཚེག་ཅིག་རྒྱག་འདུག་ཨ། འདི་གི་དེ་རྗེས་སུ་ནང་བསྟན་གྱི་རྟགས་འདི་ཡི་གེ་ཕ་ནང་ལ་ཡ་ག་རེ་འགྱུར་མ་འགྱུར་འདི་ལ་ཡ་རག་ལས་ཀྱི་རེད། ད་འདི་མ་ཡིན་ཆོག་གི་རེད། ང་ཡིན་ཆོག་གི་རེད། ག་རེ་ཡིན་ཆོག་གི་རེད། ད་ཡིན་ན་ཡང་ཡི་གེ་ཕ་ནང་ལ་ཡ་ཕ་རོལ་གྱི་ཡི་གེ་འདི་ག་རེ་ཡིན་མིན་ལ་ཡ་བརྟེན་ནས་ཚུར་སྣང་གི་ཡི་གེ་འདི་ཚུར་མཚམས་སྦྱོར་བྱས་ཡོང་དུས་སྒང་ལ་ཡ་སྒྲ་འདི་འགྱུར་འགྲོ་གི་རེད། ད་དཔེར་ན་ད་གིན་འདི་གསུངས་སོང་ཨ། དཔེར་ན་ཧུང་། ཧུང་ཟེར་དེ་གི་སྒང་ལ་ཡོད་པའི་གི་འདི་ང་སྒྲ་འདི་ཨ་ནི་ཧུང་མ་གཏོགས་ཅིག་གི་ཨ་ནི་ཡི་གེ་གཞན་ལ་འགྱུར་གི་མ་རེད་གསུངས་ཡ་འདི་འགྱུར་གི་མ་རེད་ཟེར་རོ། ཧུང་ལ་མ་དང་ཧུང་ལ་ང་མ་གཏོགས་ཚིག་གྲོགས་ལ་ལྟོས་པ་ཡོད་པ་མ་རེད་གསུངས། བྱས་ཙང་འདི་ཧུང་ནི་མ་དང་ང་ཚིག་གྲོགས་ལ་ལྟོས་པ། འདི་དཔེར་ན་ཧུང་དཀར་ཟེར་སྦྱོར་བ་འདི་ལ་ཡང་ཡིན་གཅིག་མིན་གཅིག་ང་ལ་འགྲོ་དགོས་རེད་མ་གཏོགས་ཅིག་གིས་གང་ཡིན་ཟེར་ན་མ་ལ་ང་ལ་འགྲོ་དགོས་ཡ་རྒྱུ་མཚན་རྩ་བའི་རྗེས་སུ་ནང་བསྟན་གྱི་ཡི་གེ་ཡིན་པ་ཡིན་ན་ཡང་ང་ལ་ཡང་འགྲོ་དགོས་ཡ་རྒྱུ་མཚན་གང་ཡིན་ཟེར་ན་ཕ་རོལ་གྱི་ཡི་གེ་འདི་ཀ་སྡེ་སོང་ཙང་། འདི་ཡང་དཔེ་འདི་སྐད་ཀྱི་སྒྲ་ཡི་འགྲོ་སྟངས་རང་གི་ཆ་ནས་ཕ་ནང་གི་ཡི་གེ་འདི་ཀ་སྡེ་སོང་ཙང་ཚུར་སྣང་གི་རྗེས་སུ་ནང་བསྟན་འདི་ཀ་སྡེ་གི་རྗེས་སུ་ནང་བསྟན་ལ་འགྱུར་གྱི་རེད་མ་གཏོགས་ཅིག་གིས་ག་སྡེ་དང་པ་སྡེ་གི་རྗེས་སུ་ནང་བསྟན་ལ་འགྱུར་གྱི་ཡོད་མ་རེད། དེ་འདྲ་སོང་ཙང་ཧུང་དཀར་ཟེར་ལབ་ཡིན་ན་ཧུམ་ཟེར་དེ་གི་ཚིག་འདི་ཕ་ནང་ཀ་ཡོད་པའི་རྒྱུ་མཚན་གྱིས་ང་འགྲོ་གི་རེད་མ་གཏོགས་ང་ལ་འགྱུར་གྱི་རེད་མ་གཏོགས་ཅིག་གིས་ཡི་གེ་གཞན་དག་ལ་འགྱུར་ཐུབ་ཡ་ཁོ་ཡོད་མ་རེད། ད་འདི་ཚོ་སྐད་ཀྱི་རང་བཞིན་རེད་འདུག་བ། མ་གཏོགས་ཅིག་གིས་སྒྲ་ཡི་མདོ་འཛིན་པ་ཚོས་ཀྱིས་བཟོས་བཞག་པའི་སྒྲིག་འཛུགས་འདི་འདྲ་མ་རེད། ང་རང་ཚོའི་སྐད་ནང་ལ་བོད་སྐད་ནང་ལ་ཡོད་རེད། དཔེར་ན་ད་ལྟ་ག་རེ་ཟེར་བ་ནས་ཀྱི་ང་རང་ཚོ་ཅིག་གི་མགོན་པོ་འབྲི་དུས་སྒང་ལ་ཡང་མ་འོ་ག་ན་རོ་མགོན་ན་མགོན་པ་ན་རོ་པོ་རེད་བ། མང་ཆེ་ལབ་ཡས་དེ་ག་རེ་ལབ་ཀྱི་འདུག་མགོན་པོ་ཟེར་འདུག་མགོན་པོ། མགོན་པོ་ཟེར་གྱི་རེད་མ་གཏོགས་ཅིག་མགོན་པོ་ཟེར་གྱི་མི་འདུག་ཨ། ད་དཔེ་དེ་མགྱོགས་པོ་ཅིག་སྟབས་བདེ་པོ་བྱས་ནས་ལབ་པའི་སྐབས་ལ་ཡ། ད་མགོན་པོ་ཟེར་ནས་ག་རེ་བྱས་ནས་ཟེར་དགོས་རེད་ཟེར་དུས་ཕ་གིའི་པ་ཡོད་ཙང་དེ་གི་པ་དེའི་རྗེས་སུ་ནང་བསྟན་འདི་མ་སོང་ཙང་དེ་རང་བཞིན་གྱིས་ཁ་ནས་འདོན་ཡོང་དགོས་རེད་དེ། དེ་ཚོ་ཡང་ཞེ་དྲག་གི་ཁོ་ཅིག་གི་སྒྲ་ཡི་རང་བཞིན་གྱི་གཞི་ལ་བཞག་པ་ཅིག་གིས་གཏན་འབེབས་བྱས་པའི་གནས་སྟངས་ཆགས་ཡོང་དགོས་རེད། དེ་སྙིང་རྗེ་པོ་ཡོད་རེད། ད་ག་ནང་བཞིན་ཅིག་གི་ཁ་སང་བསྟན་པ་ལགས་ཀྱིས་འདི་ཨི་མེལ་ཚུར་བཏང་གནང་ཤག་ཁོ་རང་འདི་ལ་ཡང་ཡིན་རྒྱུ་བསྟན་པ་ལགས་རེད་པ། བསྟན་པ་ཟེར་དུས་སྒང་ལ་ཡང་ཡིན་ནའི་ཁོ་རང་བྲིས་ནང་ལ་ཡ་TEMPA་བྲིས་གནང་ཤག་བསྟན་པ་ཟེར་བྲིས་ཤག་བྱས་ཙང་ང་འདི་དོ་སྣང་བྱུང་ཡ། འདི་ག་ལ་ཡང་རང་བཞིན་འདི་ལས་བསྡད་འདུག་བ་བསམ་བསམ་རེད་ཅིག་བོད་སྐད་ནང་ལ་ཡ་བསྟན་པ་ཟེར་གི་རེད་མ་གཞི་བསྟན་པ་ཟེར་གི་མ་རེད་པ། ཡིན་ནའི་བསྟན་ཟེར་ནས་ཁ་ནས་སླེབས་ཡས་དེ་ཕ་གི་པ་ཡོད་སོང་ཙང་པ་ཡི་རྗེས་སུ་ནང་བསྟན་དེ་རྒྱག་དགོས་ཀྱི་ཡོད་དུས་ཁ་ལ་ཡ་རང་བཞིན་གྱིས་སླེབས་ཡོང་དུས་བསྟན་པ་ཟེར་མ་གཏོགས་ཅིག་གི་བསྟན་པ་ལ་བསྟན་པ་ཟེར་གི་མི་འདུག་བ། བསྟན་པ་ཟེར་དུས་གང་ཏོག་ཙམ་ལབ་ཁག་ཁག་རེད་ཅིག་འདུག་བ། འོ་དེ་འདྲའི་ད་མང་པོ་ཡོད་རེད། བྱས་ཙང་དབྱངས་ཀྱི་མཚམས་སྦྱོར་དང་གསལ་བྱེད་མཚམས་སྦྱོར་ནང་ལ་ཡོད་བསྡད་པ་མང་ཆེ་ཅིག་ཁ་ཡ་གི་ད་ཚ་ཅིག་ཡོང་དུས་སྒང་ལ་ཡ་མཉམ་དུ་བསྡུས་ནས་དེབ་ཅིག་ལ་ཡ་ཀློག་དགོས་ཀྱི་ཡོད་རེད་པ། དེབ་ཅིག་ཀློག་ཡོང་དུས་སྒང་ལ་ཡ་སྒྲ་སྒྱུར་སྟངས་དེ་ག་འདྲས་སུ་བསྒྱུར་དགོས་ཀྱི་འདུག་འདི་གི་ཅིག་གི་ག་རེ་ཟེར་ནས་འདི་གཞི་ལ་བཞག་ནས་འགྲོ་ཡ་ཡིན་དུས་སྒང་ལ་ཡ་ཁོ་ཅིག་གི་གཏན་འབེབས་བྱེད་སྟངས་འདི་སྒྲ་ཡི་རང་བཞིན་གྱི་འགྲོ་སྟངས་ཀྱི་གཞི་ལ་བཞག་པ་ཅིག་གི་ཐོག་ནས་བཟོས་བཞག་པ་ཅིག་རེད་ཅེས་འདི་ཞུ་ཆོག་ཡ་ཅིག་རེད། ཨ་ནི་བྷ་བི་ཝེག་གསུང་ཡས་འདི་ད་ལྟ་སློབ་དཔོན་ལེགས་ལྡན་འབྱེད་ལ་ཡ་ད་ལྟ་འདི་ནང་ལ་ཡ་བྷ་བི་ཝེག་ཞུ་རེད། སློབ་དཔོན་བྷ་བྷེ་སུ་བྱས་ནས་སྐབས་སྐབས་ལ་ཡ་ཚིག་བསྡུ་བྱས་ནས་གསུངས་བཞག་པ་དེ་འདྲ་ཡོང་གི་འདུག་སྟེ། མཚན་རང་ལ་ཡ་བྷ་བི་ཝེག་བྱས་ནས་ཞུ་བསྡད་ཀྱི་འདུག་བ། བྷ་བི་ཝེག་དེ་འདྲས་བྱེད་མི་འགྲོ། ད་འདི་ཁ་ས་མ་འགྲོ་ན་ངས་ཅིག་གཞན་དག་ཅིག་ཞུ་ག་ནི་འདི་ཚོའི་སྐར་མ་5་འདི་རྒན་གྲོ་ག་ཚད་ཡིན་ནམ་གསུངས་ད་གསུངས་ད། ད་ལྟ་ང་ཚོ་ནང་ཆོས་བྲིས་ཡས་ཅིག་བཞག་ད། ནང་ཆོས་བོད་ལ་འབྱོར་ཡག་དེ་རྒྱ་གར་ནས་བོད་ལ་འབྱོར་ཡག་དེ་ཁ་ཤས་ཅིག་གིས་ད། ལྷ་ཐོ་ཐོ་རི་ནས་ཨ་ནི་ནང་ཆོས་བོད་ལ་འབྱོར་རེད་ཟེར་མཁན་ཅིག་ཁ་ཤས་ཀྱིས་དུས་རབས་7་པ་སྲོང་བཙན་སྒམ་པོའི་སྐབས་སུ་འབྱོར་རེད་ཟེར་ཡ། ཁ་ཤས་ཀྱིས་དེ་མ་རེད། ད་ཡོངས་ཁྱབ་དེ་ཁྲི་སྲོང་ལྡེ་བཙན་སྐབས་སུ་རེད་ཟེར་ཡ་འདྲ་བོ་ཅིག་དེ་འདྲ་ཅིག་བཤད་ཀྱི་འདུག་ང་ཚོ་གིས་ད་ཅིག་ལྷ་ཐོ་ཐོ་རིའི་སྐབས་སུ་ཅིག་མདོ་ཟ་མ་ཏོག་ཟེར་བ་ཁ་ཤས་ལ་དེ་ལ་དེ་ཡིན་ན་ཁུངས་སྐྱེལ་ཡ་ཞེ་དྲག་ཡོད་མ་རེད་ཟེར་ཟེར་འདྲ་བོ། ཨ་ནི་ཡང་ཁ་ཤས་ཀྱིས་སྲོང་བཙན་སྒམ་པོའི་སྐབས་སུ་འབྱོར་རེད། དེ་ཡིན་ན་ཡང་ཡོངས་ཁྱབ་ཡོད་མ་རེད། གྲྭ་པ་ཡོད་མ་རེད། ག་གི་ཡོད་མ་རེད། འདི་རེད་ཟེར་ཡ་ཅིག་ངོས་ཟིན་ཡ་ཡོད་མ་རེད་ཟེར་ཡ་འདྲ་བོ། ད་དངོས་གནས་དེ་ཁྲི་སྲོང་སྐབས་སུ་རེད་ཟེར་ཡ། འོ་འདི་ལ་ཕྱི་ལོགས་ཚོ་གི་ལྟ་ཚུལ་བྱས་པ་ཡིན་ན། ཅིག་གཡས་གཡོན་གྱི་རྒྱལ་ཁབ་དེ་ཚོ་ལྟ་ཚུལ་བྱས་པ་ཡིན་ན་ནང་ཆོས་བོད་ལ་འབྱོར་བའི་གི་དུས་ཚོད་དེ་ག་འདྲ་བྱས་ཡོད་ན། ག་འདྲ་ཅིག་ལ་ངོས་འཛིན་བྱས་ཡོད་ན་ཟེར་ནས་དྲི་བ་གཅིག་གིས། དྲི་བ་གཅིག་ལ་ང་ཚོ་ད་འདུལ་བ་དང་ཨ་ནི་དྲན་པ་ཉེར་བཞག་བྱང་ཕྱོགས་སོ་བདུན་འདི་འདྲའི་ད་ཅིག་གནས་བརྟན་སྡེ་པའི་གི་ཁོ་རང་ཚོ་ནང་ལ་ཡག་པོ་ངེད་ཚོ་ལས་ཡག་པའི་གི་སོང་འདྲ་ད་ཅིག་མང་པོ་ཅིག་ ལེན་ཡག་ཡོད་ཀྱོག་ལེགས་ཆ་ལེན་ཡག་ཡོད་ཀྱོག་དེ་འདྲ་གི་མང་པོ་འདྲ་བོ་ཡོད་ས་རེད། འདི་བྱེད་དུས་འདི་ང་ཚོ་གི་ཉམས་ཞིབ་ཅིག་བྱས་པ་ཡིན་ན། ཡིན་གཅིག་མིན་གཉིས་ཁོ་རང་ཚོ་པཱ་ལི་སྐད་དེ་ཤེས་དགོས་ཀྱི་ཡོད་པ་ཡིན་ན། དེ་ལས་གཞན་པའི་གི་ཐབས་ལམ་སྟེང་ནས་ཉམས་ཞིབ་འདྲ་བོ་ཅིག་བྱེད་ཡ་ཡོད་པ་ཡིན་ན། ད་ཉམས་ཞིབ་བྱེད་པ་ལ་ཅིག་ཐབས་ལམ་ག་འདྲ་བྱས་ནས་ཁོ་རང་ཚོ་ལུང་པ་སོང་བ་ཡིན་ན། ག་བ་ལ་སོང་བ་ཡིན་ན་ཡག་ཡོད་པ་ཡིན་ན། ཅིག་དགོན་པ་དང་ཐོས་བསམ་སློབ་སྦྱོང་ག་བ་ཁུངས་བཙན་པ་དང་སྤུས་དག་པ་ཡོད་པ་ཡིན་ན་ཟེར་ནས། འོ་དེ་འདྲ་ཅིག་དྲི་བ་གཏོང་ཡོད། ལགས་སོ། ད་ལྟ་བོད་ལ་ཡང་བསྟན་པ་ད་སྤྱིར་བཏང་ནམ་རྒྱུན་ང་ཚོའི་ད་ལྟ་ཆོས་འབྱུང་དེ་ཚོའི་ནང་ལ་ཡང་ལྷ་ཐོ་ཐོ་རིའི་སྐབས་ལ་ཡང་ཨ་ནི་ཅིག་གི་བྱུང་བ་རེད་ཟེར་ནས་དེ་འདྲའི་གསུང་སྲོལ་ཡོད་རེད། ཡིན་ནའི་ད་མི་ང་རང་ཚོ་སྤྱིར་བཏང་བསྟན་པ་རང་གི་ཅིག་གི་བཤད་སྒྲུབ་བསྟན་པའི་དབང་དུ་བྱས་པ་ཡིན་ན་ཅིག་གི་ག་རེ་ཟེར་ནས། གཞུང་གི་གཟུགས་བྱུང་བ་ཙམ་མ་ཡིན་པའི་ད་ག་འདྲ་འཆད་ཉན་གྱི་བརྒྱུད་པ་འདྲ་པོ་ཅིག་དང་དེ་འདྲས་ཅིག་མེད་པ་ཡིན་ན་ཡོང་ཡ་ཡོད་མ་རེད། ཨ་ནི་ཅིག་གི་ཁོའི་འདི་ག་རེ་ཟེར་ནས་ད་བསྟན་པའི་སྒྲུབ་པའི་ཉམས་ལེན་མེད་པ་ཡིན་ན་ད་ཡོངས་སུ་རྫོགས་པ་དེ་ཆགས་ཀྱི་ཡོད་མ་རེད། དེ་ཡིན་ནའི་ཅིག་གི་འགྱུར་གྱི་འགོ་བརྩམས་ཡ་དེ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ནས་རེད། ད་དེ་སློབ་དཔོན་ག་རེ་ཟེར་ནས་ཐོན་མི་སམ་བྷོ་ཊའི་སྐབས་ལ་ཡང་དབུ་བཙུགས་གནང་བ་ཅིག་རེད། དེའི་སྐབས་ལ་ཡང་བསྟན་བཅོས་གང་ལ་གང་འཚམ་ཅིག་དེ་གནང་ཡོད་རེད། ག་རེ་ཟེར། མདོ་དང་བསྟན་བཅོས་གང་ལ་གང་འཚམ་བསྒྱུར་གནང་ཡོད་རེད། དེ་ནས་ད་རྐང་རུ་དེ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་སྐབས་ལ་ཡང་བསྒྱུར་གནང་བྱས། ད་གང་ལྟར་འགོ་བཙུགས་ཡས་དེ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ནས་འགོ་བཙུགས་པ་ཡང་ངོས་འཛིན་གནང་གི་ཡོད་རེད་ལ། གནང་འོས་པ་བཅས་རེད། དེ་དངོས་ཡོད་གནས་ཚུལ་བཅས་ཆགས་བསྡད་ཀྱི་ཡོད་རེད། ད་དེ་ནས་ད་ལྟ་པཱ་ལིའི་སྐད་ནང་ལ་ཡང་གསུང་ཡས་དེ། པཱ་ལིའི་སྐད་ནང་ལ་ཡང་ངེས་པར་དུ་གཟིགས་དགོས་ཡས་མང་པོ་འདུག་ད་ང་ཚོས་ད་ལྟ་གཙུག་ལག་སློབ་གྲྭ་འདིའི་ནང་ལ་ཡིན་ན་ད་ལྟ་ཅིག་གི་དགེ་རྒན་ཡག་པོ་ཅིག་མ་རག་ནས་ད་འདས་པའི་ལོ་དྲུག་བདུན་ཅིག་ནས་ཐབས་ཤེས་མང་པོ་བྱས་བསྡད་པ་རེད་དེ། ཤྲི་ལང་ཀ་ནས་གདན་འདྲེན་ཞུ་ཡས་ཐབས་ཤེས་བྱས་པ་རེད། འབར་མ་ནས་གདན་འདྲེན་ཞུས་པ་རེད། ཁོང་ཚོ་ལོ་གཉིས་གསུམ་བསྡད་བཞུགས་ནས་ཡང་དེ་ནས་ཕེབས་ནས་ད་གཏན་ཆགས་ཅིག་རག་གི་ཡོད་མ་རེད། མ་གཏོགས་གཞན་དེ་ང་ཚོ་འཆར་གཞི་ག་རེ་བཏིང་གི་ཡོད་རེད་ཟེར་དུས། དེ་ནས་ད་ལྟ་ཅིག་གི་པཱ་ལིའི་སྐད་ནང་ལ་ཡོད་པའི་གཞུང་ཨ་ནི་ཅིག་གི་གང་ལྟར་ཅིག་ཏྲི་པི་ཊ་ཀ་སྡེ་སྣོད་གསུམ་གསུང་གི་རེད་ཁོ་རང་རྣམ་པ། འོ་དེ་གས་དེ་བོད་སྐད་ནང་ལ་ཡང་ག་ཚད་ཐུབ་ཐུབ་པའི་བསྒྱུར་བྱས། གང་ལྟར་བྱུང་ན་རིམ་པས་ད་མི་རབས་རྗེས་མ་རྣམས་ལ་ཡང་ཨ་ནི་བསྒྱུར་ཡས་དེ་མུ་མཐུད་ནས་ཏྲི་པི་ཊ་ཀ་ཡོངས་རྫོགས་སྡེ་སྣོད་གསུམ་ཡོངས་རྫོགས་ཅིག་པཱ་ལིའི་སྡེ་སྣོད་གསུམ་ཡོངས་རྫོགས་དེ་བོད་སྐད་ནང་ལ་བསྒྱུར་ཐུབ་པ་ཡིན་ན། སྤྱིར་བཏང་ཁྱད་པར་ཅིག་ག་རེ་ཡོད་རེད་ཟེར་ན། པཱ་ལིའི་སྡེ་སྣོད་འདི་གས་དེ་གོ་བདེ་པོ་ཞེ་པོ་ཅིག་ཡོད་རེད་པས། དེ་མར་ལྗགས་ཀློག་གནང་བ་ཡིན་ན་སྟོན་པ་རྡོ་རྗེ་ནི་ཡང་ཅིག་གསུངས་བསྡད་ཀྱི་ཡོད་བཟོ་འདྲ་ཅིག་རྦད་དེ་གསོན་ཉམས་དོད་པོ་ཞེ་པོ་ཅིག་ཡོད་རེད། ད་དེ་སྙན་ངག་དང་རྦད་དེ་ཚིག་རྒྱན་དེ་ཚོ་དཔེ་ཞེ་པོ་མཐོ་པོ་དང་དེ་འདྲ་མེད་པ་བྱས་ནས་དཔེ་གསུང་ལན་ཁ་ཐུག་ཁ་ཐུག་གནང་བཞག་པའི་བཟོ་འདྲ་ཅིག་དཔེ་ཞེ་པོ་ཅིག་ཡང་འདི་མཁྱེན་དགོས་ཡ་ཅིག་ལ་ཡང་རྣམ་པ་ཚོས་ཆོས་རྒྱལ་ཁྲི་སྲོང་སྐབས་ནས་བྱས་ནས་གང་ལྟར་བོད་སྐད་ནང་ལ་ཡང་པཱ་ལིའི་གཞུང་30་སོ་གྲངས་ཅིག་བསྒྱུར་ཡོད་རེད། ད་སྔོན་མ་ནས་དེ་ནས་བར་ལམ་ཅིག་ནས་ནི་བསྒྱུར་ཡ་མ་བྱུང་ཅིག་ལྷག་པ་རེད་མ་གཏོགས་ཅིག་བྱས་ཙང་དེ་སྔོན་མ་ད་ལྟ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་པའི་སྐབས་ལ་ཡ་རེད། འདི་འདྲ་སྙན་སེང་ཞུས་བྱས་ད་ག་ཚོད་ཅིག་འདུག་ཟེར་བྱས་ག་ཚོད་འདུག་ཡ་ཁྱེར་ཤོག་ཟེར་བྱས་བཀའ་གནང་ནས་ག་ད་30་སོ་གྲངས་ཅིག་ཡང་ཕུལ་ཡོད་རེད། 36་རེད། ཡག་པོ་ཅིག་ང་དྲན་གྱི་མི་འདུག་ཨ་ནི་ད་ཆེ་ཆུང་དེ་འདྲ་ཅིག་བསྒྱུར་ཡས་ཀྱི་དེ་བྱུང་ན་ཡག་པོ་འདུག་ཟེར་ནས་བཀའ་གནང་དུས་ཨ་ནི་འགོ་བཙུགས་ཡས་ཐབས་ཤེས་བྱས་པ་རེད། ད་ལྟ་དགེ་རྒན་ཡག་པོ་ཅིག་མ་རག་པ་བྱས་འདུག་སེ་ལྷག་པ་རེད། དེ་བྱུང་སོང་ན་ཨ་ནི་ད་བསྒྱུར་ཡས་ལ་ཡ་དཔེ་དེ་སྐད་ཞེ་དྲག་ཧ་ལས་པའི་གནས་ཚད་མཐོ་པོ་མ་བྱུང་བ་ཡིན་ནའི་ཨ་ནི་ཅིག་གི་ཡག་ཐག་ཆོད་ཅིག་ཡོད་དུས་སྒང་ལ་ཨ་ནི་ཡང་བསྒྱུར་ཡང་འདི་ནས་ཡང་མཁས་པ་དྲག་ཅིག་མཉམ་དུ་ཡ་ང་རང་ཚོའི་ད་ལྟ་བོད་སྐད་མཁས་པ་ཚོ་ཞུགས་བྱས་ཨ་ནི་བསྒྱུར་གྱི་ཡིན་ན་ཡག་པོ་ཆགས་མི་ངན་བསམ་དེ་འདྲས་ཅིག་འདུག་ཨ་ནི་གཉིས་པ་དེ་ལ་ཡང་ཕར་ཐད་པ་ཡིན་ན་སྤྱིར་བཏང་པཱ་ལིའི་སྐད་སྦྱངས་ནས་བསྒྱུར་གནང་ན་ཡག་ཤོས་རེད། མ་གཏོགས་སྐད་འདི་འདྲས་སོང་ཙང་ད་ལྟ་འཛམ་བུ་གླིང་ནང་ལོགས་ལ་ཡ་མཐོ་རིམ་སློབ་གྲྭ་གྲགས་ཅན་དེ་ཚོའི་ནང་ལོགས་ལ་ཡ་གཞུང་ག་རེའི་སྒང་ལ་ཡ་སློབ་སྦྱོང་བྱེད་ཀྱི་ཡིན་ནའི་རེད། ཉམས་ཞིབ་བྱེད་ཀྱི་ཡིན་ནའི་དེའི་གི་གཞུང་དེ་དང་འབྲེལ་བ་ཡོད་པའི་སྐད་དེ་ཡིན་གཅིག་མིན་གཅིག་སྦྱང་དགོས་ཀྱི་ཡོད་རེད། ད་དཔེར་ན་ཆ་བཞག་ན་ཅིག་གི་བོད་བརྒྱུད་ནང་བསྟན་གྱི་དང་ཐེག་པ་ཆེན་པོའི་གི་ཨ་ནི་དེ་མདོ་དང་བསྟན་བཅོས་ལ་ཡ་ཨ་ནི་བསྒྱུར་ཡས་དང་སློབ་གཉེར་བྱེད་ཡས་ཡིན་པ་དང་ཉམས་ཞིབ་བྱེད་ཡས་ཡིན་ན། ཨ་ནི་རྒྱ་ནག་སྐད་ལ་ཡོད་པ་ཡིན་ན་རྒྱ་སྐད་སྦྱང་དགོས་རེད། བོད་སྐད་ནང་ལ་ཡོད་པ་ཡིན་ན་བོད་སྐད་སྦྱང་དགོས་ཀྱི་ཡོད་རེད། པཱ་ལིའི་ནང་ལ་ཡོད་ན་པཱ་ལིའི་སྐད་སྦྱང་དགོས་ཀྱི་ཡོད་རེད། ཨ་ནི་ལེགས་སྦྱར་སྐད་ཡིན་ན་ལེགས་སྦྱར་སྐད་སྦྱང་དགོས་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་ལྟ་Buddhist canonical language ལབ་ཡིན་ན་ཅིག་གི་ད་ལྟ་ནང་པའི་གི་གསུང་རབ་ཀྱི་ཨ་ནི་སྐད་ལབ་ཡིན་ན་དེ་ནང་ལ་ཡང་སྐད་དེ་ལེགས་སྦྱར། ཨ་ནི་པཱ་ལི། ཨ་ནི་རྒྱ་ནག་སྐད། བོད་སྐད་ཟེར་ནས་བཞི་དེ་ད་ཡོངས་གྲགས་ཆགས་བསྡད་ཡོད་རེད། དེ་ཡིན་དུས་སྒང་ལ་ཡང་མཐོ་རིམ་སློབ་གྲྭ་ཧར་ཝརཌ་རེད། ཨོག་སི་ཕོར་ཌི་རེད། ཀེམ་བྷྲིཇ་རེད། ཀོ་ལམ་བི་ཡ་རེད། ག་པར་ཕེབས་པ་ཡིན་ནའི་ཁོང་ཚོའི་ནང་ལོགས་ལ་ཡང་བོད་སྐད་སྦྱང་མཁན་མང་པོ་ཞིག་ཡོང་དགོས་ཡའི་རྒྱུ་མཚན་གཅིག་འདི་ལ་ཐུག་ཡོད་རེད་པ། སློབ་གཉེར་འདིའི་ནང་ལ་ཡང་སློབ་གཉེར་བྱེད་དགོས་དུས་འདིའི་ཆ་རྐྱེན་ཁོ་རང་ བོད་སྐད་སྦྱང་དགོས་བྱེད་ཀྱི་ཡོད་རེད། དེ་ནི་བོད་སྐད་ཀྱི་ནང་ལ་ཡོད་པའི་ད་ནི་གསུང་རབ་བསྟན་བཅོས་བཀའ་བསྟན་བཅོས་དེ་གའི་རྒྱ་ཆེན་པོ་ཡིན་པ་དང་། ད་ནང་བཞིན་ཅིག་སློབ་གཉེར་བྱ་སའི་གི་གཞི་དེ་རྒྱ་ཆེན་པོ་ཡིན་དུས་སྒང་ལ་ཡང་བོད་སྐད་སློབ་སྦྱོང་བྱེད་མཁན་མང་པོ་ཡོང་དགོས་ཡ་གི་གནས་ཚུལ་རུ་འདི་འདྲ་ཅིག་ལ་ཐུག་ཡོད་རེད། དེ་འདྲ་སོང་ཙང་བོད་སྐད་ག་རེ་ཟེར་པཱ་ལིའི་ནང་ལ་ཡང་སློབ་གཉེར་གནང་ཡ་གི་ཐུགས་འདོད་ཡོད་པ་ཡིན་ན་པཱ་ལིའི་སྐད་ཡིན་གཅིག་མིན་གཅིག་སྦྱང་གནང་ནས་གནང་དགོས་ཡ་ཅིག་རེད། ད་འདི་ཕེབས་ས་དེ་ཤྲི་ལང་ཀ་ལ་ཕེབས་ནའི་རེད། ཐའི་ལེན་དུ་བ་ཕེབས་ནའི་རེད། ཕེབས་པ་ཡིན་ན་ཁོ་རང་ཚོ་རང་གི་ད་ལྟ་སློབ་གཉེར་ཁང་ནང་ལ་ཡང་སྐད་པཱ་ལི་སྐྱོང་གི་ཡོད་རེད། སློབ་གཉེར་པཱ་ལིའི་ནང་ལ་གནང་གི་ཡོད་རེད། དེ་ཚོ་ཡག་ཤོས་རེད། ད་ནང་བཞིན་མི་པཱ་ལིའི་སྐད་ནང་སློབ་སྦྱོང་གནང་ས་ཕྱི་རྒྱལ་ཁག་ལ་ཡོད་ད་འདུག་ཡིན་ནའི་ཁོང་ཚོས་ད་ལྟ་ཐའི་ལེན་དང་འབར་མ། དེའི་ནང་ནས་ཀྱང་འབར་མ་ཞེ་དྲག་ཡག་པོ་ཡོད་རེད། འབར་མ་ནང་ལ་ཡང་ཐའི་ལེན་དང་ཤྲི་ལང་ཀ་ནང་ལ་ཡང་བསྟན་པ་ཉམས་ཆག་མང་པོ་བྱུང་བ་རེད། ཉམས་ཡང་ཡང་ཉམས་ག་རེ་ཟེར་རེད། གསོ་ཡང་ཡང་ཉམས་པ་བྱས་ཡང་གསོ་དེ་འདྲ་ཐེངས་མང་པོ་བྱུང་བསྡད་པ་རེད། འབར་མ་ནང་ལ་ཡང་བསྟན་པ་བར་ལམ་ལ་ཡང་ཁྱོན་ནས་རྒྱུན་ཆད་ཡོད་མ་རེད། ཨ་ནི་གཅིག་གི་བཤད་པའི་རྒྱུན་དང་སྒོམ་གྱི་རྒྱུན་བཤད་སྒྲུབ་གཉིས་ཀ་ཡག་པོ་ཞེ་དྲག་ཡོད་རེད་ཟེར་ནས་གསུང་གི་ཡོད་རེད། གཅིག་གིས་ད་ལྟ་བི་པ་ཤ་ན་ཟེར་བྱས་ནས་ཡོངས་གྲགས་བྱས་ནས་ལྷག་མཐོང་སྒོམ་རྒྱག་ཡ་ཞི་གནས་དང་ལྷག་མཐོང་སྒོམ་རྒྱག་ཡ་དེ་བརྒྱུད་པ་ཨ་མ་ཅིག་ད་ལྟ་དེ་འབར་མ་ནས་ཚུར་བྱོན་བསྡད་པ་དེ་འདྲ་ཞིག་རེད། དེ་བརྒྱུད་པ་དེ་གནའ་སྔ་མོ་བས་ད་སངས་རྒྱས་ཞལ་བཞུགས་པའི་རྗེས་ཙམ་ནས་ད་རྒྱུན་མ་ཆད་པ་བྱས་ནས་ཡོད་ཟེར་གསུངས་བསྡད་ཀྱི་ཡོད་རེད། དེ་ཆ་ནང་ལ་སུ་ཏུ་བྱས་ནས།